ང་ཚོ་ཐད་གཏོང་ལམ་སང་འགོ་བཙུགས་ཤིག་ཡིན་པས། ག་འདྲ་ཡིན་པས། ད་འགྲོ། ད་ལྟ་ཕེ་སི་བུག་ནང་སླེབས་མི་འདུག་ཨོ་ད་སླེབས་སོང་སླེབས་སོང་། ཞེ་དྲག་བྱུང་སོང་། དེའི་ཐོག་ལ་ཆོས་སྐྱོང་། ངས་ད་ང་དང་ཐོག་བཀའ་འདྲི་ཞུ་ཡ་དེ་འདི་ཡིན། ད་ཉེ་ཆར་འབྲས་སྤུངས་བླ་སྤྱི་ནང་ལོགས་ལ་སྐུ་རྟེན་ད་ག་གནས་ཆུང་ཆོས་རྒྱལ་ཆེན་པོ་གི་འདུག་སེ་བྱས་ནས་བཀའ་ལུང་ཞིག་འདུག་སེ་ཕེབས་གནང་སོང་ང་། དེ་སོང་ཙང་ཨ་ནི་བཀའ་ལུང་དེ་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་འདུག་སེ་མར་ཕྱིན་རྗེས་ཨ་ནི་དེའི་ཐོག་ལ་ད་མི་མང་མང་པོ་ཞིག་དོ་སྣང་འདུག་སེ་གནང་ཞུ་གི་འདུག་ཡང་ཡིན་དེ་དོན་དག་གཙོ་བོ་རུ་ཆགས་ན་འདི་ད་རེས་ཀྱི་འདུག་སེ་ཕེབས་དགོས་ཡ་དེ་གནད་འགག་རུ་ག་རེ་རུ་ཐུག་ཡོད་ན། ལའོ། ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་རིང་གི་བཀའ་ལུང་འདི་ད་འབྲས་སྤུངས་ལ་ཡ་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་པ་དང་སྟབས་བསྟུན་བྱས་ཨ་ནི་འཇམ་དབྱངས་ཆོས་རྗེ་གི་དེ་ལ་ཡ་གསེར་ཁྲི་མངའ་གསོལ་གྱི་ཁྲི་འདོན་མཛད་སྒོ་ཅིག་འདུག་གནང་བ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་སྤུངས་ཁྲི་པའི་མཚན་གསོལ་ཅིག་འདི་དང་འབྲེལ་བའི་ཐོག་ནས་ཨ་ནི་བརྟན་བཞུགས་བསྟར་འབུལ་གནང་བ་རེད། བརྟན་བཞུགས་སྐབས་ལ་རྒྱལ་བ་རིན་པོ་ཆེ་ལ་ཡ་བརྟན་བཞུགས་སྐབས་ལ་ཡ་ཆོས་སྐྱོང་ནས་ཡ་སྐུ་ཚེ་རིང་པོ་བཞུགས་དགོས་ཡ་དང་། བོད་བསྟན་སྲིད་ཆེད་དུ་ཨ་ནི་དཔེ་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཀྱི་ཡོད་པའི་ཐོག་ལ་གསོལ་འདེབས་ཞུ་ཡས་དེ་སྡེ་ཚན་འདྲ་པོ་གཅིག་ཆགས། དེ་ནས་བརྟན་བཞུགས་གྲུབ་ཚར་བའི་རྗེས་ལ་ཡང་འབྲས་སྤུངས་བླ་སྤྱིའི་ཐོག་ནས་ཆོས་སྐྱོང་ལ་ཡ་ནམ་རྒྱུན་ནས་ད་འབྲས་སྤུངས་དེ་ཡང་ཐུན་མོང་མ་ཡིན་པའི་གནས་ཆུང་དང་འབྲེལ་བ་ཡོད་པ་སོང་ཙང་ཨ་ནི་ལོ་རེ་རེ་ལ་ཡ་རྩ་བའི་ཐེངས་རེ་རེ་ཞུ་གནང་གི་ཡོད་རེད། གཅིག་དེ་རེད། གཉིས་པ་དེ་ལ་ཡ་ད་ད་རིང་འདིར་ཕེབས་པ་སོང་ཙང་། བརྟན་བཞུགས་དེ་ཡག་པོ་ཞེ་དྲག་བྱུང་སོང་། དེའི་ཐོག་ལ་ཆོས་སྐྱོང་ལ་ཡ་གཏང་རག་གི་ཆེད་དུ་དེ་འདྲ་དེ་འདྲ་ཡིན་ཟེར་སྙན་སེང་ཞུས་གནང་བ་རེད། འབྲས་སྤུངས་བླ་སྤྱི་ཁྲི་པས་རྟོགས་ལྡན་རིན་པོ་ཆེ་མཆོག་གིས་ཞུས་གནང་བ་རེད། སྐབས་དེ་དུས་ཨ་ནི་རྟོགས་ལྡན་རིན་པོ་ཆེ་གི་ཕྱག་ནས་ཟིན་རྗེས་ཨ་ནི་ད་རེས་བཀའ་ལུང་འདི་ག་དེ་འབྲས་སྤུངས་བླ་སྤྱི་ཁྲི་པ་ལ་ཡ་ཨ་ནི་བཀའ་ལུང་འདི་ག་དེ་གནང་བ་རེད། བླ་སྤྱི་ཁྲི་པ་ལ་གནང་བ་རེད། ད་གཙོ་བོ་དེ་ནང་དོན་རུ་དེ་ད་ཚང་མས་ཡོངས་གྲགས་རུ་ད་རེས་བླ་སྤྱིའི་བཀའ་ལུང་དེ་འབྲས་སྤུངས་བླ་སྤྱི་གི་དྲ་རྒྱ་ནང་ལ་བཞག་གནང་ཤག་ད་ག་ནང་བཞིན་ད་སྤྱི་ཚོགས་ནང་ཞེ་པོ་ཅིག་ཁྱབ་བསྡད་འདུག་ཨ། དེ་འདྲ་ཡིན་དུས་ད་འདི་ཐོག་ལ་ཁ་ཅིག་དེ་དངོས་གནས་ཡིན་ན་མིན་ན་རྫུན་མ་མིན་འགྲོ་ཟེར་བྱས་རྣམ་རྟོག་འདྲ་བོ་མང་པོ་ཡོང་གི་ཡོད་ས་རེད། ད་སྤྱིར་བཏང་མང་པོ་ཅིག་གིས་དེ་དངོས་གནས་ཡིན་པ་དེ་མཁྱེན་གྱི་ཡོད་རེད། ཡིན་ནའི་ད་འདི་རྫུན་མ་མིན་འགྲོ་ཟེར་ཡས་དེ་གོ་བའི་དབང་གིས་དེ་འདྲ་ཞིག་གསུང་གི་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ནའི་མ་མཁྱེན་པ་དང་རྫུན་མ་ཡིན་པ་མིན་རྫུན་མ་མིན་པ་དེ་ད་ཚང་མས་ཡོངས་གྲགས་རེད། འབྲས་སྤུངས་བླ་སྤྱི་གི་དྲ་རྒྱ་སྒང་བཞག་རྒྱུ་ཅིག་རྫུན་མ་ཅིག་བཞག་ཐུབ་མ་རེད་པ། དེ་འདྲ་ཡིན་དུས་ཁ་ཅིག་གིས་ཤེས་བཞིན་དུ་དེ་འདྲའི་བཟོས་གནང་གི་ཡོད། ད་འདི་ཁྱད་པར་གང་ཡང་མི་འདུག་ཡིན་ནའི་གང་བྱས་ད་རེས་འདི་གསུང་དགོས་ཡག་གི་རྒྱུ་མཚན་འདྲ་བོ་གཙོ་བོ་འདི་ད་འབྲས་སྤུངས་འདི་ངའི་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་དང་ཨ་ནི་གནས་ཆུང་རྡོ་རྗེ་གྲགས་ལྡན་འདི་གས་འདི་ད་ཐུན་མོང་མ་ཡིན་པའི་ལོ་རྒྱུས་ཐོག་ནས་འབྲེལ་བ་ཡོད་བསྡད་པ། དཔལ་ལྡན་འབྲས་དཀར་སྤུངས་པ་ཟེར་མཁན་དང་པོ་ཕྱག་མ་བཏབ་གོང་ནས་འཇམ་དབྱངས་ཆོས་རྗེ་ལ་ཡ་ཨ་ནི་ཆོས་སྐྱོང་གི་གཉིད་ལམ་མཚན་ལམ་ཅིག་བྱུང་བའི་ཐོག་ནས་ཨ་ནི་འབྲས་སྤུངས་དང་པོ་ཕྱག་བཏབ་ཡག་གི་རྒྱུ་མཚན་ཐོག་ནས་བྱས་བྱས་འབྲས་སྤུངས་འདི་འཇམ་དབྱངས་ཆོས་རྗེ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད། དེ་འདྲ་ཞིག་གི་ཐོག་ནས་ད་གདན་ས་གསུམ་གྱི་ནང་ལོགས་ནས་འབྲས་སྤུངས་འདི་ད་གནས་ཆུང་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པའི་ཆ་ནས་ད་གང་བྱས་ང་ཚོ་མི་དང་མ་སོང་ནས་ཤ་ཚ་ཡོད་རེད་པ། ཤ་ཚ་ཡོད་རེད། འབྲས་སྤུངས་འདི་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད། རྒྱལ་བ་ལྔ་པ་དགའ་ལྡན་ཕོ་བྲང་ཟེར་ཡས་དེ་འབྲས་སྤུངས་རེད། དགའ་ལྡན་ཕོ་བྲང་དེ་འབྲས་སྤུངས་དང་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད། བྱས་ཙང་ད་གནས་ཆུང་ཆོས་སྐྱོང་གིས་སྲུང་དགོས་ཡ་གཙོ་བོ་དེ་རྒྱལ་བའི་སྐུ་ཕྱྭ་དེ་དང་བོད་བསྟན་པ་ཆབ་སྲིད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བོད་བསྟན་སྲིད་དང་འབྲེལ་བ་དང་རྒྱལ་བའི་སྐུ་ཕྱྭ་དང་འབྲེལ་བའི་བཀའ་ལུང་མང་ཆེ་ཅིག་འབྲས་སྤུངས་སྐྱོན་གྱི་ཡོད་རེད། ག་རེ་ཞུས་པ་ན་སྔ་མོ་རྒྱལ་མཆོག་སྐུ་ཕྲེང་13པ་སྐུ་ཕྲེང་13པ་དགོངས་པ་རྫོགས་ཚར་བའི་རྗེས་ལ་ཡ་ད་ཟང་ངེ་ཟིང་ངེ་ཞེ་པོ་བྱུང་བ་རེད། སྐབས་དེ་དུས་སྡེ་པ་གཞུང་དང་གནས་ཆུང་ཏོག་ཙམ་འཕྲོད་པ་རེད། ག་རེ་ཟེར་ན་སྐབས་དེ་དུས་སྐུ་དྲག་ཚོ་གི་ཕྱག་ལས་གནང་མཁན་ཚོ་ཡག་པོ་མ་བྱུང་བའི་རྐྱེན་བྱས་ནས་རྒྱལ་བ་སྐུ་ཕྲེང་13པ་ཐུགས་ཕམ་གྱི་ཐོག་ནས་དགོངས་པ་རྫོགས་བྱུང་བ་རེད། དེ་འདྲའི་གཅིག་གི་གནས་ཚུལ་གཅིག་གི་ཐོག་ནས་བཀའ་ལུང་འདི་བོད་གཞུང་བཀའ་ལུང་ཆ་ཚང་འབྲས་སྤུངས་ལ་ཡ་སྐྱོན་གྱི་ཡོད་རེད། དེའི་ཐོག་ནས་སྔོན་མ་བོད་ལ་ཡ་འབྲས་སྤུངས་ལ་ཡ་གནས་ཆུང་སྤྱན་འདྲེན་གནང་བའི་སྐབས་དེ་ལ་ཡ། སྡེ་པ་གཞུང་གི་སྐུ་དྲག་ཅིག་མི་གི་རྐང་བཙུགས་ནས་བཏང་གནང་རྗེས་གནས་ཆུང་ག་རེ་གསུང་གི་འདུག་ཅེས་སོ་པའི་བཟོ་འདྲ་བཏང་གནང་རྗེས་དེ་དུས་འབྲས་སྤུངས་ལ་ཡ། སྡེ་པ་གཞུང་གི་བཀའ་ལུང་འདི་འབྲས་སྤུངས་སྐྱོན་གྱི་ཡོད་པ་སོང་ཙང་ ད་ལྟ་ཡིན་པ་ཡིན་ནའི་འབྲས་སྤུངས་བཀའ་ལུང་འདི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བོད་བསྟན་སྲིད་དང་འབྲེལ་བའི་ཐོག་འདི་འདྲ་ཡིན་པ་སོང་ཙང་ཨ་ནི་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པའི་གདན་ས་ཆེན་པོ་འདི་འདྲ་ཅིག་ལ་ཡ་མཚན་ཤས་མ་ཡོང་ཡ་གཅིག་དང་། ལྷག་པར་དུ་རི་བོ་དགེ་ལུགས་པ་ལ་ཡ་རི་བོ་དགེ་ལུགས་པའི་མཚན་གནས་སྲུང་སྐྱོབ་བྱེད་ཡ་གཅིག་དང་། ཨ་ནི་གདན་ས་ཆེན་པོ་འདི་འདྲ་ཅིག་གི་བསླབ་པ་སློབ་གཉེར་གནང་བསྡད་མཁན་གལ་ཆེན་པོ་འདི་འདྲ་ཅིག་ཨ་ནི་ཅིག་མི་ཉུང་ཤས་ཅིག་གི་ཨ་ནི་བྱེད་ལས་ཀྱི་རྐྱེན་པས་ཨ་ནི་གདན་ས་ཆེན་པོ་ད་འདི་འདྲའི་མང་གདན་ས་ཆེན་པོ་གསུམ་དང་ད་ག་ནང་བཞིན་དགེ་འདུན་པ་ལ་ཡ་ད་བར་སྐབས་ད་ལོ་ཁ་ཤས་ཅིག་ནང་ལོགས་ལ་ཡ་ཨ་ནི་ཅིག་མཚན་སྨད་ཞུ་དགོས་ཡ་དང་། ཨ་ནི་དགེ་འདུན་པ་ལ་ཡ་ཅིག་ག་རེ་ཟེར་དགོས་རེད། མང་ཚོགས་ཀྱི་ཐོག་ནས་ལྟ་སྟངས་ངན་པ་ཅིག་ཆགས་ཡོང་དུས་དེའི་རྐྱེན་བྱས་བྱས་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་འཁྲུག་ཡ། ད་ག་ནང་བཞིན་གཅིག་གིས་མི་མང་ནང་ལོགས་ཡིན་པའི་ནས་དམ་ཚིག་མ་གཙང་ཆགས་ཡ། དེ་འདྲས་ཀྱི་རྐྱེན་མང་པོ་ཅིག་བྱུང་ཙང་ད་རྒྱལ་བ་རིན་པོ་ཆེ་གིས་ད་སྐྱབས་སུ་མཆི་དེང་སང་ཁྱེད་བཀའ་གནང་གི་མེད་ཙང་མང་པོ་ཅིག་གིས་རྩོད་རྩོད་རེ་བ་བྱས་བྱས་ད་སྐུ་མདུན་གྱིས་ནི་ཁྱེད་བཀའ་གནང་གི་མི་འདུག་ང་ཚོར་དཔེ་རང་དབང་འདྲ་ཅིག་ཡོད་མདོག་མདོག་བྱས་བྱས་གང་བྱུང་མང་བྱུང་གནང་ཡོད་དུས་ད་ཆོས་སྐྱོང་སྲུང་མ་ཚོ་གིས་ཁ་ཁ་ཞུ་ཐུབ་ཀྱི་མ་རེད་བ། དེ་འདྲས་ཡིན་དུས་རྒྱལ་བའི་སྐུ་ཕྱྭ་དང་འབྲེལ་བའི་གནས་ཚུལ་ཆགས་ཡོང་དུས་དེ་རི་བོ་དགེ་ལུགས་པའི་གི་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་དེ་གནས་ཆུང་ཆོས་སྐྱོང་དང་སྔོན་ཚེ་འཇམ་དབྱངས་ཆོས་རྗེའི་སྤྱན་སྔ་རུ་འཇམ་མགོན་བསྟན་པ་སྲུང་མ་ཟེར་བྱས་ཚིགས་བཅད་ཁོ་རའི་ནང་ལ་ཡ་འཇམ་དབྱངས་ཆོས་རྗེ་ཁོ་རང་གཉིས་མནའ་སྐྱེལ་དམ་བཅའ་གནང་བྱས་ཐུགས་བསྐྱེད་དམ་བཅའ་ཟེར་ནས་མི་འདུག་མནའ་སྐྱེལ་དམ་བཅའ་གནང་བྱས་ཁོ་རང་གཉིས་དམ་ཚིག་གཙང་མ་ཞེ་པོ་ཆགས་བསྡད་པ་རེད་བ། དེ་འདྲའི་གི་ཐོག་ནས་ད་རེས་ད་འགན་འདི་ག་རེ་ཟེར་ང་ཚོ་ལ་མ་སོང་ནས་འགན་མ་བཟོད་པའི་ཐོག་ནས་ཨ་ནི་ཆོས་སྐྱོང་གིས་འདུག་སེ་བྱས་བྱས་ད་གཟབ་གཟབ་བྱས་ན་ཡག་པོ་ཡོད་རེད་ཟེར་བྱས་འབོད་སྐུལ་ཅིག་གནང་བ་རེད། ད་འདི་འབོད་སྐུལ་གནང་བ་དེ་ལ་བརྟེན་ནས་ད་སྤྱི་ཚོགས་ནང་ལོགས་ལ་ཡ་གང་བྱས་ཅིག་རྒྱ་གྲགས་བོད་གྲགས་ཆགས་བྱས་བསམ་ཚུལ་མང་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ལ་ཡ་ཚང་མས་ཀྱི་བཀའ་ལུང་འདི་ད་མ་གོ་ཡ་ཡོད་མ་རེད། ཚིག་དེ་ཚོའི་གསལ་པོ་ཡོད་རེད། རྩ་བའི་ད་རེས་ཀྱི་རི་བོ་དགེ་ལྡན་པའི་གི་མགྲིན་ཚབ་པ་ཞིག་གསུངས་ཡོད་རེད་མ་གཏོགས་དེ་སྔ་རྒྱལ་བ་ཀརྨ་པ་རིན་པོ་ཆེ་གནས་ཆུང་གྲྭ་ཚང་ཕེབས་པའི་སྐབས་དེ་ལ་ཡ་བཀའ་བརྒྱུད་སྤྱི་འཐུས་གཅིག་ལས་དེ་དང་འབྲེལ་བའི་ཐོག་ནས་ཆོས་སྐྱོང་གི་དགོངས་ཚུལ་གཅིག་བཀའ་སློབ་བཀའ་ལུང་གཅིག་ཕེབས་ཡོད་རེད། དེ་དུས་ཡང་ལབ་རྒྱུ་གླེང་རྒྱུ་མང་པོ་ཆགས་པ་རེད། དེ་འདྲ་ཡིན་དུས་ད་རེས་འདི་ལ་ཡ་ཆོས་སྐྱོང་བཀའ་ལུང་འདི་རི་བོ་དགེ་ལྡན་པ་གཅིག་པོ་མ་ཡིན་པར་ཆོས་ལུགས་སྤྱི་འཐུས་ཡོངས་སུ་རྫོགས་པའི་གི་འདི་ཐོག་ལ་ཡ་དགོངས་པ་བཞེས་དགོས་ཡ་གཅིག་དངོས་སུ་ད་དགེ་ལུགས་པའི་གི་ད་རེས་རི་བོ་དགེ་ལུགས་པའི་གདན་ས་གཅིག་ལ་ཡ་བཀའ་ལུང་གནང་པ་སོང་ཙང་རི་བོ་དགེ་ལྡན་པ་ཞེས་གསུངས་པ་མ་གཏོགས་ཆོས་ལུགས་སྤྱི་འཐུས་ཡོངས་སུ་རྫོགས་པའི་གི་དགོངས་པ་ཆེ་བཞེས་གནང་དགོས་ཡ་ཆགས་ཀྱི་ཡོད་རེད། ག་རེ་ཞུས་པ་ཡིན་ན། ཆོས་ལུགས་སྤྱི་འཐུས་སྐུ་ཚབ་དེ་གའི་དེ་ཆོས་བརྒྱུད་ཁག་གི་བླ་ཆེན་དང་ད་དེ་གའི་ཚང་མའི་སྐུ་ཚབ་ཆགས་ཡོང་དུས་ཨ་ནི་སྐུ་ཚབ་གཅིག་གཉིས་གཅིག་གི་གནང་སྟངས་ཀྱི་བྱེད་ལས་ཀྱི་རྐྱེན་པས་ཨ་ནི་བླ་ཆེན་ཁག་ལ་མཚན་སྨད་ཞུ་དགོས་ཡ་དང་ཨ་ནི་མང་ཚོགས་ནང་ལོགས་ནས་ཨ་ནི་དེ་འདྲ་ཡིན་པ་ཡིན་ན་ཨ་ནི་གཅིག་རྒྱལ་བ་རིན་པོ་ཆེ་ལ་ཡ་ཆོས་ལུགས་ཁག་དང་ཆོས་ལུགས་དེ་དང་འབྲེལ་བའི་གི་དེའི་དབུ་ལ་བཞུགས་མཁན་བླ་ཆེན་ཚོ་གི་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་གུས་དང་རྒྱབ་སྐྱོར་དང་ཨ་ནི་གཅིག་ག་ཚོད་རེད་བཀའ་གསུང་ཅི་སྒྲུབ་རེ་ག་ཚོད་རེ་ཞུ་གི་ཡོད་ན་བསམ་པའི་དོགས་གཞི་ཡང་མ་ཆགས་པ་མེད་པ་ཡིན་དུས། དེ་འདྲ་ཞིག་གི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་དམ་ཚིག་མ་གཙང་ཆགས་ཡོང་དུས་ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ཡ་དམ་ཚིག་མ་གཙང་བ་ཆགས་སོང་ན་རྒྱལ་བའི་སྐུ་ཕྱྭ་ལ་ད་གནོད་ཤོས་དེ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་རིང་བཀའ་ལུང་འདི་ཐེངས་མ་གཅིག་མ་རེད། དཔེར་ན་གྲོས་ཚོགས་དང་འབྲེལ་བའི་བཀའ་ལུང་དེ་ཚོ་ཐེངས་མ་ཁ་ཤས་གནང་ཚར་བ་རེད། སྤྱི་འཐུས་གྲོས་ཚོགས་ལ་གནང་ཡོད་རེད། གྲོས་ཚོགས་ཚོགས་གཙོ་ལ་གནང་ཡོད་རེད། ད་གཟབ་གཟབ་བྱས་ན་མ་ཤོད་ཁྱེད་རང་ཚོའི་གི་བྱེད་ལས་ཀྱི་རྐྱེན་པས་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་འཁྲུག་ཡ་དང་དེ་དང་འབྲེལ་བའི་ཐོག་ནས་ཛ་དྲག་གི་གནས་ཚུལ་ཅིག་བྱུང་སོང་ན། གྲོས་ཚོགས་ཀྱི་འགན་འཁྱེར་དགོས་རེད་ད་ཟེར་བྱས་གང་ཅི་ཆོས་སྐྱོང་ནས་བཀའ་སློབ་གནང་ཡོད་རེད། དེ་འདྲ། ད་ངས་དབུ་འཛུགས་ཤུགས་ཆེ་ན་ཕལ་ཆེར་འགྲིག་གི་ཡོད་ས་རེད། ད་ང་ཚོ་གི་ད་ལྟའི་སྐུ་ཞབས་རྡོ་རྗེ་ལགས་ཀྱི་ད་ལྟ་བཀའ་སློབ་དེ་ནི་ང་ཚོ་གི་ད་ལྟའི་ད་རིང་གི་ཐད་གཏོང་གྲུབ་པ་དང་དེ་རྗེས་ལ་ཡང་བསྐྱར་མུ་མཐུད་བྱས་བཏང་ཆོག་པ་བྱེད། ལྷ་རྒྱལ་སྲིད་ཞིའི་གཙུག་རྒྱན་འཇིག་རྟེན་ཞི་བདེའི་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་ལ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་ཕུལ་ནས། ད་རིང་གི་དེར་བཀའ་མོལ་གནང་མཁན་དང་ད་ག་ནང་བཞིན་གྱི་འཛམ་གླིང་ཕྱོགས་མཐའ་གང་ས་ནས་གསན་གཟིགས་གནང་མཁན་ཡོངས་ལ་པད་མ་ལྷ་མཚོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི། ད་ང་ཚོ་ད་རིང་གི་ཐད་གཏོང་འགྲོ་དགོས་དོན་དེ་རྒྱུ་མཚན་ལྟེ་བ་དེ་ཚང་མས་ཀྱིས་མཁྱེན་གྱི་ཡོད། ད་མཁྱེན་མཁྱེན་པ་རེད། ཨ་ནི་ང་ཚོ་གི་གཞུང་བསྟེན་དགྲ་ལྷའི་གི་གནས་ཆུང་ཆོས་རྒྱལ་ཆེན་པོའི་གི་ཨ་ནི་ཕྱི་ལོ་2025་ཟླ་བ་12་ཚེས་27་ཉིན་ཨ་ནི་དཔལ་ལྡན་འབྲས་སྤུངས་བླ་སྤྱི་སྤྱན་འདྲེན་སྐབས་ཨ་ནི་ཆོས་རྒྱལ་ཆེན་མོས་བསྩལ་བའི་རྡོ་རྗེ་བཀའ་ལུང་ནང་གཙོ་བོ་པོ་ཡིན་ཊི་ད་ང་ཚོ་གི་ཚོགས་གཙོ་མཆོག་འགྲོ་གསུང་གི་འདུག་ང་ཚོ་གི་གྲོས་ཚོགས་ནང་ལ་ཡ་ཨ་ནི་པོ་ཡིན་ཊི་གཙོ་བོ་གསུམ་དེ་འདྲ་རུ་ཆགས་ཀྱི་འདུག་དང་པོ་དེ་ཨ་ནི་ཁ་བའི་ལྗོངས་ཀྱི་བདེ་སྐྱིད་དོན་སླད། ཨ་ནི་བོད་པ་ཡོངས་ཀྱིས་༸གོང་ས་མཆོག་གིས་གསུངས་པའི་བདུད་རྩི་སྙིང་དུ་བཅངས་ཏེ་མཆོག་གསུམ་དཔང་དུ་བཙུགས་ནས་ཆོལ་ཁ་ཕྱོགས་རིས་མི་སྐྱེ་ཞིང་དམ་བཅའ་དམ་ཚིག་བརྟན་པོ་བྱེད་ཡ་དེ་དུས་ལ་བབ་འདུག་ཟེར་ལབ་ནས། ད་ང་ཚོ་གི་ཁ་བའི་ལྗོངས་ཀྱི་བདེ་སྐྱིད་ཀྱི་ཆེད་དུ་ལ་ཡ་ཨ་ནི་༸གོང་ས་མཆོག་གིས་ཨ་ནི་གསུངས་པ་དེ་ལམ་སྟོན་པ་དེ་ཨ་ནི་གཙོ་བོ་སེམས་ལ་བཅངས་ཏེ་ཨ་ནི་འདི་ལ་ཡ་ཨ་ནི་ཆོལ་ཁ་ཕྱོགས་རིས་མེད་པའི་ཐོག་ནས་ཨ་ནི་ཚང་མས་ཀྱི་དམ་ཚིག་བརྟན་པོ་བྱེད་ཡ་གི་ཨ་ནི་དུས་ལ་བབ་འདུག་ཟེར་ན་དེ་གཅིག་རེད། གཉིས་པ་དེ་ཨ་ནི་གོང་ས་མཆོག་ གི་གསུང་གི་བདུད་རྩི་སྙིང་དུ་བཅངས་ཏེ་རང་ལ་འཁྲིས་པའི་ལས་ཀ། རང་ལ་འཁྲིས་པའི་སོ་སོ་རང་གི་ལས་འགན་བྱེད་རོགས། ད་ང་ཚོ་དམིགས་བསལ་གྱི་ང་ཚོ་གི་མགོ་ལ་འདི་ངས་དེ་ཚོ་ལ་སོ་སོ་ལ་འཁྲིས་པའི་ལས་འགན་དེ། དེ་ལ་འབད་ན་ལེགས་ཟེར། དེ་ལ་འབད་བརྩོན་བྱས་ན་ཨ་ནི་ལེགས་པོ་ཡོད་རེད་ཟེར། ཡག་པོ་ཡོད་རེད་ཟེར་གསུངས་ཡོད་རེད། དེ་མ་ཟད་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་ཕྱིར། བརྟན་བཞུགས་ཟབ་མོ་ལེགས་པར་བགྱིས་པ་དེ་ནི་ཤིན་ཏུ་ལེགས། ད་གོང་ས་མཆོག་གི་སྐུ་ཚེ་བརྟན་ཆེད་དུ་ལ་ད་ང་ཚོ་མི་མང་པོ་ཅིག་གིས་ས་ཕྱོགས་ག་བ་ག་ས་ནས་ཚོགས་པ་ག་བ་ག་ས་ནས་ད་བརྟན་བཞུགས་མང་པོ་ཅིག་ཕུལ་གྱི་ཡོད་རེད་བ། ཕྱི་ནས་ལྟ་དུས་ག་ནས་སྙིང་རྗེ་བོ་བྱས། ད་སོ་སོ་ལ་ཡོད་ཚད་མེད་ཚད་དངོས་གནས་ད་སྐུ་གསུང་ཐུགས་རྟེན་ཡིན་ན་པད་24་carat ལེགས་རོགས་གསེར་གྱིས་བཟོས་བྱས། དེ་ནི་པད་སོ་སོ་ཡིན་ནི་དུག་ལོག་རྫིག་རེ་རྫིག་ཚད་ཡག་རེ་གོས་ཆེན་ད་ཤི་མ་ཤི་གྱོན་བྱས། ད་སོ་སོ་ལ་ཡོད་ཚད་མེད་ཚད་ཚང་མ་ཡ་གོང་ས་མཆོག་ལ་ཕུལ་བྱས་བརྟན་བཞུགས་ཕུལ་གྱི་ཡོད་རེད་བ། དེ་ལས་ཡག་ག་དེ་ག་རེ་རེད་གསུངས་ཡོད་རེད་ལབ་པ་ཡིན་ན། ནང་དུ་དམ་ཚིག་གཙང་མ་དེ་བྱེད་དགོས་དེ་དེ་ལས་གལ་ཆེ་ཡིན་ཟེར་དེ་ཅིག་གསུངས་འདུག་ད་གསུམ་པ་དེ་ད་རེས་ང་ཚོ་གི་ཐད་གཏོང་འགྲོ་དགོས་དོན་དེ་གསུམ་པ་དེ་ག་རེ་རེད་ལབ་ན། པོའིནཊ་གསུམ་པ་དེ་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། རང་ཅག་རི་བོ་དགེ་ལུགས་པའི་མགྲིན་ཚབ་མིང་ཅན་རས་པ་གཉིས་ནས་འབྱུང་པོས་རྒྱུད་བསྐུལ་ཏེ། ངག་བློ་ཐལ་ཏེ། ངག་ལབ་ན་ཞལ་ནས། བློ་ལབ་ན་ད་བསམ་བློ་སོ་སོ་གི་བྱེད་སྟངས་གང་བྱུང་བྱ་ངན་བྱ་བ་ངན་པ་ཅིག་དེ་འདྲས། ངེད་ཀྱི་སློབ་དཔོན་ཐུབ་དབང་དོན་ལྡན། ངེད་ཀྱི་ལབ་ན་ད་གནས་ཆུང་ཆོས་རྒྱལ་ཆེན་པོ་ཁོ་རང་གསུང་གི་ཡོད་རེད་བ། ཐུབ་དབང་དོན་ལྡན་ད་གོང་ས་མཆོག་ལ་གསུང་གི་རེད། དེ་གི་མཚན་སྨད་ཞུ་བ་དང་གོང་ས་མཆོག་ལ་མཚན་སྨད་ཞུ་བ་མ་ཚད། ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ། ང་ཚོ་གི་ཁ་བའི་ལྗོངས་བོད་ཀྱི་ང་ཚོ་གི་སྤྱི་དོན་བྱེད་རོགས་དེ་མར་བོར་ཏེ་ཟུར་ལ་བཞག་སྟེ། ཆོལ་ཁ་ཆོས་ལུགས་འཐེན་འཁྱེར་བགྱིས་པ་འདི་ནི། སྐྱེ་བོ་ཀུན་གྱི་མིག་གིས་མཐོང་བ་དེ་ཡིན་ལ། དེས་མཚོན་པའི་དགྲ་བཅོམ་འཕགས་པའི་དགེ་འདུན་རྣམས་ལ་ཡང་མཚན་སྨད་ཞུ་བའི་དུས་ལ་བབ་པས་ན། འགན་འཁུར་བ་རྣམ་པས། འགན་འཁུར་བ་ད་དེ་ལ་འགན་འཁུར་མཁན་ཚང་མ་ལ་ཡོད་རེད། རྣམ་པས་མཚམས་འཇོག་ལེགས་པར་བགྱིས་ན་ལེགས་སོ་ཟེར་ན་དེ་འདྲ་གསུངས་ཤག་ད་དེ་ད་ལྟ་དགེ་ལུགས་པའི་གི་གཙོ་བོ་དེ་དེ་འདྲའི་གཉིས་ཅིག་བཏོན་ཤག་ཡིན་ནའི་ལས་ད་དེ་ཆོས་བརྒྱུད་ཀྱི་ཆ་ཚང་ཅིག་ལ་ཆགས་ཀྱི་ཡོད་རེད་བ། མཚོན་དེ་ཆ་ཚང་ཅིག་ལ་མཚོན་གྱི་ཡོད་རེད། ད་འདི་ཚང་མས་ཀྱི་མཁྱེན་གསལ་རེད། འདི་ཚོ་ཚང་མས་ཀྱི་ད་སོ་སོ་གི་དངོས་གནས་སོ་སོ་གི་འགན་འཁུར་ཡ་དེ་མར་ཕར་ཟུར་ལ་བཞག་བྱས། བོད་ལྗོངས་ཀྱི་ང་ཚོ་གི་བོད་ཀྱི་ད་རྩ་དོན་དང་སྤྱི་དོན་དེ་ཚོ་ཕར་ཟུར་ལ་བཞག་བྱས། ཆོལ་ཁ་ཆོས་ལུགས་འཐེན་འཁྱེར་བྱས་མ་ཚད། ཨ་ནི་སོ་སོ་གི་དེ་ཚོ་ཚང་མ་བྱ་བ་ངན་པ། སོ་སོ་ཁོ་རང་ཚོ་གི་ཞལ་ནས་ཡིན་ནའི་ལས་དངོས་གནས་གསུམ་ད་གོང་ས་མཆོག་ལ་མཚན་སྨད་ཞུ་བ། དེ་ཚོ་ཚང་མས་ཀྱི་དེ་ཨ་ནི་མི་མང་གིས་མཐོང་བསྡད་པ་དེ་རེད། ད་དེ་ཚང་མ་ཨ་ནི་ད་དེ་ཚོ་གི་རྐྱེན་གྱིས་ད་ད་ལྟ་ང་འཕགས་པའི་དགེ་འདུན་ཚང་མ་ལས་ཨ་ནི་ད་སྐུར་བ་བཏབ་ཡ་དང་ད་ག་ནང་བཞིན་གྱི་ད་མཚན་སྨད་ཞུ་ཡ་གི་དུས་ལ་དེ་འདྲ་སླེབས་ཡོད་པ་སོང་ཙང་། ཨ་ནི་ད་འགན་འཁུར་བ་ཚང་མས་ཀྱི་ཨ་ནི་ད་དེ་ག་ལབ་དགོས་རེད། མཚམས་འཇོག་བྱེད་ཡ་གི་དུས་ལ་བབས་ཤག་ཟེར་དེ་འདྲ་ཅིག་རེད། ད་ང་ཚོ་གི་ད་རེས་ཀྱི་བཀའ་མོལ་གནང་མཁན་དང་པོ་དེ་ང་ཚོ་གི་ཚེ་བརྟན་ཕུན་ཚོགས་ལགས་ཆགས་ཀྱི་ཡོད། ཚེ་བརྟན་ཕུན་ཚོགས་ལགས་ད་ལྟའི་ཆ་ལ་ནོར་ཐི་ཁ་ལི་ཧྥོར་ནི་ཡ་ལ་བཞུགས་འདུག་ཚེ་བརྟན་ཕུན་ཚོགས་ལགས་ཚང་མས་ཀྱི་མཁྱེན་གསལ་རེད། ད་ལྟའི་ཆ་ང་ཚོ་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་ཚོགས་གཙོ་དེ་འདྲ་ཆགས་ཀྱི་ཡོད་རེད། ཚེ་བརྟན་ཕུན་ཚོགས་ལགས་ཀྱི་ཨ་ནི་སྐོར་ལ། ཚེ་བརྟན་ཕུན་ཚོགས་ལགས་དང་པོ་ཉིད་ལ་ཡ་ད་ལྟའི་དངོས་གནས་2026གི་སྤྱི་འཐུས་བཞེངས་ཀྱི་ཡོད་རེད། ཨ་ནི་ད་ལྟའི་ཕྱོགས་ལ་ད་ལྟའི་ཐད་ལ་ཡ་དངོས་གནས་ཧང་སང་ཡ་གི་ད་ཁ་ལོ་ཕྱག་ལས་དཔེ་མ་སྲིད་མང་པོ་ཡོད་རེད། དེ་ཡིན་ནའི་ལས་ད་ལན་ང་ཚོ་གི་ཐད་གཏོང་དེ་གལ་ཆེན་དོན་ཆེན་ཅིག་བརྩིས་བྱས་ཕེབས་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚེ་བརྟན་ཕུན་ཚོགས་ལགས་ཀྱི་ད་ལོ་རྒྱུས་མདོར་ཙམ་ཅིག་ཞུ་བ་ནི་1993ལོ་ཨ་ནི་སྦེང་ལོར་མཐོ་སློབ་ནས་དཔལ་འབྱོར་རིག་པའི་གཙུག་ལག་རབ་འབྱམས་ཐོན་ནས་བཟུང་1992ནས་2005བར་ལ་ས་གནས་གཞོན་ནུའི་ཚོགས་གཙོ་དང་བཅས་བཙན་བྱོལ་སྒྲིག་འཛུགས་འོག་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ལས་གནས་དང་ས་གནས་མ་འདྲ་བ་མང་པོ་ཅིག་ནང་ལ་ཡང་ཕྱག་ལས་ཧུར་ཐག་གནང་མྱོང་མཁན་གྱི་མི་སྣ་ཞིག་དེ་འདྲ་ཆགས་ཀྱི་ཡོད། དེ་ནས་2018ནས་2020བར་བྱང་ཁ་ལི་ཧྥོར་ནི་ཡ་བོད་རིགས་ཚོགས་པའི་ཚོགས་གཞོན་ཡང་དེ་འདྲ་གནང་མྱོང་འདུག་དེ་ནས་2024ནས་ཨ་ནི་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་ཚོགས་གཙོ་འགན་འཁུར་དང་འགན་འཁུར་ཁུར་དང་འཁུར་བཞིན་པ་དེ་འདྲ་ཆགས་ཀྱི་འདུག་ད་ད་ལྟ་ང་ཚོ་གི་ཚེ་བརྟན་ཕུན་ཚོགས་ལགས་ལ་ཨ་ནི་ང་ཚོ་གཞི་རིམ་མི་མང་གི་རེ་འབོད་ཀྱི་བསྒྲགས་གཏམ་དེ་མར་ལྗགས་ཀློག་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ལགས་སོ། པད་མ་ལགས་ཚོ་ལ་ཐུགས་རྗེ་གནང་། ད་དེ་རིང་ངས་འཚམས་འདྲི་ཞུ་མ་དགོས་བྱས་ཁ་ཐུག་མར་སྐད་ཆ་བཤད་ཀྱི་ཡིན། ད་ད་ལྟ་དེ་རིང་ང་ཚོ་དེ་ཅིག་གློ་བུར་དུ་ཨ་ནི་ཐད་གཏོང་འགྲོ་དགོས་ཡ། གཞི་རིམ་མི་མང་གི་ཐོག་ནས་ཐད་གཏོང་འགྲོ་གི་ཡོད་རེད། འདི་འགྲོ་དགོས་ཡ་དེ་ད་ཅིག་ཛ་དྲག་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ཁ་སང་རྒྱུན་ལས་ནང་ལོགས་ལ་གྲོས་བསྡུར་བྱུང་བྱས། ད་ད་རིང་ཚང་མ་ལོ་མཁྱེན་གསལ་རེད། གནས་ཆུང་ཆོས་རྒྱལ་ཆེན་མོའི་གི་བཀའ་ལུང་འདི་ཛ་དྲག་ཞེ་པོ་ཅིག་ད་འདི་ང་ཚོ་མི་མང་ཚང་མ་ལོ་གིས་གོ་མ་སོང་ཅིག་ཕྱིན་ནས་ཧ་གོ་མ་སོང་མདོག་མདོག་བྱས་ནས་བཞུགས་བསྡད་ན་བཞུགས་ཐབས་མེད་བསྡད་པ་ཅིག་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་བོད་བསྟན་སྲིད་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་པ། སོང་ཙང་ཁ་སང་རྒྱུན་ལས་ནང་ལ་ཛ་དྲག་གི་ང་ཚོ་ཚོགས་འདུ་ཚོགས་བྱས། ད་ད་རིང་ང་ཚོའི་མི་མང་གི་འགན་འཁྱེར་དགོས་ཡ་ཅིག་ལྷག་པར་དུ་ད་གཞི་རིམ་མི་མང་ཚོགས་པའི་ཐོག་ནས་འགན་ཅིག་འཁྱེར་བྱས། ཨ་ནི་ག་རེ་ཞུ་དགོས་རེད། ཅིག་བསྟན་བདག་བླ་ཆེན་ཚོ་དང་རྒྱ་ཆེ་མི་མང་ཚང་མ་ལོ་ལ་ཅིག་སྐྱ་སེར་ཚང་མ་ལོ་ལ་ཨ་ནི་ འབོད་སྐུལ་ཅིག་ཞུ་དགོས་ཀྱི་འདུག་ལབ་ནས་ཨ་ནི་ཐག་གཅོད་བྱུང་བྱས། ད་རེས་ང་ཚོའི་ཅིག་ག་རེ་ཞུ་དགོས་རེད། སྤྱི་མོས་ཀྱི་ཐག་གཅོད་བྱས་བྱས་བསྒྲགས་གཏམ་ཅིག་གོ་སྒྲིག་ཞུས་ཡོད། འདི་རྒྱ་ཆེ་མི་མང་ཚང་མ་ལོག་གིས་མཁྱེན་རྟོགས་ཆེད་དུ་ངས་འདི་ནས་མར་སྒྲོག་སྦྱང་ཞུ་གི་ཡིན། རྣམ་པ་ཚོ་ཚང་མ་ལོག་གིས་ཐུགས་སྣང་གནང་རོགས་གནང་ལབ་ནས་ཞུ་ཡས་གཅིག་དང་། དེ་ངེད་ཀྱིས་མར་ལྗགས་ཀློག་ཞུས་ཚར་བའི་རྗེས་ལ། མར་ཀློག་ཚར་བའི་རྗེས་ལ། ཨ་ནི་དེའི་རྗེས་ལ་ང་ཚོའི་གི་ད་ལྟའི་ལས་རིམ་འདི་ཚར་ཚར་བའི་རྗེས་ལ་ང་ཚོའི་གི་གཞི་རིམ་མི་མང་གི་དྲ་ཚིགས་ཀྱི་སྒང་ལ་ཡར་བཞག་གི་ཡིན། ཨ་ནི་མང་ཚོགས་ཚང་མ་ལོག་འདི་ཐུགས་སྣང་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན། གཞི་རིམ་མི་མང་གི་རེ་འབོད་བསྒྲགས་གཏམ། ཉེ་ལམ་སྤྱི་ལོ་2025ཟླ་བ་12ཚེས་27ཉིན། དཔལ་ལྡན་འབྲས་སྤུངས་ཚོགས་ཆེན་དུ་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་མོས་རི་བོ་དགེ་ལུགས་སྤྱི་འཐུས་གཉིས་དང་འབྲེལ་བའི་བཀའ་ལུང་གནད་འགག་ཅན་བསྩལ་བ་རང་ཅག་ཀུན་གྱིས་གསལ་བོ་མཁྱེན་ཡོད། ལོ་ཤས་གོང་ནས་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོས་བཀའ་ལུང་ནན་ཆེ་ལན་འགར་བསྩལ་བ་ལྟར། དེ་ག་གཞི་རིམ་མི་མང་ནས་ཀྱང་སེམས་འཚབ་ཆེན་པོས་དགའ་ལྡན་ཁྲི་རིན་པོ་ཆེ་དང་ཤར་བྱང་ཆོས་རྗེ་རྣམ་གཉིས། གྲྭ་ཚང་ཁག་གི་མཁན་པོ་རྣམ་པ་སོགས་ལ་རེ་འབོད་སྙན་ཞུ་རིམ་པར་ཕུལ་ཡོད་ཀྱང་། ཕྱག་ལས་གྲུབ་འབྲས་ཐོན་པ་གནང་མཁན་གཅིག་ཀྱང་བྱུང་མ་བྱུང་། གཅིག་ཀྱང་མ་བྱུང་། གནས་སྟངས་དེའི་འོག་ནས་ཆོས་ལུགས་སྤྱི་འཐུས་རྣམས་ནས་ང་རྒྱལ་དང་སྤོབས་པ་ཆེན་པོའི་གྲོས་ཚོགས་ཀྱི་ཚོགས་འདུ་རིམ་པའི་ནང་། རབ་བྱུང་དགེ་འདུན་གྱི་མཛད་སྤྱོད་ལས་བརྒལ་བའི་ཟུར་ཟ་དང་། མཚན་སྨད། ཕྱོགས་རིས་དང་འཐེན་འཁྱེར། མཐོང་ཆུང་དང་དམའ་འབེབས་སོགས་སྐྱ་བོ་མི་ནག་རྣམས་ཀྱིས་ཀྱང་བྱེད་མི་ཕོད་པའི་བྱ་སྤྱོད་ཚད་ལས་བརྒལ་བ་མངོན་སུམ་འཛེམ་མེད་ཀྱིས་སྤེལ་བར་བརྟེན། བོད་མིའི་མཐུན་ལམ་རྡོག་རྩ་གཅིག་སྒྲིལ་ལ་གནོད་ཚབས་ཆེན་པོ་བྱུང་དང་འབྱུང་བཞིན་པར་མ་ཟད། ཆོས་བྱེད་དགེ་འདུན་པའི་སྡེ་སྤྱི་དང་། བྱེ་བྲག་ཏུ་བླ་ཆེན་དབུ་ཁྲིད་རྣམས་ལ་ཡང་མ་དགའ་བ་དང་། མ་དད་པ་བློ་ཡུལ་དུ་ཤོང་དཀའ་བ་དུ་མར་འབྱུང་བཞིན་ཡོད། གོང་ཞུས་གནད་དོན་དེ་དག་ཐུགས་ལ་བཞག་སྟེ། འདི་ལོའི་འོས་བསྡུ་ཆེན་མོའི་སྐབས་ནས་བཟུང་། དཔལ་མཉམ་མེད་རི་བོ་དགེ་ལུགས་པས་མ་བསྐུལ་དང་བླངས་ཀྱི་ཐོག་ནས་དགེ་ལུགས་སྤྱི་འཐུས་མི་དགོས་པའི་ཐག་གཅོད་གནང་སྟེ། བོད་ཀྱི་བསྟན་པ་ཆབ་སྲིད་དང་སྤྱི་ཚོགས་ལ་ཕན་པའི་མིག་དཔེ་བཟང་པོ་སྟོན་པའི་རེ་འབོད་ཞུ་བཞིན་ཡོད། རི་བོ་དགེ་ལུགས་པའི་སྣེ་ཁྲིད་དེ་རིམ་པས་ཆོས་བརྒྱུད་ཚང་མའི་བསྟན་པ་འཛིན་སྐྱོང་སྤེལ་གསུམ་དང་འབྲེལ་མི་མང་ལ་ཆོས་ཕྱོགས་ནས་གཟིགས་སྐྱོང་གནང་ཐུབ་ན། ཆོས་བྱེད་དགེ་འདུན་པའི་སྡེ་ཡུན་དུ་བརྟན་པ་དང་། སྐྱ་སེར་གཉིས་ཀྱི་འབྲེལ་ལམ་སྔར་ལྷག་ཡོང་བ་སོགས་ལ་ཤིན་ཏུ་ཕན་ལ། ལྷག་དོན་དུ་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་མོའི་བཀའ་ལུང་དགོངས་དོན་ལྟར་རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་རྒྱལ་གོང་ས་ཡིད་བཞིན་ནོར་བུའི་སྐུ་ཚེ་ཡུན་རིང་བརྟན་པ་ལ་ཕན་ཐོགས་ཆེ་བ་གདོན་མི་ཟ་བས། རི་བོ་དགེ་ལུགས་པའི་བསྟན་བདག་དབུ་ཁྲིད་རྣམ་པ་རྣམས་དང་དགེ་འདུན་པ་ཡོངས་ནས་དགོངས་པ་ཆེ་བཞེས་གནང་བའི་རེ་འབོད་ཞུ་བཞིན་ཡོད། གལ་ཏེ་དགོངས་རྩོད་རྣམས་དོན་འབྲས་མ་བྱུང་བར་གོང་ས་མཆོག་གི་སྐུ་ཕྱྭ་དང་བོད་ཀྱི་བསྟན་སྲིད་ལ་གནོད་པའི་གནས་སྟངས་དེ་ཉིད་རྒྱུན་སྐྱོང་གནང་ཚེ། གཞི་རིམ་མི་མང་ནས་འབྲེལ་ཡོད་ས་གནས་ས་ཐོག་ཏུ་ལས་འགུལ་རིམ་པར་སྤེལ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་བཅས། སྤྱི་ལོ་2026ཟླ་བ་དང་པོའི་ཚེས་4ཉིན་ལ་ནི། འདི་ང་ཚོའི་གི་གཞི་རིམ་མི་མང་གི་ཐོག་ནས་བསྒྲགས་གཏམ་དང་ཨ་ནི་བསྟན་བདག་བླ་ཆེན་ཚོ་ལ་འབོད་སྐུལ་ཞུ་ཡས་ཀྱི་བསྒྲགས་གཏམ་འདི་འདི་ཡིན། ད་མང་ཚོགས་ནས་མཁྱེན་གསལ་རེད། ད་ལྟའི་གི་གནས་ཆུང་ཆོས་རྒྱལ་ཆེན་པོའི་གི་བཀའ་ལུང་ཕེབས་བསྡད་འདི། ད་ཛ་དྲག་གི་གནས་སྟངས་ཞེ་པོ་ཅིག་ཆགས་ཀྱི་ཡོད་པ་དང་། ལྷག་པར་དུ་གོང་ས་མཆོག་གི་སྐུ་ཕྱྭ་དང་འབྲེལ་བ་ཡོད་བསྡད་ཀྱོག་ཅིག་ད་འདི་ང་ཚོའི་གི་འོས་བསྡུ་ཆེན་མོ་དང་འབྲེལ་བ་ཁ་ཁ་ཡོད་མ་རེད། ཆབ་སྲིད་ཀྱི་གནད་དོན་བྱས་མ་རེད། མང་ཚོགས་ནས་མཁྱེན་གསལ་རེད། གནས་ཆུང་ཆོས་རྒྱལ་ཆེན་མོ་འདི་ང་ཚོ་གཞུང་འབྲེལ་གྱི་ཐོག་ནས་ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་ཐོག་ནས་རེད་བ། གཞུང་བསྟེན་གྱི་དགྲ་ལྷ་ཅིག་ཆགས་བསྡད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ད་བོད་བསྟན་སྲིད་ཀྱི་ཆེད་དུ། སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་རེད། ང་ཚོ་བོད་བསྟན་སྲིད་ཀྱི་ཆེད་དུ་ད་ཅིག་སྐབས་དང་དུས་ལ་བཀའ་སློབ་ལམ་སྟོན་བཀའ་ལུང་དེ་འདྲ་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འདི་ད་རིང་ང་ཚོས་དེ་འདྲ་བཞག་བཞག་པ་ཡིན་ན་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མེད་པ་སོང་ཙང་། ད་རིང་ང་ཚོའི་གཞི་རིམ་མི་མང་གི་ཐོག་ནས་བསྒྲགས་གཏམ་སྤེལ་དགོས་ཡས་ཀྱི་གནད་དོན་གཙོ་བོ་འདི་འདི་ཆགས་ཀྱི་ཡོད་ཟེར་ལབ་ནས་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་ཚེ་བརྟན་མཚོ་ལགས། ཨ་ནི་འདི་དང་མཉམ་དུ་ལ་ད་ད་ལྟ་ང་ཚོ་གི་ཚེ་བརྟན་མཚོ་ལགས་ངས་མ་རེད། ད་ད་ནི་གཉིས་པ་དེ་ང་ཚོ་འགོ་བཙུགས་ཤིག་ན་འགྲིག་གི་འདུག་བསྟན་ལགས། ལྷག་བསམ་ལགས། ཨོ། ད་ང་ཚོ་གི་ད་རེས་བཀའ་མོལ་གནང་མཁན་གཉིས་པ་དེ། ཨོ། དགོངས་སེལ་ཞུ་ཡ་ཡིན། ད་ང་ཚོ་ད་རེས་བཀའ་མོལ་གནང་མཁན་གཉིས་པ་དེ་ང་ཚོ་གི་བསྟན་འཛིན་དབྱངས་དགའ་ལགས་ཆགས་ཀྱི་ཡོད། བསྟན་འཛིན་དབྱངས་དགའ་ལགས་འདྲ་བོ་ཞིག་ན་ད་ལྟ་ཧྥ་རན་སི་པེ་རི་སི་ལ་བཞུགས་ཀྱི་འདུག་བསྟན་འཛིན་དབྱངས་དགའ་གི་ཨ་ནི་ལོ་རྒྱུས་མདོར་བསྡུས་ཤིག་མ་ཅིག་ཞུས་པ་ཡིན་ན། བསྟན་འཛིན་དབྱངས་དགའ་ལགས་ལས་ད་ལྟ་ཚེ་བརྟན་མཚོ་ལགས་ནང་བཞིན་རེད། ད་ལྟའི་2026གི་ཨ་ནི་སྤྱི་འཐུས་བྱང་ང་ཚོ་གི་ཡུ་རོབ་ཀྱི་ཨ་ནི་སྤྱི་འཐུས་ནང་བཞེངས་ཀྱི་ཡོད་རེད། ཨ་ནི་བྱས་ཙང་ད་ལྟའི་ཆ་ལ་དངོས་གནས་ཧང་སང་ཡས་ཀྱི་ད་བི་ཟི་རེད། ཡིན་ནའི་ལས་ད་ལས་དེ་ག་རེ་ཟ་དེ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ལན་ཞུ་ཡ་གཅིག་དང་། བསྟན་འཛིན་དབྱངས་དགའ་ལགས་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་མོན་གྷོ་CSTསློབ་གྲྭ་ཐོན་བྱས། ཨ་ནི་ཀར་ནཱ་ཊ་ཀ་གཙུག་ལག་སློབ་གཉེར་ཁང་ནས་ཨ་ནི་ཚོང་ལས་ཐོག་གཙུག་ལག་རབ་འབྱམས་པའི་སློབ་མཐར་ཕྱིན་རྗེས་ཨ་ནི་མ་ཧཱ་རཱ་ཤི་ཏྲ་བརྡ་འཕྲིན་མ་ལག་སྡེ་ཚན་ནས་ཨ་ནི་གློག་ཀླད་བཀོལ་སྤྱོད་དང་ཨ་ནི་ཇུས་འགོད་ཐོག་སློབ་སྦྱོང་གནང་བའི་རྗེས་ཨ་ནི་1995ནས་ཨ་ནི་2014བར་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ཞབས་སྟེགས་སྣ་ཚོགས་ཤིག་ཨ་ནི་ལྷག་བསམ་རྣམ་དག་ངང་ནས་དེ་འདྲ་གནང་མྱོང་འདུག་དེ་ནས་2023ནས་2024བར་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་ཨ་ནི་ཚོགས་གཙོ་འགན་འཁུར་བཞེས་ནས་ཨ་ནི་རང་བཞིན་ལྡན་པའི་མི་མང་ལས་འགུལ་ཐེངས་གཉིས་ཨ་ནི་བཞུགས་སྒར་རྡ་རམ་ས་ལ་ཡ་དེ་འདྲ་བྱས་ནས་གོ་སྒྲིག་གནང་འདུག་ཨ་ནི་2024ནས་ས་གནས་དབུ་མའི་ལམ་ཚོགས་པ་དང་ཨ་ནི་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་རྒྱུན་ལས་ཀྱི་འགན་འཁུར་གནང་དང་གནང་བཞིན་པ་དེ་འདྲ་རེད་ཤག་ཨ་ནི་ད་ད་ལྟ་ང་ཚོ་གི་ད་ལྟ་ངེད་ཀྱི་དྲི་བ་འདི་སྐར་མ་གཅིག་ཞུ་ན། ད་ངེད་ཀྱི་ཨོ། ད་ད་ལྟ་བསྟན་དབྱངས་ལགས་ལ་ངེད་ཀྱི་དྲི་བ་འདི་འདི་ཡིན། དེང་སང་ང་ཚོ་བཙན་བྱོལ་སྤྱི་ཚོགས་ཁྲོད་ཨ་ནི་ཆོས་བརྒྱུད་སྤྱི་འཐུས་ལ་ལྟ་ཚུལ་ཡོད་པ་དེ་དང་གནས་ཆུང་ཆོས་རྒྱལ་གྱི་ཨ་ནི་ལུང་བསྟན་གཉིས་བར་ལ་ཨ་ནི་འབྲེལ་བ་གང་འདྲ་ཞིག་གཟིགས་ཀྱི་ཡོད་དམ་ཟེར་དྲི་བ་འདི་ཡིན། བསྟན་དབྱངས་ལགས་དབུ་འཛུགས་གནང་རོགས་གནང་། ཐུགས་རྗེ་གནང་བསྟན་དབྱངས་ལགས། ལགས་འོང་། པད་མ་ལྷ་མཚོ་ལགས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། ཨ་ནི་ད་ད་ལྟ་དེ་རྒྱ་ཆེ་མང་ཚོགས་གསན་གཟིགས་གནང་མཁན་ཚང་མ་ལོ་ཨ་ནི་སྐུ་ཁམས་བཟང་། ད་ང་ཚོ་ད་ལྟ་འཚམས་འདྲི་ཞུ་ཡས་ཀྱི་ད་ད་རིང་ངི་དེ་གནས་སྟངས་ཅིག་ཆགས་ཡོད་མ་རེད། ད་ལྟ་ང་ཚོ་དེ་ལ་འདུག་སེ་བྱས་ནས་ཛ་དྲག་གློ་བུར་གྱི་ཐོག་ནས་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་སྤྱི་མོས་དང་ཨ་ནི་གཞི་རིམ་མི་མང་ཚོགས་མི་ཡོངས་ཀྱི་སེམས་འཚབ་ཆེན་པོའི་གི་ཐོག་ནས་ད་རིང་ད་ཐད་གཏོང་ཕེབས་དགོས་ཡོད་པ། དེ་ཡང་ཨ་ནི་ཐད་གཏོང་ཕེབས་དགོས་ཡ་རྒྱུ་མཚན་དེ་ཡང་ང་ཚོའི་ཚང་མས་ཀྱི་ལྟ་བའི་མིག་ཁོག་པའི་སྙིང་ཨ་ནི་སྐྱབས་མགོན་དོན་གྱི་བདག་པོ་མཆོག་གི་སྐུ་ཕྱྭ་དང་བོད་བསྟན་པ་ཆབ་སྲིད་ལ་ཐུག་ཡོད་པའི་གི་དེ་འདྲའི་ཅིག་གི་ཐོག་ནས་ད་ཛ་དྲག་གི་ཐད་གཏོང་དེ་འདུག་ཡོང་ཡོད་རེད། སོང་ཙང་དེ་གསན་གཟིགས་གནང་མཁན་ཚང་མས་ཀྱི་ད་ལྟ་དེ་གོང་དུ་ང་ཚོའི་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་ཚོགས་གཙོ་རྒན་ཚེ་བརྟན་ཕུན་ཚོགས་མཆོག་གིས་དང་པོའི་གི་སྔོན་གླེང་དེ་ནས་གཞི་རིམ་མི་མང་གི་བསྒྲགས་གཏམ་དེ་ཚོ་ལ་ཐུགས་སྣང་ཡག་པོ་གནང་། འདི་གོང་དུ་ད་ལྟ་ཐད་གཏོང་མ་འགྲོ་སྔོན་ལ་ད་ལྟ་གནས་ཆུང་གྲྭ་ཚང་གི་སྐུ་ཞབས་རྡོ་རྗེ་ལགས་ཀྱིས་ད་བརྙན་ནང་ལོགས་ལ་གསལ་གསལ་ཐིང་ཐིང་མ་ཨ་ནི་བཀའ་ལུང་ཕེབས་དགོས་པའི་རྒྱུ་མཚན་ད་ལྟ་བར་དུ་ག་འདྲས་བྱས་ནས་ཨ་ནི་བཀའ་ལུང་ཕེབས་ཡོད་མེད་ཆ་ཚང་ཅིག་འགྲེལ་བཤད་བསྐྱོན་ཡོད་རེད། སོང་ཙང་ཚང་མས་ཀྱིས་འདི་ལ་ཐུགས་སྣང་གནང་རོགས་གནང་ལབ་ནས་ཞུ་ཡ་དང་། ད་ད་ལྟ་དེ་པད་མ་ལྷ་མཚོ་ལགས་ད་རིང་ང་ཚོའི་གི་སྟངས་འཛིན་པ་རྒྱུན་ལས་པད་མ་ལྷ་མཚོ་ལགས་ཀྱི་དྲི་བ་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ད་ལྟ་ཆོས་སྐྱོང་ཆེན་པོ་མཆོག་གི་བཀའ་ལུང་ཕེབས་ཡ་འདི་ད་ལྟའི་གི་ཨ་ནི་ཆོས་ལུགས་སྤྱི་འཐུས་ཚོ་ལ་ཨ་ནི་འདུག་སེ་ཕེབས་ཡོད་པ་འདི་གསལ་པོ་གསལ་རྐྱང་རེད་བ། ད་ལྟ་ང་ཚོའི་བཀའ་ལུང་འདི་འདུག་སེ་བྱས་ཡོད་རེད། སོང་ཙང་འདི་ཧ་ཅང་གི་ཨ་ནི་གལ་ཆེན་པོ་དང་ཨ་ནི་ཛ་དྲག་ད་འདི་ད་ལྟའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་ལྷོ་ཕྱོགས་དེ་ཡང་ཨ་ནི་དཔལ་ལྡན་འབྲས་སྤུངས་བླ་སྤྱི་འདུག་སེ་འདུ་ཁང་ནང་ལོགས་ལ་ཨ་ནི་བརྟན་བཞུགས་དང་འབྲེལ་བའི་གི་ཐོག་ནས་ཨ་ནི་སྤྱན་འདྲེན་སྐབས་ལ་ཨ་ནི་བཀའ་ལུང་ཕེབས་པ་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་ད་རིང་འདི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་བཀའ་ལུང་འདི་གི་ནང་ལོགས་ལ་ཨ་ནི་ཆོས་ལུགས་སྤྱི་འཐུས་ད་གང་བྱས་དེ་དགེ་བཤེས་རྡོ་རྗེ་ལགས་ཀྱིས་དེ་བཀའ་མོལ་ནང་ལ་ཡོད་པ་གཞིར་བཟུང་གིས་ད་ལྟའི་གི་བཀའ་ལུང་ད་ལྟ་བཀའ་ལུང་འདི་ཨ་ནི་རི་བོ་དགེ་འདུན་པ་གཉིས་འཁོད་ཡོད་རེད། དེ་སྔ་ནས་ཨ་ནི་ཆོས་ལུགས་སྤྱི་འཐུས་ གཞན་པ་དང་ཨ་ནི་དེ་མ་ཚད་ལྷག་པར་དུ་ཨ་ནི་ད་ལྟའི་གི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ལ་ཨ་ནི་འདུག་ཞིག་བཀའ་ལུང་ཕེབས་ཡོད་པ་དེ་ཚོ་ཨ་ནི་གསལ་ཞིང་གསལ་བ་ཨ་ནི་འདི་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་འདི་ཡང་ད་རི་བོ་དགེ་ལུགས་པའི་གི་ད་ལྟའི་གི་ཨ་ནི་ཆོས་ལུགས་སྤྱི་འཐུས་མིང་འཛིན་པ་ཁོང་རྣམ་པ་གཉིས་ད་ལྟའི་སྐུ་ཞབས་རྡོ་རྗེ་ལགས་ཀྱི་འགྲེལ་བཤད་ནང་ལ་ཡོད་པ་གཞིར་བཟུང་གི་དགེ་ལུགས་པའི་གི་སྐུ་ཚབ་ལབ་དུས་ཀ་ནི་ད་གང་ཅི་དགེ་ལུགས་པའི་གི་བསྟན་དར་བླ་ཆེན་དང་ཆ་ཚང་གི་རི་བོ་དགེ་ལུགས་པའི་གི་སྐུ་ཚབ་ཅིག་ཆགས་བསྡད་ཡོད་ར། ཁོ་རང་གཉིས་སོང་ཙང་འདི་ཧ་ཅང་གི་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རི་བོ་དགེ་ལུགས་པའི་གི་བཅའ་ཡིག་ལབ་ཀྱི་རེད་བ། བཅའ་ཡིག་ལབ་ན་བཅའ་ཁྲིམས་ཅིག་གཏན་ལ་ཕབ་པའི་གི་ཡིག་ཆ་འདི་ལ་བཅའ་ཡིག་ཞུ་གི་འདུག་བ། རི་བོ་དགེ་ལུགས་པའི་གི་བཅའ་ཡིག་འདི་ཨ་ནི་དབུ་མའི་ལམ་ལ་ཤར་རྒྱག་འགྲོ་ཡ་དང་། སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དགོངས་གཞིར་བཟུང་ཤར་རྒྱག་འགྲོ་ཡ། བོད་མིའི་སྒྲིག་འཛུགས་འདི་གཙོ་བོར་གྱུར་པའི་གི་ཐོག་ནས་ཨ་ནི་དེ་འདྲས་བྱས་ནས་བཅའ་ཡིག་འདི་ག་རང་རེད་འདུག་བ། ད་ཡིན་ནའི་ད་ལྟའི་གི་ཨ་ནི་ད་དགེ་ལུགས་ཀྱི་སྤྱི་འཐུས་གཉིས་ནང་ནས་གཅིག་འདི་ཨ་ནི་ག་དུས་ཡིན་ན་ད་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡིན་ན་རེད། ཕྱི་ལོགས་ལ་ཡིན་ན་རེད། ཁོ་རང་གི་ངོས་ནས་ཨ་ནི་བཅའ་ཡིག་འདི་རྒྱབ་འགལ། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ལ་རྒྱབ་འགལ། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལ་རྒྱབ་འགལ། མང་ཚོགས་ཀྱི་80%་ལྷག་གི་ཚད་མཐོ་པོའི་ངང་ནས་ཨ་ནི་རྒྱབ་སྐྱོར་ཐོབ་པའི་གི་ཐབས་ལམ་དགོངས་ད་གང་ཅི་འདི་ལ་རྒྱབ་འགལ་འགྲོ་བྱས་ནི་ཨ་ནི་འདི་ལ་ག་རེ་ཞུས་ཡོད་ལབ་ན་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་དབུ་མའི་ལམ་ལ་ཡིད་ཆེས་མེད་རེ་བ་མེད་འདི་ཉེན་ཁ་རེད་ད་ཟེར་ལབ་ནི་དེ་འདྲས་ཅིག་ད་ལབ་ཡོད་རེད་བ། ཁོ་རང་གིས་ཨ་ནི་ད་ལྟ་གི་དགེ་ལུགས་པའི་གི་སྤྱི་འཐུས་གཞན་པ་འདི་དགེ་བཤེས་ལྷ་རམས་པ་ད་ཨ་ཀྲུག་ཚེ་བརྟན་ཡིན་ན་ཨ་ནི་ད་གང་ཅི་བོད་མིའི་སྒྲིག་འཛུགས་དང་ཨ་ནི་སོ་སོའི་བོད་བསྟན་པ་ཆབ་སྲིད་དང་བོད་དོན་བདེན་མཐའ་གསལ་ཡ་དང་བོད་ནང་ལོགས་ལ་བོད་ཀྱི་གནས་ཚུལ་སྙོབ་ཡ་དང་དེ་འདྲས་ལ་ཨ་ནི་རྒྱ་མི་དང་གཅིག་པ་ཡིན། འདི་ཡང་ང་ཡང་དགའ་གི་ཡོད་ལབ་ནི་དེ་འདྲས་བྱས་ནས་གང་ཅི་ཁོ་ཚོ་གྲོས་ཚོགས་ནང་ལོགས་ལ་ཆ་ཤས་ལེན་སྟངས་ཨ་ནི་དེ་དང་མ་ཚད་ད་ཆོས་ལུགས་སྤྱི་འཐུས་གཞན་པ་ཚོ་གིས་ད་ད་ལྟ་ང་ཚོའི་རི་བོ་དགེ་ལུགས་པའི་ཞུ་གི་ཡོད་དུས་ཀ་ནི་སོང་ཙང་དེ་འདྲས་ཅིག་གནང་ཡོང་གི་ཡོད་དུས་ཀ་ནི་ཨ་ནི་མི་མང་དང་གྲྭ་ཚང་དང་ཨ་ནི་གང་ཅི་དགེ་འདུན་པ་བར་ལ་དད་པ་དམ་ཚིག་འདི་ཉམས་འགྲོ་ཡ་ཅིག་ཆགས་ཀྱི་ཡོད་དུས་ཀ་ནི་ད་ད་ལྟའི་བཀའ་ལུང་ནང་ལོགས་ལ་འདུག་སེ་ཕེབས་ཡོང་གི་ཡོད་དུས་ཀ་ནི་ཨ་ནི་འདི་མཚམས་འཇོག་དགོས་ཡ་འདི་ཨ་ནི་གལ་ཆེན་པོ་རེད་ཤག་ལབ་ནས་འབོད་སྐུལ་གནང་འདུག་བ། སོང་ཙང་ད་ད་རིང་འདི་ནས་ད་ལྟ་འདི་ང་ཚོའི་བསྒྲགས་གཏམ་ནང་ལོགས་ལ་གཞི་རིམ་མི་མང་གི་བསྒྲགས་གཏམ་འདི་དེ་ཚོགས་གཙོ་མཆོག་གིས་སྒྲོག་སྦྱང་གནང་བ་འདི་ནང་ལོགས་ལ་ད་གང་ཅི་གསལ་ཞིང་གསལ་བ་འབོད་སྐུལ་དང་ཨ་ནི་མི་མང་ངོས་ནས་ལངས་ཕྱོགས་བརྟན་པོ་ག་འདྲས་ཡིན་མིན་ཆ་ཚང་ཅིག་བཀོད་གནང་སོང་། འདི་བསྐྱར་ལྡབ་དགོས་མེད་ཧོ་ཞེས་གསུངས་སོང་། ད་ད་རིང་འདི་ནས་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ད་ལྟའི་གི་ད་ཚོགས་གཙོ་དཔལ་ལྡན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལ་ད་ད་ལྟ་བཀའ་ལུང་འདི་དངོས་སུ་ཕེབས་ཡོད་རེད་བ། ད་དེ་སྔ་ཕེབས་རྒྱུ་འདི་ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་གསལ་བཤད་གནང་ཡོད་མ་རེད། ཨ་ནི་མི་མང་ལ་འདི་ཧ་གོ་བ་ཅིག་བཟོ་ཐུབ་ཡོད་མ་རེད། སོང་ཙང་དངོས་གནས་བྱས་ན་ད་ཡང་བསྐྱར་བཀའ་ལུང་ཅིག་ཕེབས། མང་ཚོགས་ཀྱིས་འདི་ལ་ཆ་ཤས་མང་པོ་བཞེས། སེམས་འཚབ་མང་པོ་བྱས། དངོས་གནས་དྲང་གནས་དངངས་སྐྲག་བྱས་ནས་སྙན་ཞུ་རྒྱབ་དགོས་འདུག་བསྒྲགས་གཏམ་སྟོན་དགོས་འདུག་ད་རིང་འདི་གཞི་རིམ་མི་མང་གི་ཕར་ཐད་གཏོང་འགྲོ་དགོས་འདུག་ག་འདྲས་བྱེད་དགོས་འདུག་འབོད་སྐུལ་ཞུ་དགོས་འདུག་དེ་འདྲས་བྱེད་དགོས་ར། ད་ཡིན་ནའི་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་རྒྱུན་ལས་རྣམ་པ་ཚོ་ག་པར་བཞུགས་བསྡད་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚོས་ཀྱིས་ད་ད་ལྟ་བར་དུ་བཀའ་ལུང་ཕེབས་རྒྱུ་འདི་ལགས་སོ་ཕེབས་སོང་། ཨ་ནི་ད་ལྟ་བར་དུ་འདུག་སེ་ཅིག་ད་ནོར་འཁྲུལ་ཤོར་འདུག་ཨ་ནི་མར་གསལ་བཤད་བྱེད་ཀྱི་ཡིན། དགོངས་དག་ཞུ་དགོས་ན་དགོངས་དག་ཞུ། ད་ཕྱིན་ཆད་ནས་ཨ་ནི་གཞུང་བསྟེན་དགྲ་ལྷ་ཞུ་ཡ་དེ་ལས་སླ་པོ་མ་རེད་བ། ད་State Oracle ལབ་ན་དེ་བོད་མིའི་སྒྲིག་འཛུགས་ལ་ཐུག་བསྡད་ཡོད་རེད་བ། བོད་མིའི་སྒྲིག་འཛུགས་ཀྱི་གཞུང་བསྟེན་དགྲ་ལྷ་ཆགས་བསྡད་འདུག་བ། བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡོད་རེད་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་འདི་ཡོད་རེད་བ། སོང་ཙང་འདི་གི་ཐོག་ནས་ད་རིང་སང་ཉིན་གྱི་ཐོག་ནས་ཨ་ནི་ཕར་བསྒྲགས་གཏམ་སྤེལ་དགོས་ཡ། སྔ་རྗེས་འགྱོད་བཤགས་བྱེད་དགོས་ཡ། མ་འོངས་པ་ལ་ཨ་ནི་འདི་ཐོག་ལ་དམ་འཛིན་བྱས་ནས་ག་འདྲས་ཕྱག་ལས་གནང་གི་ཡིན་པས། འོ་དེ་འདྲས་བྱས་ནས་དངོས་གནས་བྱས་ན་ཕྱི་རྒྱལ་ཡུལ་གྲུ་ཁག་གི་ད་སྲིད་འཛིན་དང་སྲིད་བློན་དང་དེ་ཚོ་ཡིན་ན་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་གི་འདུག་ཨ། རི་བོ་དགེ་ལུགས་པའི་གི་ད་ལྟའི་གི་སྤྱི་འཐུས་གཉིས་གཙོས་པའི་གི་ཆོས་ལུགས་སྤྱི་འཐུས་རྣམས་ཚོས་ཀྱི་བཟང་སྤྱོད་ཀྱི་ཐོག་ནས་ཡང་མིན་ན་དགོངས་པ་ཞུས། ཚོགས་གཙོ་གི་བཟང་སྤྱོད་ཀྱི་ཐོག་ནས་ཡང་མིན་ན་དགོངས་པ་ཞུས། དེ་འདྲས་ཅིག་གནང་དགོས་ར། དེ་འདྲས་ད་ད་ལྟ་བར་དུ་གནང་གི་མི་འདུག་ཨ། དེ་འདྲས་རང་བྱས་ནས་འགྲོ་བསྡད་ཀྱི་འདུག་ཨ། སོང་ཙང་ད་དེ་ཚོ་ཧ་ཅང་གི་བློ་ཕམ་གྱི་གནས་ཚུལ་རེད། འདི་བྱས་ནས་ད་ང་ཚོའི་མང་ཚོགས་དང་ད་ལྟའི་གི་བཀའ་ལུང་བར་དང་འབྲེལ་བ་འདི་ག་རེ་ཡོད་རེད་ཞུ་བ་ཡིན་ན། མཐའ་མ་ཐུག་ས་འདི་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་དང་བོད་བསྟན་པ་ཆབ་སྲིད་ལ་ཐུག་ཡོད་དུས་ཀ་ནི་ད་ད་ལྟ་འགན་འཁྱེར་དགོས་འདུག་ད་རིང་འདི་གཞི་རིམ་མི་མང་གི་ཚོགས་གཙོ་དང་ཚོགས་གཞོན་རྒྱུན་ལས་མང་ཚོགས་ཀྱི་འགན་འཁུར་བྱས་ནས་བསྒྲགས་གཏམ་སྤེལ་བ་མ་ཚད་ད་འདི་བསྒྲགས་གཏམ་འདི་སྒང་ལ་བཞག་འདི་ནི་བསྟན་དར་བླ་ཆེན་དང་ཚང་མ་ལ་འབོད་སྐུལ་ཞུ་བ་ར། སོང་ཙང་ད་ཚོགས་པ་སྐྱིད་སྡུག་མང་པོ་ཡོད་རེད་བ། གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མས་ཀྱི་ཡ་སྐད་ཆ་བཤད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། མ་གཞི་འདི་རུ་བཀའ་ལུང་འདི་གནས་ཆུང་ཆོས་སྐྱོང་ཆེན་པོ་གི་མཆོག་གི་ད་ལན་གྱི་བཀའ་ལུང་འདི་རུ་ཡང་ང་ཚོས་ཁ་ཤས་ཅིག་གི་འགན་འཁུར་ཡ་རྩ་བ་ནས་མ་རེད། ད་འདི་བོད་བསྟན་པ་ཆབ་སྲིད་དང་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ལ་ཐུག་ཡོད་དུས་ཀ་ནི་ཨ་ནི་ད་ཚོགས་པ་གཞན་པ་ཁག་ཚང་མས་ཀྱི་འགན་འཁུར་བྱས་ནས་འདི་གི་ཐོག་ལ་དངོས་གནས་དྲང་གནས་ཡ་འབོད་སྐུལ་ཞུ་བྱས་ནས་ཨ་ནི་རི་བོ་དགེ་ལུགས་པའི་གཙོས་ནས་བྱས་ནས་ད་ལྟ་ཆོས་ལུགས་གཞན་པ་ཁག་གིས་ད་འདི་གི་ཐོག་ལ་ལག་ལེན་ག་རེ་འཁྱེར་དགོས་འདུག་གྲུབ་འབྲས་ག་རེ་སྟོན་དགོས་འདུག་འདི་གི་ཐོག་ལ་མ་འོངས་པ་ལ་གོམ་པ་ག་རེ་རྒྱག་ཡིན། ད་དེ་འདྲས་ཅིག་མ་གནང་བ་ཡིན་ན་ག་དུས་ཡིན་ན་ད་སྙན་ཞུ་རབ་དང་རིམ་པ་ང་ཚོ་ཕུལ་ཡོད་རེད་བ། བླ་ཆེན་ཁག་ལ་ཕུལ་ཡོད་རེད། བེད་ཁོར་རྒྱུན་ལས་ཁོ་རང་བཅར་བྱས་ནས་ཕུལ་ཡོད་རེད་བ། ཨ་ནི་ད་ཡིན་ན་ད་ལྟ་བར་དུ་གནང་བསྡད་ཡོད་མ། ད་ད་ལྟ་བཀའ་ལུང་ཕེབས་ཡོད་དུས་ཀ་ནི་ཨ་ནི་རྣམ་པ་ཚོས་ཀྱི་ཕར་ཆོས་ལུགས་སྤྱི་འཐུས་ཚོ་ལ་ཕར་ ད་ག་རེ་ཡིན་ན་སྐུར་འདེབས་གནང་ཡ་དང་འདི་ལ་ལག་ལེན་བསྟར་ཡ་མ་འོངས་པ་ལ་ད་དཀའ་ངལ་མ་འཕྲད་ཡ་ཅིག་དེ་འདྲའི་ཏན་ཏན་ཅིག་བཟོ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་འདུག་ད་ཆོས་ལུགས་སྤྱི་འཐུས་ཚོ་གི་སྤྱི་བའི་རྐུབ་བཀྱག་སྤྱི་བའི་ཞབས་བཀྱག་སྒང་ལ་ཕེབས་ནས་གནང་སྟངས་གནང་ལུགས་དེ་ཚོ་ད་ང་ཚོས་ད་ད་ལྟ་བར་དུ་བསྐྱར་འདེབས་ཡང་འདེབས་ད་ང་ཚོས་སྙན་ཞུ་རབ་དང་རིམ་པ་ད་ལྟ་ཡིན་ན་ཀྱེ་གཞི་རིམ་མི་མང་གི་དྲ་ཐོག་ལ་མཚན་རྟགས་བསྡུ་རུབ་དེ་འགྲོ་བསྡད་ཡོད་རེད་བ། ད་ལྟའི་ཆ་ལ་ད་ཆོས་ལུགས་སྤྱི་འཐུས་དེ་མེད་པ་ཡིན་ན་ཡག་པོ་འདུག་དེ་མིན་མང་ཚོགས་ནས་ཨ་ནི་བསམ་ཚུལ་བསྡུ་རོགས་གནང་ལབ་ནས་ཡིན་གཅིག་མིན་གཅིག་དེ་ཞུས་ཡོད་མ་རེད། ད་ཆོས་ལུགས་སྤྱི་འཐུས་དེ་ང་རང་ངོས་ནས་མི་དགོས་པ་མཐོང་གི་འདུག་ལབ་ནས་སྙན་ཞུ་བརྒྱབ། དེ་མིན་ཨ་ནི་བཅའ་ཁྲིམས་ནང་ལོགས་ལ་ཡོད་པ་གཞི་བཟུང་གིས་མང་ཚོགས་ནས་བསམ་ཚུལ་བསྡུ་རོགས་གྱིས་ལབ་ནས་འོ་དེ་འདྲས་ཅིག་ཞུས་ཤག་སོང་ཙང་དེ་ཚོ་ཆ་ཚང་ལ་ལག་བསྟར་ད་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བ། དེ་འདྲས་ཅིག་གི་དུས་ལ་སླེབས་ཡོད་རེད། སོང་ཙང་ད་ཆོས་ལུགས་སྤྱི་འཐུས་དེ་ཐོག་ནས་ད་ལྟའི་གི་བཀའ་ལུང་ཕེབས་པ་དེ་ལ་དུས་ཐོག་ཆར་པ་རེད་བསམ་གྱི་འདུག་ར། སོང་ཙང་འདིའི་ཐོག་ལ་ཚང་མས་ཀྱི་འགན་འཁུར་བྱས་ནས་ཧ་རུ་པ་རུ་གི་འགན་འཁུར་འདི་ལ་ཨ་ནི་འདུག་ཅིག་བཀའ་ལུང་འདི་ཉན་པ་གཅིག་པུ་བཀའ་ལུང་འདི་ཉན་པ་གཅིག་པུ་མེད་པ་བྱས་འདི་ལ་ལག་ལེན་འཁེལ་དགོས་ཡ་ཅིག་ད་ཆགས་བསྡད་ཡོད་རེད། མ་གཞི་ཨ་ནི་མཐའ་མ་ད་ལྟ་བཀའ་ལུང་ནང་ལ་ཡོད་པ་གཞི་བཟུང་གིས་ཨ་ནི་མཐར་ཐུག་ས་འདི་སྐྱབས་མགོན་རིན་པོ་ཆེ་ཨ་ནི་སྐུ་འཚོ་བཞུགས་ལ་ཐུག་ཡོད་དུས་ཀ་ནི་ཨ་ནི་དེ་འདྲས་ཅིག་ད་ང་ཚོ་བོད་མི་མང་ཡོངས་ཀྱིས་བཟོད་ཐབས་ཡོད་མ་རེད་བ། ཨ་ནི་འདིའི་འགན་འདི་སུ་ལ་ཆགས་ཀྱི་ཡོད་ལབ་ན་སྤྱི་འཐུས་ཚོགས་གཙོ། ཚོགས་གཞོན། ཨ་ནི་ད་ལྟའི་གི་ཆོས་ལུགས་སྤྱི་འཐུས་ཆ་ཚང་ལ་འདི་གི་གལ་སྲིད་འདི་གི་གྲུབ་འབྲས་འདི་ཡག་པོ་ཅིག་མ་བྱུང་ན་ཨ་ནི་འདི་འགན་འདི་ཁོང་རྣམ་པ་ཚོ་ལ་ཆགས་བསྡད་ཡོད་རེད། ཨ་ནི་འདི་ནས་ཨ་ནི་བཀའ་ལུང་ཕེབས་ས་ད་ད་ལྟ་རི་བོ་དགེ་ལུགས་པས་གཙོས་པའི་གི་ས་སྐྱ་བཀའ་བརྒྱུད་རྙིང་མ་ཨ་ནི་བོན་རྣམ་པ་ཚོ་གི་ད་འགན་བཞེས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ལྷག་རབ་ཏུ་བྱུང་ན་ད་ལྟའི་གི་ད་ཆོས་ལུགས་སྤྱི་འཐུས་འདི་ཨ་ནི་གང་ཅི་ཡར་བཏང་མི་དགོས་པའི་གི་ཐོག་ནས་རྣམ་པ་ཚོས་ཀྱི་དགོངས་པ་ཆེ་བཞེས་གནང་བྱས་ནས་འདི་ཡང་ཆོས་བརྒྱུད་ལ་ཆོས་ལུགས་དང་ཆོས་ལ་དད་པ་མེད་པ་འདི་རྩ་བ་ཉིད་ནས་མ་རེད་བ། འབྲུག་རྒྱལ་ཁབ་དེ་ཚོའི་ནང་ལ་ག་འདྲས་བྱས་ནས་མིག་དཔེ་ལེན་ཡ་འདུག་སོང་ཙང་མ་འོངས་པ་ལ་ཨ་ནི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་གང་ཅི་ད་ལན་འདི་བཀའ་ལུང་གཞི་ལ་བཞག་པའི་གི་ཐོག་ནས་ཐབས་ལམ་ཡག་པོ་ཅིག་འཚོལ་བྱས་ནས་འདི་ལ་ཨ་ནི་གོམ་པ་སྤོས་བྱས་ནས་གང་ཅི་གྲུབ་འབྲས་སྟོན་ཡ་ཡོད་པ་ཅིག་དེ་འདྲས་ཅིག་གནང་རོགས་གནང་ལབ་ནས་ཨ་ནི་ལག་གཉིས་ཐལ་མོ་སྦྱར་བྱས་ནས་འདི་ག་རང་འབོད་སྐུལ་ཡིན། ཨ་ནི་ཐུགས་རྗེ་གནང་། ཨོ་བསྟན་ཡག་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། བསྟན་ཡག་ལགས་ཐུགས་རྗེ་ཆེ། ཨ་ནི་ད་ང་ཚོ་ད་རེས་ཀྱི་བཀའ་མོལ་གནང་མཁན་གསུམ་པ་དེ་རྒན་བཀྲ་ཤིས་དོན་གྲུབ་ལགས་ཆགས་ཀྱི་ཡོད། རྒན་བཀྲ་ཤིས་དོན་གྲུབ་ལགས་འདྲ་བོ་ཞིག་ན་ད་ལྟའི་ཆ་ཁེ་ན་ཌ་ཊོ་རོན་ཊོ་ལ་བཞུགས་ཀྱི་འདུག་རྒན་བཀྲ་ཤིས་དོན་གྲུབ་ལགས་ཀྱི་ཨ་ནི་ལོ་རྒྱུས་མདོར་བསྡུས་ཅིག་མ་ཅིག་ཞུས་པ་ཡིན་ན། 1970་སྐབས་ལ་ཨ་ནི་གཞིས་ཆགས་མང་ཆེ་བ་གསར་པ་བཙུགས་པའི་སྐབས་དང་ཨ་ནི་ང་ཚོ་བོད་པའི་ཕ་མ་ཕལ་ཆེ་བ་ཅིག་ཨ་ནི་རྒྱ་གར་གྱི་PWD་ལབ་ཀྱི་རེད་བ། ཀུ་ལི་རྒྱུགས་གནང་བསྡད་པའི་སྐབས་ནས་ཨ་ནི་དཀའ་ངལ་མང་པོ་ཞིག་ཨ་ནི་དེ་འདྲས་མྱོང་མྱོང་བ་ཞིག་རེད་ཤག་དེ་ནས་འདས་པའི་མི་སྣ་ཞིག་ཆགས་ཀྱི་འདུག་དེ་ནས་ཨ་ནི་ལོ་ངོ་མང་པོ་ཞིག་དགུན་ཚོང་བྱས་ནས་མི་ཚེ་སྐྱེལ་གནང་འདུག་དེ་ནས་2014་ལོར། 2000་ནང་ཨ་ནི་མན་ཇུ་ཏི་ལ་ཟ་ཁང་དང་མགྲོན་ཁང་ཟིན་བྱས་བཞུགས་པའི་སྐབས་ལ་ཡང་མན་ཇུ་ཏི་ལ་གི་ཟ་ཁང་དང་མགྲོན་ཁང་གི་ཚོགས་གཙོ་ལོ་10་རིང་དེ་འདྲས་གནང་མྱོང་འདུག་དེ་ནས་2014་ལོར་ཨ་ནི་གྲའུ་དཔོན་གཞིས་ཆགས་ཀྱི་མི་མང་གིས་ཨ་ནི་བདམས་པའི་འཐུས་མི་གི་ཚོགས་གཙོ་ཡང་གནང་མྱོང་འདུག་ད་ད་ལྟ་ང་ཚོ་རྒན་བཀྲ་ཤིས་དོན་གྲུབ་ལགས་ལ་ངེད་ཀྱི་དྲི་བ་འདི་དེ་འདྲས་ཆགས་ཀྱི་འདུག་ད་ད་ལྟ་ཆ་ལ་མི་མང་ནས་ཨ་ནི་གནས་ཆུང་ཆོས་རྒྱལ་གྱི་བཀའ་ལུང་དེ་ངོས་འཛིན་ག་འདྲ་གནང་གི་ཡོད་དམ་ཟེར་ལ་འདི་དྲི་བ་འདི་ཞིག་ཆགས་ཀྱི་འདུག་འདི་དང་འབྲེལ་བྱས་ད་ལན་གྱི་གནས་ཆུང་གི་བཀའ་བློན་གྱི་བཀའ་ལུང་འདི་འཕྲོས་བྱས་ཨ་ནི་བཀའ་མོལ་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་རྒན་བཀྲ་ཤིས་དོན་གྲུབ་ལགས། ཐུགས་རྗེ་གནང་། གསན་གྱི་འདུག་པས་དེ་མེད་མ་ལ། ལའོ་ལའོ། གསན། ད་ད་ལྟ་མི་མང་གི་བསམ་བློའི་ནང་ལོགས་ཟེར་ཡ་དེ་ཞེ་དྲག་གི་མང་པོ་རེད་བ། དཔེར་ན་ང་རང་འདྲ་ཅིག་ཡིན་ན་མི་མང་ཉམ་ཆུང་ཞིག་རེད། ངེད་ཀྱི་གནས་ཆུང་ཆོས་རྒྱལ་ད་གཞུང་བསྟེན་དགྲ་ལྷ་ལ་ཡ་ཆེ་མཐོང་ཆེན་པོ་དང་ཨ་ནི་ཡིད་ཆེས་ཡོད་རེད། དེ་རྒྱུ་མཚན་ལ་བརྟེན་ནས་ད་ང་རང་ལོ་30་ལྷག་ཙམ་ཅིག་སུ་ཊར་བཙོངས་རེད། ཨ་ནི་སུ་ཊར་གྱི་དོ་པོ་གི་ནང་ལ་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོ་ད་གཞུང་བསྟེན་དགྲ་ལྷ་གི་ཕྱག་སྣེ་དེ་ཚོ་བླུགས་བྱས་ནས་ཉི་མ་གཅིག་ཟེར་མཁན་དེ་ཨ་ནི་ང་ཚོང་ལ་ཁ་ཆག་སྣ་རལ་དེ་འདྲ་བྱུང་མ་སོང་། ད་འདི་ཚོའི་གྲས་དེ་གཅིག་ནས་གནས་ཆུང་གི་ནུས་པ་རེད། གཉིས་ནས་སོ་སོའི་དད་པའི་གི་ཐོག་ནས་དེ་འདྲ་བྱུང་བསྡད་རྒྱུ་ཡིན་གྱི་རེད། དཔེར་ན་དཔེ་མཚོན་ཅིག་ཞུས་ན་འདི་བྱས། གཉིས་པ་འདི་ལ་ཡ་ད་ད་ལྟའི་ཆ་ལ་ཡ་ད་བཀའ་ལུང་ཕེབས་པ་འདི་ལ་ཡ་ངོས་ཀྱི་སློབ་དཔོན་མཐོང་པ་དོན་ལྡན་མཆོག་ལ་མཚན་སྨད་ཞུ་བ་ཟེར་མཁན་འདི་རེད། ད་འདི་མཚན་སྨད་ཞུ་བ་ཟེར་མཁན་འདི་སེམས་པའི་ནང་ལོགས་ལ་ཡ་ད་ང་ཚོས་ཀྱི་དྲན་ཡོང་དུས་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡ་འདིའི་སྐོར་ལ་གསུང་གི་ཡོད་རེད་བ། ད་འདི་ལས་སེམས་པ་ནང་ལ་གནོད་པ་ཅིག་དང་འདི་ལས་སྡུག་པ་ཅིག་ངའི་མི་ཚེ་འདི་ལ་བྱུང་མ་སོང་ཞུ་ཡ་གཅིག་འདི་ཡིན། སྤྱིར་བཏང་གི་ད་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་གྱི་ལུང་བསྟན་ཕེབས་བྱས་ནས་ཨ་ནི་59་ནས་ད་རྒྱ་གར་བར་དུ་ལ་ནོར་བུ་གླིང་ག་ལ་ཡ་ཕེབས་ཐུབ་པ་དེ་ད་དངོས་གནས་ལྷ་མི་ཟུང་འབྲེལ་གྱི་ཐོག་ནས་བཀའ་དྲིན་ཆེན་པོ་ཞིག་ཡིན་པ་དེ་ང་ཚོས་ཀྱི་དེ་འདྲ་ཞིག་ངོས་འཛིན་བྱས་ན་མ་འགྲིག་པ་མི་འདུག་བསམ་བསམ་དྲན་གྱི་འདུག་ སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཕེབས་བྱས་ནས་ད་དངོས་གནས་རང་1960་ཟླ་བ་2་པའི་ཚེས་3་གྱི་ཉིན་དེ་རེད། 1960་ཟེར་དུས་སྐབས་སུ་ཡར་བལྟས་ན་གནམ་མར་བལྟས་ན་ས་གང་ཡང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཞུགས་སའི་གི་བཞུགས་གནས་དེ་ད་རྦད་དེ་ཁོ་རང་ཆུ་མ་ཚོར་བའི་འདི་འདྲའི་སྒང་ལ་བཞུགས་པའི་སྐབས་ལ་ཡ། ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ཡ་མནའ་སྐྱེལ་མཐུ་མོ་ཅན་ཟེར་བྱས་ནས་ད་དེ་འདྲའི་གི་མི་མང་འཛོམས་བྱས་ནས་ང་ཚོ་ཚང་མ་ཤི་ན་ཤི་གཅིག་དང་གསོན་ན་གསོན་གཅིག་ཡིན་ཟེར་སྐྱབས་མགོན་རིན་པོ་ཆེ་ལ་ཡ་དེ་འདྲའི་ཞུས་པའི་ལོ་རྒྱུས་བྱུང་ཡོད་རེད། དེའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ག་རེ་ཕེབས་ཡོད་རེད་ཟེར་ན་འགྲིག་གི་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གིས་སྐུ་དབང་ལ་ཡིན་ན་བསྒྱུར་བཅོས་བཏང་ཡས་ཡོད་རྒྱུ་དམངས་གཙོ་ཚད་དང་ལྡན་པ་ཞིག་སྒང་ལ་འགྲོ་དགོས་རེད་ད་ཟེར་བྱས་ནས། ད་ད་ལྟའི་ཆ་ལ་ཡང་ང་རང་ཚོ་ལ་མཇལ་ཡས་ཡོད་པའི་གི་དངོས་གནས་ད་བཀའ་ཤག་སྐབས་16་དང་སྤྱི་འཐུས་སྐབས་17་ཟེར་ཡས་དེ་བྱུང་བསྡད་པ་དེ་བཀའ་དྲིན་དེ་འདྲའི་ཞིག་ཆེན་པོ་ཡིན་པ་དེ་གི་སྒང་ནས། ད་དངོས་གནས་དྲང་གནས་ཀྱི་གཞིས་ཆགས་རེད། སློབ་གྲྭ་རེད། དགོན་པ་རེད། ད་ད་ལྟ་རྒྱ་གར་ལ་ཡོད་བསྡད་པ་དེ་ཚོའི་གྲས་དེ། ཕལ་ཆེར་རྣམ་པ་ཚོ་གི་ཐུགས་ལ་ཡང་དགོངས་ཀྱི་ཡོད་ཀྱི་རེད། ཚེ་སྔོན་མ་ནས་ཡོད་ཀྱི་རེད་བསམ་པ་དེ་འདྲ་དགོངས་ཀྱི་ཡོད་ཀྱི་རེད། ང་རང་རང་གི་མིག་གིས་མཐོང་སོང་། གང་ཡང་མེད་པའི་སྐབས་ནས་དེ་རིང་བྱུང་བསྡད་རྒྱུ་ཅིག་ཡིན་པ་ཡིན་དུས་དེ་ཚོའི་གྲས་དེ་བཀའ་དྲིན་བསམ་ཤེས་ཡོད་པའི་ཐོག་ནས་བསམ་བློ་བཏང་བ་ཡིན་ན། ཨ་ནི་དངོས་གནས་ཚེ་འདི་ཕྱིའི་ལས་རྒྱུ་འབྲས་ལ་ཡང་ཏན་ཏན་འགྲོ་གི་རེད་བསམ་པའི་བསམ་བློ་དེ་འདྲ་འཁོར་གྱི་འདུག་དེ་གི་ནང་ནས་1991་ཟླ་བ་དང་པོའི་ཚེས་29་ཉིན་དེ་ཨ་ནི་སྤྱི་འཐུས་ལ་ཡང་བཀའ་སློབ་གནང་བཞག་རྒྱུ་ཡོད་རེད། དེ་གི་ནང་དོན་འདི་ལ་ཡང་ད་ཆོས་བརྒྱུད་སྤྱི་འཐུས་དང་འབྲེལ་བའི་ཐོག་ནས་བཀའ་སློབ་ཅིག་རེད། ཡ་རབས་བཟང་སྤྱོད་དང་བྲལ་བའི་སྲིད་དོན་གྱིས་མིའི་སྤྱི་ཚོགས་ཀྱི་འདོད་དོན་ཚུལ་བཞིན་སྒྲུབ་མི་ཐུབ་པ་དེང་སང་ཆོས་པ་ཁག་ཅིག་གིས་ཆོས་ལ་སྲིད་དོན་གྱི་བསྲེ་ལྷད་ཞུགས་ཏེ་ཡ་རབས་བཟང་སྤྱོད་འཐོར་ཞིག་ཏུ་འགྲོ་བར་འཇིགས་སྣང་བྱེད་ཀྱི་ཡོད་ཟེར། སྐབས་དེ་དུས་ནས་ཨ་ནི་དངོས་གནས་ཛ་དྲག་ཆེན་པོ་འདི་འདྲ་ཐེབས་འདུག་པ་དང་མ་འོངས་པར་འདི་འདྲ་ཡོང་དགོས་འདུག་པ་དེ་དེ་དུས་ནས་གསུངས་ཚར་ཡོད་རེད། གལ་ཏེ་སྲིད་དོན་པ་ཞིག་ཡ་རབས་བཟང་སྤྱོད་ཀྱི་བསླབ་ཁྲིད་དང་ཁ་བྲལ་ནས་སྤྱི་ཚོགས་ཧྲིལ་པོ་ཧ་ཅང་ཧ་ཅང་དངོས་གནས་དྲང་གནས་ཀྱི་ཅིག་ཉེན་ཁ་ཧ་ཅང་ཆེ་བའི་གི་རྗེས་འབྲས་ངན་པ་ཞིག་ཡོང་རྒྱུ་ཡིན་པ་གསལ་བོ་རེད། ད་སྐབས་དེ་དུས་ནས་དངོས་གནས་བཟང་ཕྱོགས་ནས་ཐོག་ནས་བྱས་སོང་ན། ཆོས་བརྒྱུད་སྤྱི་འཐུས་ཚོས་ཀྱི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་ཕྱག་ལས་གནང་བྱས་ནས་དེ་འདྲའི་གི་རེ་བ་བྱས་ཡོད་དེ། ཡིན་ན་ཡང་འདི་འདྲའི་གི་ངན་པ་ཞིག་ཡོང་ངེས་ཀྱི། དེ་དུས་ནས་གཟིགས་བྱས་ནས་བཀའ་སློབ་འདི་འདྲས་ཕེབས་པ་དེ་གནས་དུས་འདི་འདྲ་ཅིག་བྱུང་ཡོད་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ད་དངོས་གནས་ད་ལྟའི་གི་ཆ་ལ་ཡང་བཀའ་བརྒྱུད་རེད། རྙིང་མ་རེད། ས་སྐྱ་རེད། དགེ་ལུགས་རེད། བོན་རེད། ད་ག་ནང་བཞིན་ཅིག་གི་མཁན་པོ་རེད། དགེ་བཤེས་རེད། སློབ་དཔོན་རེད། ལྷ་རམས་པ་རེད། ད་ང་ཚོ་གི་སྤྱི་འཐུས་ནང་ལ་ཡང་ཕེབས་བསྡད་ཡོད་རེད། ཁོང་རྣམ་པས་ཀྱི་དངོས་གནས་དྲང་གནས་ང་ཚོ་བོད་སྤྱི་པའི་རྩ་དོན་ལ་ཡང་གཟིགས་བྱས་ནས་བསམ་བློ་ཡག་པོ་ཞིག་བཏང་ནས་དབུ་ཁྲིད་གནང་བ་ཡོད་ན། དེ་རིང་ང་ཚོ་དེ་འདྲའི་གི་སེམས་པ་ནང་ལོགས་ལ་ཡང་སེམས་ཁྲལ་དང་སྡུག་བསྔལ་ཡོང་དགོས་དོན་རྒྱུན་ཡོད་མ་རེད། སྤྱི་འཐུས་ཀྱི་རྒྱུན་ལས་ནང་ལ་ཡིན་ན་ཁོ་རང་ཚོ་ད་ལྔ་ཡོད་རེད། ད་ཁོ་རང་ཚོ་གི་ནང་ནས་དངོས་གནས་གོང་ས་མཆོག་ལ་ཡང་ད་ག་ནང་བཞིན་དགའ་ལྡན་ཕོ་བྲང་ལ་སྐུའི་གཅེན་པོ་རྒྱལ་ལོ་དོན་གྲུབ་ལ་མཚན་སྨད་ཞུས་པས། དེ་གིས་མ་ཚད་སྐབས་16་པའི་གི་དངོས་གནས་གྲོས་ཚོགས་ཀྱི་ད་གང་ལྟར་ང་ཚོའི་གི་ཁྲིམས་ཞིབ་པ་ཆེ་བ་དེ་སྐྱབས་མགོན་རིན་པོ་ཆེ་གིས་གནང་བྱས་དམངས་གཙོ་ཀ་བ་30་གཏོར་བཤིག་བྱས། སྐབས་17་པ་སྐབས་ལ་ཡང་ཆོས་བརྒྱུད་ཀྱི་སྤྱི་འཐུས་10་གི་ནང་ནས་གཅིག་མ་གཏོགས་པའི་ཆ་ཚང་རང་འཇགས་དགུ་རང་འཇགས་སླེབས་བྱས་ནས། ལོ་གསུམ་དང་ལྷག་ཙམ་རིང་ལ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་སླར་གསོ་མ་ཐུབ་པའི་དེ་འདྲའི་གི་མི་མང་ལ་ཡང་སྡུག་བསྔལ་ལ་བཏང་ཡོད་རེད། དུས་ཚོད་གྲས་དེ་ཡིན་ན་སེམས་པ་ཕངས་པོ་ཞེ་དྲག་རེད་ཟེར་ཡ་ཡིན། ད་མདོར་བསྡུས་ཞུ་བ་འདྲ་ཅིག་ཡིན་ན་མང་པོ་ཞུས་བྱས་ནས་ཡོང་ཡ་ཡོད་མ། མདོར་བསྡུས་ཞུས་ན་ད་ང་རང་བཀྲུས་ན་མ་དག་པའི་རྙིང་མའི་གི་ཆོས་བརྒྱུད་འཛིན་མཁན་ཞིག་རེད། ངའི་ཕ་ཐོག་བུ་ཐོག་རྙིང་མ་པ་ཡིན། དཔེར་ན་རྙིང་མའི་གི་སྤྱི་འཐུས་ད་ལྟའི་གི་ལས་ཐོག་དངོས་གནས་མཁན་པོ་ད་འཇམ་དཔལ་བསྟན་འཛིན་གྱིས་ད་ག་རེ་གསུངས་ཡོད་རེད། 2024་ཟླ་བ་3་པའི་ཚེས་15། ཚོགས་དུས་བརྒྱད་པའི་གི་ཐོག་ལ་ཡ། ད་འདས་པའི་གི་ལོ་30་ལྷག་ཙམ་ཕྱིན་ཚར་བའི་གི་གནས་ཚུལ་དངོས་གནས་རྒྱུན་ནས་བྱུང་མ་མྱོང་བ་དཀྲོག་གཏམ། བདུད་འཇོམས་རིན་པོ་ཆེ་ཐད་ལ་ཡིན་ན་རེད། རྒྱལ་བ་ཀརྨ་པ་ཐད་ལ་ཡིན་ན་རེད། ད་ག་ནང་བཞིན་ཅིག་གི་བདུད་འཇོམས་ད་འདི་ནས་མ་ཅིག་པད་ནོར་རིན་པོ་ཆེ་ཐད་ལ་ཡིན་ན་རེད། དམིགས་བསལ་གྱི་ད་དངོས་གནས་རང་ཀཿཐོག་དྲི་མེད་ཞིང་སྐྱོང་དྲང་ནང་ནས་གཡུག་རེད། རྒྱང་འབུད་བཏང་རེད། ད་འདི་ལབ་དགོས་ཡོད་རེད། མཁན་པོ་འཇམ་དཔལ་བསྟན་འཛིན་དཔེར་ན་ཆ་བཞག་རེད་ན། 2005་ལ་ཡ་རྒྱ་གར་ལ་འབྱོར་ཡོད་རེད། གནས་ཚུལ་དུས་ཚོད་དེ་བྱུང་རྗེས་ལོ་35་ལྷག་ཙམ་ཕྱིན་ཚར་བ་རེད། རྙིང་མའི་གི་སྤྱི་འཐུས་མཁན་པོ་བསྟན་འཕེལ་ལགས་2005་ལ་ཡ་རྒྱ་གར་ལ་འབྱོར། 2016་ལ་ལོ་11་མཇུག་ལ་ཡ་སྤྱི་འཐུས་ལ་ཕེབས་ཡོད་རེད། གནས་སྟངས་དེ་འདྲ་ཞིག་འོག་ནས་ལོ་35་ལྷག་གི་དངོས་གནས་ལོག་བཤད་དང་འཁྱོག་བཤད་དང་དེང་སང་ཅིག་བཤད་ཡོང་དུས། དེང་སང་སྤྱི་ཚོགས་ནང་ལོགས་ལ་ཡ་ཁ་གསལ་བོ་མ་བཟོས་ན། དངོས་གནས་དྲང་གནས་ཀྱི་སྔོན་མ་དེ་འདྲའི་སྡུག་ཅག་བྱུང་འདུག་ཨ་བསམ་པ། སྐབས་དེ་གི་དངོས་གནས་ དབུ་ཁྲིད་མཁན་འཕགས་པ་སྤྱན་རས་གཟིགས་རྒྱལ་བ་བསྟན་འཛིན་རྒྱ་མཚོ་གཙོ་བོ་བྱས་པ་རྒྱ་གར་གཞུང་གིས་ད་འདི་འདྲ་གི་ཁྲིམས་མེད་ལུགས་མེད་བྱས་འདུག་བསམ་པ་ཐུགས་ལ་དགོངས་མ་སྲིད་པ་དེ་འདྲ་མ་རེད་བ། གང་ཟག་ང་རང་རང་ཀཿཐོག་དྲི་མེད་ཞིང་སྐྱོང་། དངོས་གནས་དྲང་གནས་ཀྱི་ད་བྲག་ནང་ནས་འཛེགས་རེད་ལབ་ཀྱི་བྲག་ནང་ནས་འཛེགས་ཡོད་མ་རེད། སྤོན་ཊ་ནས་ཡར་ཕྱིན་བྱས་ནས་རཱཇ་བྷན་ཟེར་གི་རཱཇ་བྷན་ནས་ཡར་ཕྱིན་བྱས་སི་མུར་ཟེར་གི་རེད། དེ་གི་རྩ་དེ་ལ་ཡར་ཀ་ཅ་སྒང་ཟེར་གི་རེད། དེ་ནས་མར་ལ་ལོ་35། ད་ཕན་ཆད་40ཅིག་སྔོན་གྱི་སྐད་ཆ་རེད། དེ་དུས་བྲག་ནང་ནས་འཛེགས་ཡོད་མ་རེད། མོ་ཊ་ཁ་ཤོར་བྱས་ནས། དེ་དུས་སྐབས་སུ་ཌྲའི་ཝར་དེ་ཤི། དྲི་མེད་ཞིང་སྐྱོང་རྐང་པ་ཆག་གནད་དོན་འདི་འདྲ་ཆགས་ཡོད་རེད། སྐབས་དེ་དུས་སྐབས་སུ་དྲི་མེད་ཞིང་སྐྱོང་གི་གཞིས་ཆགས་གཅིག་གི་ལྟ་སྐྱོང་ཚང་མ་ཁོ་རང་བྱས་ཏེ་གཞིས་ཆགས་དེ་ཤ་ཚའི་རུས་ལ་མ་ཐུག་བར་དུ་བཟོས་བྱས་ནས། ཁོ་རང་དངོས་གནས་དྲང་གནས་ཀྱི་ད་ཅིག་འདོད་པ་ཡོད་པའི་གཞི་བཟུང་གི་ཐོག་ནས་བོད་ལ་ཕར་ལོག་བསྡད་རྒྱུ་ཅིག་རེད་མ་གཏོགས་ཅིག་གི་བྲག་ནང་ནས་གཡུག་རྒྱང་འབུད་བཏང་ཟེར་མཁན་ཚིག་དེ་ཚོའི་གྲས་དེ། ད་ཚིག་ག་ཚོད་ཅིག་ཞེད་སྣང་ཚ་བོ་རེད། དེ་ཚོའི་གྲས་དེ་རྒྱུན་ནས་བྱུང་ཁོ་རང་ཡིན་པ་ད་དེ་འདྲའི་གི་འཁྱོག་བཤད་དང་ལོག་བཤད་ཤ་སྟག་བྱས་བྱས་ནས། ད་བཀའ་བརྒྱུད་ཀྱི་སྤྱི་འཐུས་ཡིན་ན་ར་རྙིང་མའི་སྤྱི་འཐུས་ཡིན་ན་ས་སྐྱའི་སྤྱི་འཐུས་ཡིན་ན་དགེ་ལུགས་སྤྱི་འཐུས་བོན་པོའི་སྤྱི་འཐུས། ཚང་མ་ཆོས་བརྒྱུད་ཀྱི་སྤྱི་འཐུས་10དེ་རྡོག་གཅིག་ལ་བསྒྲིལ་བྱས་ནས། ད་ཁྱོད་ལ་དགོས་ན་ཡ་ཟེར་མཁན་གྱི་ལས་ཀ་ཤ་སྟག་བྱས་ནས་ཕེབས་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་གི་དུས་ལ་ཡ། ད་དངོས་གནས་དྲང་གནས་ང་ཚོ་མི་མང་ཚོ། ད་འདི་ལ་ཡ་འདི་འདྲས་མ་བྱེད་རོགས་གྱིས། འདི་ལ་ཡ་ཅིག་ཚིག་ཁ་ཤས་ཞུ་བ་ཕྱིན་སོང་ད། དད་པ་དང་དམ་ཚིག་ཟེར་མཁན་དེ་ཡོད་དུས་དེ་ང་ཚོ་ཚང་མ་ལ་དམྱལ་ཁམས་18ལ་འགྲོ་ཡས་ཀྱི་ལམ་ཁ་མ་གཏོགས་མི་འདུག་ཨ། གནད་དོན་འདི་འདྲས་ཅིག་གི་ཐོག་ནས་ངས་ག་རེ་ཞུ་ཡས་ཡིན་ཟེར་སོང་ན་ང་ཚོ་ཚང་མ་ལ་ནང་པ་སངས་རྒྱས་པ་རེད། ལས་རྒྱུ་འབྲས་ཚེ་ཕྱི་མ་བརྩི་མཁན་ཤ་སྟག་རེད། ང་ཚོ་ཚང་མ་ལ་ཆབ་སྲིད་གང་ཡང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་90ལ་ཕེབས་ཚར་རེད། ད་ང་ཚོ་ཆབ་སྲིད་ག་རེ་འཁྲབ་དགོས་རེད། ལས་རྒྱུ་འབྲས་ཚེ་ཕྱི་མ་བརྩིས་བྱས་ནས། དེ་འདྲས་ཀྱི་དངོས་གནས་དྲང་གནས་ཀྱི་དམྱལ་ཁམས་18ལ་མ་འགྲོ་བའི་ཐབས་ཤེས་འདི་སུས་ཀྱིས་བྱེད་ཐུབ་ཀྱི་རེད་ཟེར་ན། བཀའ་བརྒྱུད་ཀྱི་བླ་མ་བླ་ཆེན་ཚོ། རྙིང་མའི་གི་བླ་མ་བླ་ཆེན་ཚོ། ས་སྐྱའི་གི་བླ་མ་བླ་ཆེན་ཚོ། དགེ་ལུགས་ཀྱི་བླ་མ་བླ་ཆེན་ཚོ། བོན་པོའི་གི་བླ་མ་བླ་ཆེན་ཚོ་གིས། སྐབས་18ཀྱི་ནང་ལ་དངོས་གནས་དྲང་གནས་ཀྱི་ཡིན་ལུགས་ཚུལ་ལྡན་གྱི་དངོས་གནས་དྲང་པོ་དྲང་བཞག་གནང་མཁན་གྱི་སྤྱི་འཐུས་ཤ་སྟག་བཏང་གནང་བ་ཡིན་ན། ང་ཚོ་འདི་འདྲས་ཀྱི་སྡུག་བསྔལ་ནང་ལ་ལྷུང་གི་མ་རེད་ཟེར་འདི་འདྲས་སེམས་པའི་ནང་ལ་ཅིག་དྲན་གྱི་འདུག་དེ་ངའི་རེ་བ་ཞུ་ཡ་ཅིག་འདི་ཡིན། ད་མཐའ་མ་འདི་ལ་ཡ། དཔེར་ན་ད་ལྟ་ཉེ་ཆར་རང་ལྡེ་ར་ལྡུན་གྱི་སེ་ལ་ཀུན་ཟེར་ས་འདི་ལ་ཡ། ནོརཐ་ཨིསྟ་ནས་ཡིན་པའི་གི་ད་ང་རང་ཚོ་གི་གདོང་ཤིག་ཡོད་པའི་མི་ཅིག་ལ་ཡ། སེ་ལ་ཀུན་གྱི་ཁྲོམ་གཞུང་གི་དཀྱིལ་ནས་ཨ་ནི་རྒྱ་གར་གྱི་ཡུལ་མི་མི་གིས། ཁྱེད་རང་ཨ་ནི་རྒྱ་མི་རེད། ཅའི་ན་མོག་མོག་ཟེར་འདི་འདྲ་བསྙད་བཀོ་བྱས་ནས། མཐའ་མ་དེ་ལ་ཁ་རྩོད་ཤོར་བྱས་ནས། སྤུ་གུ་གཅིག་བསད་འདུག་ཨ། ཉི་མ་14སྨན་ཁང་ནང་ལྷག་བྱས་ནས། དེ་ག་རེ་བསྟན་གྱི་ཡོད་རེད་ཟེར་སོང་ན། རྒྱ་གར་མི་མང་གིས། ང་ཚོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ལོ་65ལྷག་ཙམ་ཅིག་རྒྱ་གར་ནང་ལ་གནས་ཡོད་རེད། ང་ཚོ་མི་མང་དེ་ཏཱ་ལའི་བླ་མའི་གི་ཨ་ཏི་མི་རེད་ཟེར་བྱས་ནས་ང་ཚོ་ལ་ཡང་དེ་འདྲས་ཀྱི་ལྟ་སྣང་མཐོང་ཆུང་ཡོང་གི་ཡོད་མ་རེད། གལ་སྲིད་རྙིང་མའི་གི་འཕགས་པ་སྤྱན་རས་གཟིགས་རྒྱལ་བ་བསྟན་འཛིན་རྒྱ་མཚོ། དངོས་གནས་དྲང་གནས་བཀའ་དྲིན་མེད་ན་དེ་ཚོའི་དངོས་གནས་ཁོང་ཚོ་ནང་བཞིན་ཅིག་གི་ཅའི་ན་དང་མོག་མོག་ཟེར་བྱས་ནས་ཉེས་རྡུང་བཏང་ནས་རྡུང་ཡས་ཀྱི་ལམ་ཁ་འདི་ང་ཚོ་ལ་མེད་པ་གྱུར་ནི་མ་རེད་བ། དེ་ཚོ་བཀའ་དྲིན་དེ་ཚོ་ཡིན་ན་དཔེ་མཚོན་ཙམ་ཞུས་པ་ཡིན། མཐའ་མ་འདི་ལ་ཡང་ངས་ག་རེ་ཞུ་ཡས་ཡིན་ཟེར་ན། ང་ཚོ་ཚང་མ་ལ་ནང་པ་སངས་རྒྱས་པ་རེད། ལས་རྒྱུ་འབྲས་ཚེ་ཕྱི་མ་བརྩི་བ་རེད། གནས་ཆུང་ཆོས་རྒྱལ་ཆེན་མོ་ལ་ཡང་བརྩི་མཁན་ཡོད་རེད། མ་བརྩི་མཁན་ཡོད་རེད། ག་རེ་ཡིན་ན་མིན་ན་གཞུང་བསྟེན་དགྲ་ལྷ་ཆགས་བསྡད་ཀྱི་ཡོད་རེད། གནས་སྟངས་འདི་འདྲ་ཞིག་ཡིན་དུས། དེ་གི་བཀའ་ལུང་དུས་ཚོད་གྲས་དེ་ལ་ཡང་མཐོང་ཆུང་མ་གནང་བ་བྱས་ཏན་ཏན་རྩིས་བྱས་ནས་བཟང་ཕྱོགས་ཐོག་ལ་ཕེབས་ཐུབ་པ་ཡིན་ན། ཆེ་ས་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། ཆུང་ས་ནས་ང་ཚོ་བོད་མི་ཡོངས་རྫོགས་ལ་ཏན་ཏན་འཕགས་པ་སྤྱན་རས་གཟིགས་རྒྱལ་བ་བསྟན་འཛིན་རྒྱ་མཚོ་དེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་སྐྱོན་གྱི་མ་རེད་བསམ་གྱི་འདུག་ད་ཡིན་ན་ང་ཚོ་ཚང་མ་ལ་གཅིག་གིས་གཅིག་ལ་ཡང་དངོས་གནས་དྲང་གནས་ཁྱོད་ལ་དགོས་ན་ཡ་ཟེར་མཁན་ཤ་སྟག་ཕྱིན་སོང་ན། མཐའ་མ་དེ་ལ་བོད་པ་ཚང་མ་ལོ་དཀའ་ངལ་ཅིག་འཕྲད་ཀྱི་རེད་མ་གཏོགས་ཅིག་གིས་ང་ཚོ་སྒེར་སྒེར་ལ་གང་ཡང་དཀའ་ངལ་འཕྲད་ཡོད་མ་རེད། མཐའ་མ་དེ་ལ་ངས་ལག་གཉིས་ཐལ་མོ་སྦྱར་བྱས་ནས་སྐབས་18པའི་སྤྱི་འཐུས་དེ་ལ་ཡང་ཆོས་བརྒྱུད་སྤྱི་འཐུས་ཚད་དང་ལྡན་པ་ཤ་སྟག་ཅིག་ཕེབས་པའི་གི་དེ་འདྲ་ཅིག་སྨོན་ལམ་རྒྱག་གི་ཡོད། ཨོ་དེ་འདྲ་ཅིག་ངས་བརྗོད་ཀྱི་ཡིན། ཐུགས་རྗེ་ཆེ་གནང་། ཀྱེ་བཀྲ་ཤིས་དོན་གྲུབ་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ད་དེ་ནི་ང་ཚོ་གི་ད་ད་རིང་གི་བཀའ་མོལ་གནང་མཁན་བཞི་པ་དེ་ཆོས་གྲུབ་ཚེ་རིང་ལགས་ཆགས་ཀྱི་ཡོད། ཆོས་གྲུབ་ཚེ་རིང་ལགས་ལྟ་བུ་འདྲ་ཞིག་ན་ད་ལྟའི་ཆ་ཨི་ཊ་ལི་བཞུགས་ཀྱི་འདུག་ཨ་ནི་རྒན་ཆོས་གྲུབ་ཚེ་རིང་ལགས་ཀྱི་ལོ་རྒྱུས་མདོར་བསྡུས་ཤིག་མ་ཅིག་ཞུས་པ་ཡིན་ན། 1970ནང་རྒྱ་གར་དུ་འབྲས་སྤུངས་བླ་སྤྱི་དང་སེ་ར་བྱེས་སློབ་གྲྭའི་སློབ་སྤྱི་དང་དགེ་རྒན་གནང་ཡོད་འདུག་ད་ག་ནང་བཞིན་གྱི་1982ནང་ཨི་ཊ་ལི་ནང་ཆོས་ཚོགས་དང་གོང་ས་མཆོག་ཕེབས་པའི་སྐབས་སུ་གསུང་སྒྱུར་ཊ་རན་སི་ལེ་ཊར་ཞུ་དགོས་རེད་བ་གནང་མྱོང་འདུག་དེ་ནི་ལོ་ངོ་18རིང་མི་ལ་ནོ་གི་མཐོ་སློབ་ཏུ་བོད་ཡིག་རིག་གནས་དང་སྐད་ཡིག་གི་སློབ་དཔོན། Tibetan Culture and Language Professor། དེ་འདྲ་ཞིག་ཡང་གནང་མྱོང་འདུག་ དེ་ནས་ལོ་ངོ་35་རིང་བན་དྲ་དང་ཨོ་རི་ས་གཞིས་ཆགས་སོགས་ཀྱི་ཨ་ནི་ཁྱིམ་ཚང་ཉམ་ཐག་ཚོའི་ཕྲུ་གུ་སྦྱིན་བདག་དང་ཨ་ནི་གཞིས་ཆགས་ལ་ཆུ་དང་གློག་སློབ་གྲྭ་སྨན་པ་ཨ་ནི་བུ་གསོ་ཁང་སོགས་གསར་བཟོ་དང་ལྷག་པར་དུ་བན་དྲ་གཞིས་ཆགས་ཀྱི་ཨ་ནི་རྒན་གསོ་ཁང་ཐོག་མ་གསར་པ་རྒྱག་པ་དང་ཨ་ནི་ད་ལྟའང་འགྲོ་སོང་ཆ་ཚང་བུད་ཤིང་དེ་འདྲ་ཞིག་ཆགས་ཀྱི་འདུག་དེ་བཞིན་ཌལ་ཧོ་སི་མི་མང་གི་ཨ་ནི་འཚོ་ཐབས་ཆེད་དུ་ཡང་མགྲོན་ཁང་གསར་པ་ཞིག་རྒྱག་གནང་འདུག་དེ་ནས་ཡུལ་མིའི་འཆམ་མཐུན་དང་ཨ་ནི་བཀའ་དྲིན་རྗེས་དྲན་ཆེད་ལ་དྭགས་དང་བལ་ཡུལ་དུ་སློབ་གྲྭ་གསར་པ་རྒྱག་ཆེད་དེ་ཚོ་མུ་མཐུད་ཨ་ནི་འཛིན་སྐྱོང་ལ་རོགས་སྐྱོར་དང་ཨ་ནི་སྤྱི་ཚོགས་ཞབས་ཞུ་མང་དག་ཞིག་གནང་དང་གནང་བཞིན་པ་དེ་འདྲ་ཞིག་རེད་ཤག་ད་རེས་ང་ཚོ་རྒན་ཆོས་སྒྲོན་ཚེ་རིང་ལགས་ལ་ངའི་དྲི་བ་དེ་དེ་འདྲ་ཞིག་ཆགས་ཀྱི་འདུག་ད་ད་ལྟ་གནས་ཆུང་ཆོས་རྒྱལ་ཆེན་པོ་གི་བཀའ་ལུང་དེ་ཆོས་བརྒྱུད་ཨ་ནི་གཞན་ལ་ཨ་ནི་འབྲེལ་བ་ཡོད་དམ་ཟེར་ལབ་ནས་དེ་འདྲས་ཅིག་དྲི་བ་ཆགས་ཀྱི་འདུག་ད་ལྟའི་ཆ་ལ་ཡང་ད་བཀའ་ལུང་དེ་ནང་ལ་ཡང་ཕེབས་ཡ་དེ་ད་ལྟ་དགེ་ལུགས་ཀྱི་ད་ལྟ་རེ་པི་རི་ཛེན་ཊེ་ཊིབ་ལབ་ཀྱི་རེད་ད། གཉིས་དེ་འདྲས་ཞིག་ནས་གསུངས་ཡོད་རེད། ཡིན་ནའི་ལས་ཆོས་བརྒྱུད་གཞན་པ་གི་ཨ་ནི་དེ་ཚོ་ལ་དེ་འདྲས་ཞིག་འབྲེལ་བ་ཆགས་ཀྱི་ཡོད་ན་ཟེར་དྲི་བ་དེ་དང་ཨ་ནི་ད་རིང་གི་ང་ཚོ་གི་ཐད་གཏོང་དེ་ཕེབས་དགོས་དོན་གྱི་ཐོག་ལ་ཡང་ཨ་ནི་བཀའ་མོལ་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡིན། ཐུགས་རྗེ་གནང་རྒན་ཆོས་སྒྲོན་ཚེ་རིང་ལགས། ལགས་སེ། ད་ཐོག་མ་བདག་ཅག་རྣམས་ལ་ཤིན་ཏུ་བཀའ་དྲིན་ཆེ་བའི་སྐྱབས་མགོན་དོན་གྱི་བདག་པོ་ལ་གུས་ཕྱག་སྔོན་དུ་བཏང་ནས་ཨ་ནི་ང་ཚོ་བཙན་བྱོལ་དུ་ཡོད་པའི་འཕགས་པའི་དགེ་འདུན་ཡོངས་སུ་རྫོགས་པ་ལ་ཨ་ནི་གུས་ཕྱག་དང་ཨ་ནི་ངའི་གི་ཞུ་ཡག་འདི་གའི་འདི་ཨ་ནི་འཕགས་པའི་དགེ་འདུན་ལ་སྐུར་འདེབས་ལ་མ་འགྲོ་བའི་གི་རེ་བ་དང་ལྷན་རྒྱས་ཚོའི་གི་ཨ་ནི་ད་ལན་གཞི་རིམ་མི་མང་རེ་འབོད་ཚོགས་པའི་ངོས་ནས་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་འདི་ལ་ཆ་འཇོག་དང་བརྩི་བཀུར་ཨ་ནི་དོ་སྣང་ཨ་ནི་གུས་བརྩི་ཨ་ནི་ཕྱག་བསྟར་ཡོང་བའི་གི་སྨོན་ལམ་རེ་སྐུལ་ཐོག་མ་ཞུ་ཡ་ཡིན། ད་སྤྱི་ཡོངས་ཀྱི་ང་ཚོ་སྐད་ཆ་བཤད་པ་ཡིན་ན་ད་ལྟ་རྒན་བཀྲ་ཤིས་དོན་གྲུབ་ལགས་ཀྱིས་གསུངས་པ་དེ་བདེན་པ་རེད། སྤྱིར་གནས་ཆུང་ཆོས་རྒྱལ་ཆེན་མོ་ལ་ཅིག་གསོལ་མཆོད་བྱེད་སྲོལ་ཡོད་དང་མེད་ཀྱི་ཁྱད་པར་ཅིག་ཡོད་སྲིད་པ་རེད། ང་རའི་ལྟ་སྟངས་བྱས་པ་ཡིན་ན་གཙོ་བོ་དེ་ད་ང་ཚོ་དགེ་ལུགས་པའི་གི་ཆོས་བརྒྱུད་ཚོའི་གི་ཨ་ནི་དང་དུ་བླངས་ནས་ང་རང་ཚོ་གསོལ་མཆོད་གནང་གི་ཡོད་རེད། ད་ག་ནང་བཞིན་པ་གཙོ་བོ་གཞུང་བསྟེན་དགྲ་ལྷའི་ནང་ནས་གཙོ་བོ་ཅིག་ཆགས། ཨ་ནི་ང་ཚོའི་བོད་ལ་རྒྱལ་སྲིད་ཆོས་སྲིད་ཨ་ནི་བསྟན་པ་དར་བའི་ཁ་ཐུག་ནས་ད་ལྟ་ང་རང་ཚོ་བཙན་བྱོལ་ལ་ཉམ་ཐག་པོ་འདི་འདྲ་ཅིག་ཡོད་བསྡད་པའི་ཁ་ཐུག་ལ་ཡང་ཨ་ནི་ག་རེ་ཟ་ཨ་ནི་ང་ཚོ་གནས་ཆུང་ཆོས་རྒྱལ་ཆེན་མོ་ལ་ཨ་ནི་གསོལ་མཆོད་དང་ཨ་ནི་ཅིག་དེ་ལ་ཡ་དད་གུས་སྤྲོ་གསུམ་གྱི་ཐོག་ནས་བཀའ་ལུང་ག་རེ་ཕེབས་པ་ཡིན་ནའི་སྐུའི་ཞབས་རིམ་སྒྲུབ་ཡ་རེད། དེ་གས་དེ་ང་ཚོ་མི་མང་ཚོས་དང་དུ་བླངས་ནས་ཨ་ནི་གསོག་འཇོག་གནང་གི་ཡོད་རེད། ད་དེ་མ་མཁྱེན་པ་ཡོད་མ་རེད། མཁྱེན་དགོས་ཡ་ཅིག་རེད། དེ་མཁྱེན་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་བྱས་པ་ཡིན་ན། ད་ལན་གྱི་བཀའ་ལུང་འདི་གཙོ་བོ་འདི་སྐུ་མདུན་གྱི་སྐུ་ཕྱྭ་དང་འབྲེལ་བའི་གི་བཀའ་མོལ་ཅིག་བཀའ་ལུང་ཅིག་ཆགས་བསྡད་ཡོད་རེད། འདི་བཀའ་ལུང་འདི་ཆོས་བརྒྱུད་ག་གེ་མོ་ཅིག་དང་ཆོལ་ཁ་ག་གེ་མོ་ཅིག་གི་དོན་དག་ལས་གསུངས་བཞག་པ་རྩ་བ་ཉིད་ནས་མ་རེད། ད་ལྟའི་བཀའ་ལུང་འདི་དགེ་ལུགས་པའི་སྤྱིའི་གི་བདེ་དོན་དང་དགེ་ལུགས་པའི་གི་བསྟན་པ་རྒྱས་ཡག་གི་ཆེད་དུ་དམིགས་པ་དང་། ཡང་མིན་ན་ས་སྐྱ་དང་ཨ་ནི་བཀའ་བརྒྱུད་ད་ག་ནང་བཞིན་མ་རྙིང་མ་བོན་པོ་ལ་སོགས་པའི་ཆོས་བརྒྱུད་ཀྱི་བསྟན་པ་དར་བའི་གི་ཆེད་དུ་གསུངས་བཞག་པ་ཅིག་མ་རེད། དེ་ཚོའི་གི་བསྟན་བདག་བླ་ཆེན་ཚོའི་སྐུ་ཕྱྭའི་དོན་དག་གསུངས་བཞག་པ་ཅིག་མ་རེད། ད་ལན་གྱི་བཀའ་ལུང་དེ་དམིགས་སུ་བཀར་ནས་སྐྱབས་མགོན་དོན་གྱི་བདག་པོ། ཨོ་དེའི་གི་སྐུ་ཕྱྭའི་དོན་དག་དེ་ལ་སྐུ་ཕྱྭ་ལ་བར་ཆད་ཡོང་གི་ཡོད་པ། ང་རང་ཚོ་མི་མང་ཕན་ཚུན་ལ་དམ་ཚིག་གཙང་མ་མེད་པའི་གི་གཞི་རྩ་ཅིག་ཆགས་དང་ཆགས་བཞིན་པའི་གི་གནས་ཚུལ་གནས་སྟངས་ལ་གཞིགས་ནས་ཨ་ནི་སླར་ཡང་ཨ་ནི་ཐུགས་ཕམ་དང་ཨ་ནི་ཅིག་མ་འོངས་པ་ལ་ཨ་ནི་ཅིག་ད་རྐྱེན་ངན་པ་ཆག་སྒོ་ཞེ་པོ་ཅིག་ཕོག་པ་འདུག་དྲན་ནས་ཨ་ནི་ཕ་གི་ད་མ་འོངས་སྔོན་འགོག་གི་ཆེད་དུ་གསུངས་བཞག་པ་ཅིག་ང་རས་འདི་འདྲ་ཅིག་བརྩི་གི་ཡོད། དེ་མ་གཏོགས་ང་ཚོའི་གཞི་རིམ་མི་མང་རེ་འབོད་ཚོགས་པའི་ངོས་ནས་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་དང་ཨ་ནི་དགེ་འདུན་པ་ལ་དམིགས་སུ་བཀར་ནས་སྡང་ཟུག་དང་མ་གུས་པ་མ་དད་པ་རྩ་བ་ཉིད་ནས་ བྱས་ཡོད་མ་རེད། ད་ལྟ་བར་དུ་ང་ཚོའི་རེ་འབོད་ཚོགས་པའི་ངོས་ནས་ཨ་ནི་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ཡ་ཅིག་གི་ཨ་ནི་མཚན་རྟགས་ལེན་བྱས་ནས་ཞུ་འབོད་ལན་མང་གནང་བ་རེད། དེ་ལ་དམིགས་བསལ་གྱི་ཡག་པོ་བྱེད་མཁན་ཟེར་གང་ཡང་མ་བྱུང་བ་རེད། སྤྱི་འཐུས་ངོས་ནས་ཡག་པོ་གནང་ཡོད་མ་རེད། ཆོས་བརྒྱུད་ཁག་གི་བླ་ཆེན་དང་ཨ་ནི་འགན་ཡོད་པའི་གི་གང་ཟག་སུ་འདྲ་ཅིག་ཡིན་ནའི་དེ་ལ་ཡང་དོ་སྣང་ཟེར་གནང་ཡོད་མ་རེད། དེ་མ་གནང་པ་དེ་ང་ཚོས་དོགས་པ་ཡི་ཡོད་རེད། དེ་ག་རེ་བྱས་ནས་གནང་གི་མི་འདུག་ག་རེ་བྱས་ནས་འདི་ཡ་མེད་བཏང་བཞག་གི་འདུག་དེའི་གི་བྱུང་འབྲས་སྡུག་ཅག་ཅིག་བྱུང་པ་ཡིན་ན་འགན་སུས་འཁྱེར་གི་རེད་བྱས་ནས། དེ་མ་ཚད་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་འདི་གའི་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ལ་བཅར། གསུང་ཆོས་འདུལ་བ་ལ་འགྲོ། ཉེ་ཆར་དགེ་ལུགས་པའི་སྤྱི་འཐུས་ལས་ཐོག་རྣམ་པ་གཉིས་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་སྐུ་མདུན་ལ་བཅར། ད་ཡིན་ནའི་དགའ་ལྡན་ཁྲི་རིན་པོ་ཆེ་ག་རེ་གསུངས་ཡོད་ནའི་ང་ཚོ་ཧ་གོ་གི་མེད། ཕལ་ཆེར་གཅིག་བྱས་ན་གསུངས་ཡོད་མདོག་རེད། ང་ཚོའི་ཆོས་བརྒྱུད་ཆེན་པོ་དགེ་ལུགས་པ་ཆ་བཞག་པ་ཡིན་ནའི་དགེ་འདུན་ལྔ་དྲུག་བརྒྱ་200་དེ་འདྲའི་གི་ཆོས་བརྒྱུད་ཅིག་མ་རེད། ཆོས་བརྒྱུད་འཛིན་པའི་སྐྱ་སེར་ཁྲི་ཕྲག་འབུམ་ཕྲག་མང་པོ་ཅིག་རེད། དེ་འདྲ་སོང་དུས་སྒང་ལ་ཕལ་ཆེར་འགན་ཅིག་བཞེས་དགོས་བྱེད་ཀྱི་རེད། འགན་བཞེས་ཡག་བཞེས་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོའི་གི་ནམ་དུས་ཀྱི་ནང་བཞིན་པ་བྱས་ནས་མཛད་སྒོ་ལ་ཡར་ཕེབས་ཨ་ནི་ཡར་ཅིག་དེ་འདྲའི་གི་སྐད་ཆ་ཅིག་ད་ངས་ཡིན་གྱི་རེད་དྲན་གྱི་མི་འདུག་ཏན་ཏན་འགན་ཅིག་ཡོད་རེད། མཁན་པོ་དགེ་བསྐོས་ཆབ་རིགས་ཨ་ནི་དེ་ཚོ་ལ་འགན་ཅིག་ཡོད་པ་ཡིན་ན་ཨ་ནི་དེ་ལས་འབྲེལ་བའི་དགའ་ལྡན་ཁྲི་པ་ནས་བཟུང་སྟེ་ཆོས་རྗེ་རྣམ་གཉིས་ད་ག་ནང་བཞིན་པ་ས་སྐྱའི་གི་ཁྲི་འཛིན་ད་ག་ནང་བཞིན་པ་རྙིང་མའི་བླ་ཆེན་ཁག་བཀའ་བརྒྱུད་ལ་ཆ་བཞག་ན་བཀའ་བརྒྱུད་ཀྱི་བླ་ཆེན་མིང་ཅན་མང་པོ་ཡོད་རེད། ཚང་མས་འགན་ཅིག་བཞེས་དགོས་ཀྱི་ཡོད་རེད། འདི་ད་ལན་བཀའ་ལུང་ཕེབས་བཞག་པ་དེ་གོ་ཕན་བདེ་དང་ཨ་འབྲུག་ཚེ་བརྟན་གཉིས་དགེ་ལུགས་པའི་གི་སྐུ་ཚབ་དང་མགྲིན་ཚབ་གཅིག་པོ་ལ་མིང་སྨོས་པ་ཙམ་རེད་མ་གཏོགས་དེ་ནང་ལ་ཚང་མ་ཚུད་དགོས་བྱེད་ཀྱི་རེད། ག་རེ་ཟེར་ན་ང་ཚོའི་བོད་པའི་བདེ་དོན་བཙན་བྱོལ་བོད་མིའི་གི་བདེ་དོན་ཡིན་ནའི་རེད། བོད་བསྟན་སྲིད་འདི་དགེ་ལུགས་གཅིག་པོ་ལ་ཐུག་ཡོད་མ་རེད་ལ། ཁོ་གཉིས་གཅིག་པོ་ལ་དམིགས་སུ་བཀར་ནས་གསུང་དགོས་ཡག་གི་དགེ་མཚན་ཅིག་ཡོད་རེད། དེ་རྒྱུ་མཚན་ཅིག་ཡོད་རེད། ལྷ་ཡིན་ནའི་འགྲོགས་དགོས་ཀྱི་ཡོད་རེད། ད་དེང་སང་འགྲོགས་ནས་ཕ་གི་ཅིག་ཨ་ལས་ཅིག་བཀའ་མོལ་དང་ལུང་བསྟན་དེ་འཛེམ་དགོས་ཡ་ཅིག་དང་ཨ་ནི་གནས་ཚུལ་དང་གནས་སྟངས་དང་གསུང་ས་དང་དེ་འདྲ་ལ་གཞི་བཅོལ་ནས་ཨ་ནི་དེ་ལ་དམིགས་སུ་བཀར་ནས་ད་ལན་ཨ་ནི་དགེ་ལུགས་པའི་གི་མགྲིན་ཚབ་གཉིས་བྱས་ནས་གསུངས་པ་རེད་མ་གཏོགས་འདི་ཚང་མ་ལ་གོ་དགོས་ཅིག་རེད། ལྷག་དོན་དུ་ང་ཚོ་ད་ལྟའི་གི་ཆ་ལ་བཙན་བྱོལ་གཞུང་གི་ཨ་ནི་གྲོས་ཚོགས་ཀྱི་དབུ་ལ་བཞུགས་མཁན་དབང་ཆ་ཡོད་མཁན་ཨ་ནི་ཕ་གི་ཅིག་ང་རང་ཚོ་མི་མང་ཚོགས་ཚོགས་རུག་རུག་བྱས་པ་ཡིན་ནའི་ཁྲི་མཐོ་ས་གོ་གནས་ཆེ་ས་ཡ་དེ་འདྲས་ཅིག་ཞུས་པ་ཡིན་ནའི་ཞལ་ལག་ཞིམ་པ་བཀྱག་དགོས་ས་བཞུགས་ས་ཅིག་ཡིན་ནའི་སྤྲོ་ས་ལ་བཞག་དགོས་ཡ་གི་གང་ཟག་ད་ལྟའི་ཆ་ལ་ཚོགས་གཙོ་དང་ཚོགས་གཞོན་ཆགས་ཡོད་རེད། ཚོགས་གཙོ་དང་ཚོགས་གཞོན་གཉིས་དེ་གིས་འགན་མ་ལེན་པའི་ལན་པ་ཅིག་ཆགས་བསྡད་ཡོད་རེད། འདི་ག་རེ་རེད་ཟེར་ན་གནས་ཆུང་ད་ལྟ་གྲྭ་ཚང་གི་དགེ་བཤེས་རྡོ་རྗེ་ལགས་ཀྱིས་བཀའ་མོལ་གསལ་པོ་གནང་སོང་ང་། དགེ་བཤེས་ལགས་ཀྱིས་ད་ག་སེ་ཕ་གི་ག་རེ་ཟེར་དགོས་རེད། ཐུགས་ལ་ག་རེ་དྲན་པ་དང་ད་ག་སེ་གང་བྱུང་མང་བྱུང་གསུངས་བཞག་པ་ཅིག་རྩ་བ་ཉིད་ནས་རེད་ཡོད་མ་རེད། གནས་ཆུང་གི་བཀའ་ཕེབས་པ་དང་བཀའ་ལུང་ཕེབས་པ་སྔ་ཕྱི་དུས་གསུམ་ཚང་མ་ཕ་གི་སྒྲ་འཇུག་ནང་ལ་ཡོད་གསུང་གི། ག་པར་གཏུག་དགོས་བྱུང་ནས་གཏུག་ཡ་ཡོད། བསྟན་བྱུང་ནས་བསྟན་ཡོད་གསུང་གི། ཚོགས་གཙོ་ལ་བཀའ་ཕེབས་ཡོད་ས་རེད། ཚོགས་གཙོས་ཀྱི་གྲོས་ཚོགས་ནང་ལ་གསུངས་ཡོད་མ་རེད། མི་མང་ལ་ཁྱབ་བསྒྲགས་བྱས་ཡོད་མ་རེད། དེ་འདྲའི་ཛ་དྲག་གི་གནས་ཚུལ་ཅིག་བྱུང་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་སྐུ་ཚ་ལ་ཛ་དྲག་ཅིག་གནས་ཚུལ་བྱུང་པ་ཡིན་ན་སུས་འགན་ལེན་གྱི་རེད། ཚོགས་གཙོ་ལགས་ཕེབས་ནས་ངས་ནོར་སོང་ཞུ་གི་རེད་པས། ཚོགས་གཞོན་ཕེབས་ནས་ཞུ་གི་རེད་པས། རྒྱུན་ལས་ཚོས་ཀྱི་མར་འདོན་ཡོང་གི་རེད་པས། འདོན་གྱི་མ་རེད། རྩ་བ་ཉིད་ནས། ཞལ་བཙུམ་ནས་ཞུ་གི་རེད། འདི་སུ་ལ་མགོ་སྐོར་ཞུ་གི་ཡོད་རེད་བྱས་པ་ཡིན་ན། ང་རང་ཚོ་ བོད་མི་ས་ཡ་7་བརྒྱད་ཅིག་ཡོད་རེད། དེ་ལ་དབུ་སྐོར་ཞུ་གི་ཡོད་རེད་ལ། སྐྱབས་མགོན་རིན་པོ་ཆེ་ལ་ཁྱད་གསོད་བརྙས་བཅོས། གཞུང་འབྲེལ་དགྲ་ལྷ་ལ་ཡ་མེད། གཞུང་འབྲེལ་དགྲ་ལྷ་ལ་ཨ་ནི་ག་ཟེར་བ་རེད། མཐོང་ཆུང་བརྙས་བཅོས་བྱས་པ་ཅིག་མཚོན་གྱི་ཡོད་རེད། དེ་འདྲ་སོང་དུས་གང་ལ་འདི་གས་དེ་ང་རའི་ལྟ་ཕྱོགས་བྱས་པ་ཡིན་ན། ང་གང་ཟག་སྒེར་གྱི་ངོས་ནས་ལྟ་ཕྱོགས་བྱས་པ་ཡིན་ན་ནོར་འཁྲུལ་ཆེན་པོ་རེད། བཟོད་གསོལ་ཞུ་དགོས་ཀྱི་ཡོད་རེད། མི་མང་ལ་གསལ་བཤད་གནང་དགོས་ཀྱི་ཡོད་རེད། བྱུང་སོང་བྱུང་བ་ཡིན་ན་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་འདི་གས་དེ་བཟང་ཕྱོགས་ཀྱི་ངོས་ནས་དགོངས་པ་ཞུ་དགོས་ཀྱི་ཡོད་རེད། ང་ཚོའི་མི་མང་ཚོའི་ངོས་ནས་དེ་ཐུགས་རྗེ་ཆེ་ཞུ་གི་རེད། ལག་པ་བརྡབ་ཀྱི་རེད། དགའ་བསུ་ཞུ་གི་རེད། འགྲིག་ཤག་དངོས་གནས་ཀྱི་ཚད་དང་ལྡན་པའི་གི་སྤྱི་འཐུས་ཅིག་རེད་ཤག་ད་སྔོན་ལ་ད་ལྟ་བར་དུ་གང་བྱུང་མང་བྱུང་འབྱུང་པོའི་རྒྱུད་བསྐུལ་ནས། འབྱུང་པོ་ཟེར་ན་ནི་གདོན་འདྲེ་རེད། གནོད་པ་རེད། དུས་ག་ཟེར་བ་རེད། གདོན་རེད། གདོན་ཞུགས་ནས་གསུངས་བཞག་པ་འདི་གས་དེ་ང་ཚོས་ཀྱི་བྱེད། ང་ཚོའི་མི་མང་ཚོས་ཀྱི་བཟོད་གསོལ་བྱེད། སྔར་རྗེས་ལ་འགྱོད་བཤགས་གནང་། ང་ཚོའི་ཡིན་ནའི་དེ་བཟོད་སྒོམ་བྱས། ད་ལྟ་བར་དུ་ང་རང་ཚོ་ལ་དཀའ་ངལ་མང་པོ་བྱུང་བ་འདི་གས་དེ་ད་སྡུག་གྱོང་བྱས་རེད་བ། ཡིན་ནའི་མ་འོངས་པ་ནས་དེ་འདྲ་གནང་ན་ལྟ་བ་ནི་ཡོད་མ་རེད། བྱུང་སོང་བྱུང་ན་དངོས་གནས་བཟང་སྤྱོད་ཀྱི་ངོས་ནས་དགོངས་པ་ཞུ་ཐུབ་པ་ཡིན་ན་འདི་སྐྱེས་ཕོག་རེད་ཚང་མ། ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་ཚོས་དགོངས་པ་ཞུ་ཡག་ཕར་བཞག་ད་ལྟའི་སྤྱི་འཐུས་ལ་ལངས་ཡག་གི་རྩོད་པ་དང་ད་ལྟའི་ཕ་གི་དྲ་རྒྱའི་ནང་ལ་ཁྱབ་བསྒྲགས་དང་བསྒྲགས་གཏམ་སྤེལ་བ་ཡིན་ན་ངོ་ཚ་དགོས་ཡག་ཅིག་རེད། ད་འདི་ངོ་ཚ་དགོས་ཡག་ཅིག་རེད། མི་མང་ཚོས་དགོངས་པ་བཞེས་དགོས་པ་རེད། འདི་བསྒྲགས་གཏམ་སྤེལ་མཁན་གྱི་ཆོས་བརྒྱུད་སྤྱི་འཐུས་འདི་གས་འདི་ཆོས་བརྒྱུད་དགེ་ལུགས་པ་ཡིན་ནའི་རེད། ས་སྐྱ་པ་ཡིན་ནའི་རེད། བཀའ་བརྒྱུད་པ་ཡིན་ནའི་རེད། ཆོལ་ཁའི་གི་ཐོག་ནས་མདོ་སྟོད་པ་ཡིན་ནའི་རེད། དབུས་གཙང་ཡིན་ནའི་རེད། སུ་འདྲ་ཅིག་ཡིན་པ་ཡིན་ནའི་ད་ལྟ་བར་དུ་ནག་ཉེས་ཆེན་པོ་བསགས་ཡོད་རེད། དེ་ལ་དགོངས་སེལ་ཞུ་དགོས་ཀྱི་ཡོད་རེད་ལ། བཟང་སྤྱོད་ཀྱི་ངོས་ནས་དགོངས་པ་ཞུས་ན་ཡག་ཤོས་རེད། དགོངས་པ་ཞུས་ན་ཡག་ཤོས་རེད། དགོངས་པ་ཞུ་མ་ཐུབ་པ་ཡིན་ནའི། སླར་ཡང་སྤྱི་འཐུས་ལ་ལངས་ཡག་དེ་བཞག་བཞག་ན་ཡག་པོ་རེད། འདི་དགོངས་པ་བཞེས་དགོས་འདུག་ང་དེ་འདྲ་ཅིག་འབོད་སྐུལ་ཞུ་སྙིང་འདོད་བྱུང་། མང་པོ་གིས་དྲན་གྱི་ཡོད་རེད། ཨོ། གནས་ཆུང་ཆོས་རྒྱལ་ཟེར་མཁན་དེ་ད་དེ་དགེ་ལུགས་པ་དང་དགའ་ལྡན་ཕོ་བྲང་དང་སྐྱབས་མགོན་དོན་གྱི་བདག་པོ་གི་བསྟེན་གསོལ་བྱས་པ་རེད་མ་གཏོགས་ང་ཚོ་ལ་གའི་ཇུས་གཏོགས་མེད་དྲན་གྱི་ཡོད་འགྲོ། དེ་དེ་འདྲ་རྩ་བ་ཉིད་ནས་མ་རེད་ད། གནས་ཆུང་ཆོས་རྒྱལ་ཟེར་མཁན་ད་ག་བ་ག་གི་ཕ་གི་ཅིག་ང་རང་ཚོ་ཡུལ་ལྷ་གཞི་བདག་བཟོ་འདྲ་ཅིག་ལྷ་ཅིག་ཕབ་ནས་མར་སླེབས་ཡོང་ཡག་གི་དེ་འདྲ་མ་རེད་ད། ང་རང་ཚོ་བསྟན་པ་སྔ་དར་ཕྱི་དར་ནས་ཡོད་བསྡད་པའི་གི་ལྷ་རྩ་ཆེན། བསམ་ཡས་ཕོ་བྲང་བཞེངས་དུས་ནས་བཟུང་སྟེ་སློབ་དཔོན་རིན་པོ་ཆེ་གུ་རུ་པདྨ་སམ་བྷ་ཝའི་གི་ཕ་གི་དམ་ལ་བཏགས་ནས་བཀའ་བསྒོས་བྱས་ནས་ཨ་ནི་ཅིག་བསམ་ཡས་ཕོ་བྲང་སྲུང་སྐྱོབ་བྱེད་ཡག་དང་། ཕྱིས་སུ་མི་གི་ཨ་ནི་ཕ་གི་འབྲས་སྤུངས་ཀྱི་ཨ་ནི་ཕ་གི་དགོན་ཆེན་ད་ག་ཚོད་འབྲས་སྤུངས་ཟེར་དུས་སྒང་ལ་ཆུང་ངུ་ཆུང་ངུ་དགོན་སྡེ་ཅིག་གཞིས་དགོན་བཟོ་འདྲ་དེ་འདྲ་མ་རེད་པ། སྐྱེས་ཆེན་དམ་པ་ཚང་མས་ཀྱི་བསྟེན་བསྡད་སའི་གི་མཆོད་གསོལ་གནང་སྟེ་གསོལ་མཆོད་གནང་བསྡད་སའི་གི་བསྟན་སྲུང་ཅིག་ཆགས་བསྡད་ཡོད་རེད། དེའི་རྗེས་ལ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ནས་བཟུང་སྟེ་ད་ལྟ་བར་དུ་སྐུ་ཕྲེང་14་ང་རང་ཚོ་ལ་ཤིན་ཏུ་ནས་བཀའ་དྲིན་ཆེ་བའི་སྐུ་ཕྲེང་14་འདི་བར་དུ་ལ་ཨ་ནི་བསྟེན་གསོལ་གནང་། ལྷག་དོན་དུ་རྒྱལ་དབང་སྐུ་ཕྲེང་14་པ་ང་རང་ཚོ་གི་ཁོག་པའི་སྙིང་དང་ལྟ་བའི་མིག་འདིའི་གི་ཡང་སྲིད་འཁྲུལ་བྲལ་ཕེབས་ཡག་ནས་བཟུང་སྟེ། ནོར་བུ་གླིང་ག་ནས་བཙན་བྱོལ་ལ་ཡར་དལ་འབྱོར་བྱས་ནས་བཙན་བྱོལ་ལ་ཕེབས་ཡོང་དུས་སྒང་ལ་ཐ་ན་ཕ་གི་ལམ་ཡིག་ཕལ་ཆེར་ཅིག་ཕྱག་ལ་མ་ཕུལ་བྱས་ནས་ཡར་བཀའ་ལུང་གནང་བྱས་ནས་ཡར་ང་རང་ཚོའི་གི་བདེ་དོན་གྱི་ཆེད་དུ་ཕེབས་ཐུབ་པ་འདི་གནས་ཆུང་ཆོས་རྒྱལ་གྱི་བཀའ་དྲིན་བརྩི་དགོས་ཀྱི་ཡོད་རེད། ནོར་བུ་གླིང་ག་ནས་ཆུ་བཞི་སྒང་དྲུག་གི་གདན་འདྲེན་ཞུས་བཞག་པ་ཡོད་མ་རེད་ད། ནོར་བུ་གླིང་ག་ནས་སྐྱབས་མགོན་རིན་པོ་ཆེ་ད་ཛ་དྲག་གནས་ཚུལ་དེ་འདྲ་ཅིག་ཐུག་བསྡད་པའི་ཁ་ཐུག་ལ་གནས་ཆུང་ཆོས་རྒྱལ་ལ་སྐུ་གསོལ་ཞུས་བྱས་ནས་དེ་ལུང་བསྟན་ཕེབས་ནས་ད་ལྟ་རང་ཐོན། ད་ལྟ་རང་ཐོན་ཀྱང་གནང་། མ་གཏོགས་ས་ལ་ཉིན་རྐྱང་ཞག་རྐྱང་བྱས་ནས་ལྷོད་ལྷོད་བྱེད། ཆུ་བཞི་སྒང་དྲུག་སླེབས་ཡོང་གི་རེད། དུ་བ་གཞན་དག་སླེབས་ཡོང་གི་རེད། བསྟན་སྲུང་དམག་སྒར་སླེབས་ཡོང་དམག་མི་སླེབས་ཡོང་གི་རེད་གསུངས་ཡོད་མ་རེད། ད་ལྟ་རང་ཐོན། དེའི་བཀའ་དྲིན་ལ་བརྟེན་ནས་ལུང་བསྟན་དེའི་བཀའ་དྲིན་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་ད་ལྟ་དེ་རྒྱ་གར་ལ་ཞབས་སོར་འཁོད་ཐུབ་པ་ཅིག་དང་ང་རང་ཚོའི་རྐང་པ་བཙུགས་ས་ཅིག་ཡོད་པ་དེ་སྐྱབས་མགོན་འདི་གི་ག་རེ་ཟེར་དགོས་རེད། ད་ག་མང་པོ་བཤད་པའི་ཕན་ཐོགས་མ་རེད། གནས་ཆུང་ཆོས་རྒྱལ་རང་གི་ཐུགས་རྗེ་བཀའ་དྲིན་དང་ལུང་བསྟན་དང་དེ་འདྲའི་གི་ཐོག་ནས་ང་རང་ཚོ་དེ་ད་ལྟ་སྐྱབས་བཅོལ་བཙན་བྱོལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་གྲོས་ཚོགས་བཙུགས་གྲོས་ནས་པའི་ག་18་བྱས་ནས་ཕྱི་རྒྱལ་ག་རེ་ཟེར་དགོས་རེད། ལུང་པ་རྒྱལ་ཁབ་ཅིག་ཡོད་པའི་གི་ནང་ཕྱིན་པ་བྱས་ནས་རྫིག་རྫིག་མང་པོ་བཏང་བསྡད་ཡ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་གནས་ཆུང་ཆོས་རྒྱལ་གྱི་སྡོང་གྲོགས་ཀྱི་ཐོག་ནས་བྱུང་བཞག་པ་ཅིག་རེད་མ་གཏོགས་ས་ལ་མི་རེ་གཉིས་ཅིག་གི་དུ་བ་ཅིག་འཕག་འཚག་གློད་ནས་བྱུང་བཞག་པ་ཅིག་དང་། ཕ་གི་ཅིག་རྒྱ་གར་དཔོན་པོ་ཚོའི་རྩ་ལ་དངུལ་ཨ་ནི་ཕ་གི་ཅིག་ཕྱག་འཚལ་བྱས་ནས་བྱུང་བཞག་པ་ཅིག་རྩ་བ་ཉིད་ནས་རེད་ཡོད་མ་རེད་ད། འོ་དེ་ང་ཚོ་མི་མང་ཚོ་གིས་དྲན་དགོས་ཀྱི་ཡོད་རེད། མི་མང་ཚོ་གིས་བསམ་ཤེས་ཐུབ་དགོས་ཀྱི་ཡོད་རེད། ད་གནས་ཆུང་ཆོས་རྒྱལ་གྱི་ལུང་བསྟན་དེ་འདྲ་ཅིག་ཕེབས་ནས་གང་ཟག་དེ་གཉིས་མིང་འབོད་བྱས་པ་རེད་མ་གཏོགས་ཆོས་བརྒྱུད་སྤྱི་འཐུས་ཆ་ཚང་གིས་དེ་གོ་དགོས་པ་ཅིག་རེད། ང་ལ་ལབ་ཀྱི་འདུག་དྲན་དགོས་ཀྱི་ཡོད་རེད། དེ་ལ་དཔག་པའི་གི་འགན་ཅིག་བཞེས་དགོས་ཀྱི་ཡོད་རེད། འགན་བཞེས་ཐུབ་པ་ཡིན་ན་སྐྱེས་ཕོ་རེད། དེ་མིན་གྱི་ང་ཚོའི་གི་དགེ་འདུན་ལ་འཕགས་པའི་དགེ་འདུན་སྤྱི་ལ་ཟུར་ཟ་བྱེད་ཀྱི་མེད། ཁ་བཏང་གི་མེད། སྐྱབས་ཡུལ་རེད། ང་ཚོའི་བོད་ཀྱི་ལུང་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་རྟོགས་ཀྱི་བསྟན་པའི་གི་སྲོག་ཤིང་དེ་དགེ་འདུན་པ་ཆགས་བསྡད་ཡོད་རེད། འཕགས་པའི་དགེ་འདུན་ལ་ང་ཚོས་ཕྱག་འཚལ་གྱི་ཡོད་རེད། ནམ་ལངས་ནས་སྐྱབས་འགྲོ་འདོན་གྱི་ཡོད་རེད། ང་ཚོ་བོད་ཁ་བའི་གངས་ལྗོངས་ཀྱི་ཆོས་དང་རིག་གཞུང་མ་ཉམས་གོང་འཕེལ་བཏང་མཁན་དེ་དགོན་སྡེ་ཁག་རེད་ལ་དགེ་འདུན་ཚོ་རེད། ང་ཚོ་ཁ་བཏང་རུང་གི་མ་རེད། ནམ་ཡང་བཏང་གི་མ་རེད། ང་ཚོ་ཧ་གོ་གི་ཡོད་རེད། འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ་ཡིན་ན་ཉེས་པ་ག་ཚོད་ཡོད་མེད། ནམ་ལངས་ནས་ང་ཚོའི་གི་སོ་སོའི་འཇོན་ཚོད་ཀྱི་ལྟུང་བཤགས་དང་སྤྱི་བཤགས་འདོན་བསྡད་ཀྱི་ཡོད་རེད། ནེ་ཙོའི་མ་ཎི་བགྲང་བགྲང་བྱེད་ཀྱི་ཡོད་མ་རེད་དེ་དོན་དག་བསམ་བློ་གཏང་གི་ཡོད་རེད། ཁ་ངན་ཚིག་ངན་འདྲ་ཕོག་ཡོད་ན་ང་ཚོ་བཤགས་པ་བྱེད་ཀྱི་ཡོད་རེད། ང་ཚོ་རྐང་བཙུགས་ནས་ནམ་ཡང་བྱེད་ཀྱི་ཡོད་མ་རེད། འཛམ་གླིང་ཀུན་ཏུ་བོད་བརྒྱུད་ནང་བསྟན་དར་འཕེལ་བྱེད་ཡ་དེ་དགེ་འདུན་ཚོའི་ཐུགས་རྗེ་བཀའ་དྲིན་རེད། དགོན་སྡེ་ཁག་ནས་བསླབ་པ་སློབ་གཉེར་སྤུས་དག་ཅིག་གནང་བྱས་ནས་དགེ་བཤེས་དང་ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་གི་དེ་ཕྱིའི་ཡུལ་གྲུ་ཁག་ལ་ཕེབས་ནས་ང་ཚོ་ཕ་གི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལྷག་དོན་དུ་བོད་བརྒྱུད་ནང་བསྟན་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་དར་འཕེལ་བྱུང་བ་དེ་དགོན་སྡེ་ཁག་བཀའ་དྲིན། དགེ་འདུན་ཚོ་འཕགས་པའི་དགེ་འདུན་ཚོ་བཀའ་དྲིན་རེད། ང་ཚོའི་ཤི་གསོན་གཉིས་ལ་གཤིན་པོའི་གི་རྣམ་ཤེས་དྲང་མཁན་དེ་ཁྱེད་རང་ཚོ་རེད། དགེ་འདུན་ཚོ་རེད། ང་ཚོའི་གསོན་པོའི་གི་སྐྱབས་འཇུག་ཞུ་ས། ནད་ན་ཚ་བྱུང་ནའི་རེད། རྐྱེན་ཆག་སྒོ་བྱུང་པ་ཡིན་ནའི་རེད། སྒོར་མོ་100་200་ཅིག་མེད་ནའི་ཡིག་སྐོགས་ནང་བླུགས་ཁ་བཏགས་ཅིག་ཁྱེར་ནས་སྐྱབས་འཇུག་ཞུ་ས་དེ་དགེ་འདུན་རེད། འཕགས་པའི་དགེ་འདུན་རེད། དེ་འདྲ་སོང་དུས་ག་ལ་འདི་བོད་པ་གཅིག་གིས་ཧ་གོ་གི་ཡོད་རེད། གཞི་རིམ་མི་མང་རེ་འབོད་ཚོགས་པའི་གི་མི་ཚང་མས་ཧ་གོ་གི་ཡོད་རེད། འདི་ཡིད་ལ་བཅངས་ནས་བསྡད་དེ་ཡོད་རེད། དགེ་འདུན་ལ་ཁ་བཏང་གི་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ལབ་པ་ཡིན་ན་འདི་དགེ་འདུན་ལ་སྤྱི་ལ་ཁ་བཏང་གི་ཡོད་མ་རེད་ལ་དགོན་སྡེ་ཁག་ལ་མ་དགའ་རྣམ་འགྱུར་སྟོན་གི་ཡོད་རེད། རེད་དེ་ད་ལྟའི་ཆ་ལ། སྤྱི་ཚོགས་དྲ་རྒྱའི་ནང་དང་ཨ་ནི་ཡུ་ཊུབ་པར་ཁ་ཤས་ཀྱིས་སོ་སོའི་སྙིང་རྗེ་ད་འཚོ་བ་སྐྱེལ་དགོས་ཀྱི་ཡོད་རེད། ཨ་ནི་སྐད་ཆ་གང་བྱུང་མང་བྱུང་དང་ལོག་བཤད་དང་ཧམ་བཤད་དེ་འདྲ་བཤད་པ་ཡིན་ན་ཉན་མཁན་མང་པོ་ཅིག་ཡོད་དུས་སྒང་ལ་ཨ་ནི་དངུལ་ཕྲན་བུ་ཅིག་རག་གི་ཡོད་རེད། སྙིང་རྗེ་ད་འགྲིག་གི་རེད། ཡིན་ནའི་མི་མང་སྟོང་ཕྲག་ཁྲི་ཕྲག་མང་པོའི་གི་སེམས་དཀྲུགས། སྐྱ་སེར་བར་དུ་ལ་དམ་ཚིག་གཙང་མ་མེད་པ་བཟོས། སངས་རྒྱས་བསྟན་པ་རང་ལ་ཨ་ནི་ལྟ་སྟངས་ངན་པ་བཟོས། དགེ་འདུན་པ་མཇལ་ཡོང་དུས་སྔ་མ་ཡིན་ན་གུས་གུས་བྱས་ཕྱག་འཚལ། ལམ་ཁ་ལ་སྐུ་ཞབས་ཅིག་མཇལ་བ་ཡིན་ནའི་ལམ་ཁ་ནས་གཡོལ་ནས་ཕེབས། དེ་འདྲ་བྱེད་ཡ་དུས་ཚོད་ཅིག་བྱུང་བ་རེད། ང་རྒྱ་གར་ལ་བསྡད་དུས་དེ་འདྲ་རེད། དགེ་འདུན་པ་ཅིག་སྐུ་ཞབས་ཅིག་ཕར་ན་བཟའ་དམར་པོ་ཅིག་མཆོད་ནས་ཕེབས་པ་ཡིན་ན་མི་མང་ཚོས་གུས་གུས་ཞུམ་ཞུམ་བྱེད་ཀྱི་རེད། ད་ད་ལྟའི་ཆ་ལ་ག་འདྲ་འདུག་འདི་སུས་བཟོས་པ་རེད། བཟོ་མཁན་སུ་རེད། གཞི་རིམ་མི་མང་རེ་འབོད་ཚོགས་པ་ནམ་ཡང་མ་རེད། འདི་སུ་རེད་བྱས་པ་ཡིན་ན་ཆོས་བརྒྱུད་སྤྱི་འཐུས་ཚོའི་གི་གནང་ཕྱོགས་མ་འགྲིག་པ་དང་བཀའ་མོལ་གནང་ཕྱོགས་མ་འགྲིག་པ་དང་ སྤྱོད་ངན་པའི་ཐོག་ནས་བྱུང་བཞག་པ་ཅིག་རེད། འདི་བྱ་སྤྱོད་ངན་པ་འདི་སྤེལ་དགོས་པའི་རྒྱུ་མཚན་དེ་དོགས་གཞི་ཡོད་པའི་ལས་ཀ་ཤ་སྟག་རེད། རྒྱབ་ལ་སུ་ཡོད་ཧ་གོ་དགོས་ཀྱི་ཡོད་རེད་མི་མང་ཚོས། འདི་ངས་བཤད་དགོས་ཡ་གལ་ཡོད་མ་རེད། དེ་འདྲ་སོང་ཙང་མི་མང་ཚོ་ལ། ད་ལན་ང་ཚོའི་ངོས་ནས་དེ་ང་དེ་མཁས་པ་ཡི་མ་རེད། ཆབ་སྲིད་པ་ཡི་མ་རེད། གཞུང་ཞབས་པ་ཡི་མ་རེད། ང་དེ་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་མི་མང་དཀྱུས་མ་ཅིག་གི་ངོས་ནས་ཞུ་བ་ཞུ་འབོད་བྱེད་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཅེ་ན། བྱུང་གསུམ་བྱུང་ན། བསྟན་པ་སྤྱི་ཡི་གི་དོན་དག་ཨ་ནི། ཆོས་བརྒྱུད་སྤྱི་འཐུས་ལྷན་རྒྱས་ཚོ་དགོངས་པ་ཞུ་ཐུབ་ན་ཡག་པོ་འདུག་བཟང་སྤྱོད་ངོས་ནས། བཟང་སྤྱོད་ངོས་ནས་དགོངས་པ་ཞུ་མ་ཐུབ་པ་ཡིན་ན་ད་སྤྱི་རྒྱུད་ལ་ལངས་ཡ་བཞག་རོགས་གྱིས། མི་མང་རྣམ་པ་ཚོ་ཡིན་ནའི། བསྟན་སྲུང་དགྲ་ལྷ་ཆེན་པོའི་གི་བཀའ་ལུང་དེ་ཡ་མེད་བཏང་ནས་མ་བཞག་རོགས་གྱིས། བསྟན་སྲུང་དགྲ་ལྷ་ཆེན་པོ་གནས་ཆུང་ཆོས་རྒྱལ་གྱི་རྒྱབ་ལ་སུ་ཡོད་རེད་བྱས་པ་ཡིན་ན། ང་ཚོ་ལ་ཤིན་ཏུ་ནས་བཀའ་དྲིན་ཆེ་བའི་དམག་ཟོར་རྒྱལ་མོ་ཡོད་རེད་ད། དཔལ་ལྡན་ལྷ་མོ་མཉམ་དུ་ཡོད་རེད། བཀའ་ལུང་འདི་དཔལ་ལྡན་ལྷ་མོའི་བཀའ་ལུང་རེད་ཞུས་པ་ཡིན་ན་མ་འགྲིག་པ་ཡང་ཡོད་མ་རེད། འདི་ང་ཚོས་མཁྱེན་དགོས་པ་རེད། ང་ཚོ་ད་ལྟའི་ཆ་ལ་སྲིད་གཞུང་ལམ་དུ་འགྲོ་བ། ད་ལྟ་བར་དུ་བཙན་བྱོལ་གཞུང་འདི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡར་ལས་ཅིག་གང་དྲག་དྲག་བྱས་ནས་གང་ཡག་ཡག་བྱས་ནས་འགྲོ་བསྡད་ཡ་དེ་ཐུགས་རྗེ་བཀའ་དྲིན་འདི་ག་བ་ཡོད་རེད་ཟེར་བ་ཡིན་ན། སྲུང་མ་དམར་ནག་གཉིས་ཀྱིས་སྐྱོབ་བསྡད་ཡོད་རེད། དེ་སྡོང་གྲོགས་བྱས་བསྡད་ཀྱི་ཡོད་རེད། དེ་ང་ཚོས་མཁྱེན་པ་བྱས། བྱས་ཙང་ངས་ད་ལྟ་དེ་ཞུ་ཡ་དེ་འཕགས་པའི་དགེ་འདུན་ཚོ་ལ་སྐུར་བ་བཏབ་པ་ནམ་ཡང་མེད། སྐུར་བ་སྐུལ་སློང་ཡང་མེད། ནམ་ལངས་ནས་ཞོགས་ཀས་ནས་དེ་ཐད་གཏོང་ཅིག་ལ་ཡོང་ན་ཡག་པོ་འདུག་ཟེར་ཞུ་དུས་གང་ནས་ཞོགས་ཀས་ནས་སྐུལ་སློང་བཅོས་ཡོད། ཕན་སེམས་རང་གི་དོན་དག་ཡིན། སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ལ་གེགས་བར་ཆད་མི་ཡོང་ཡ་ཆེད་དུ་རང་བཅར་བ་ཡིན་མ་གཏོགས་ས་ལ་དེ་ལ་གང་ཟག་རེ་རེ་བཞིན་དུ་ཨ་ནི་དམིགས་སུ་བཀར་ནས་ཞུས་མེད། ཞུས་ན་ཞུ་ཡ་ཡོད། ཞུ་ཡ་ཡོད། དེ་འདྲ་སོང་དུས་གང་ལ་ལྷན་རྒྱས་ཚོས་མི་མང་ཚོའི་ངོས་ནས་འདི་ཡ་ཡལ་བར་དོར་ནས་སྣང་ཆུང་བཏང་ནས་ནམ་ཡང་མ་བཞག་རོགས་གྱིས་ཟེར་ནས་ཞུ་ཡ་ཡིན། བཀྲ་ཤིས། ཨ་ནི་དེ་མཚམས་བཞག་གིན་ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་རྒན་ཆོས་གྲུབ་ཚེ་རིང་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་ལྟའི་ཁ་སང་དྲི་བ་ཅིག་མཉམ་དུ་ལ་ཡང་བསྐྱར་ཅིག་ཕུལ་ཆོག་པ་ཞིག་རྒན་ཆོས་གྲུབ་ཚེ་རིང་ལགས་ལ་ཡ། ད་ལྟའི་ང་ཚོའི་སྤྱི་ཚོགས་དྲ་ལམ་ནང་ལ་ཡ་ལ་ལ་གིས་ཨ་ནི་ག་རེ་གསུང་གི་འདུག་ལབ་པ་ཡིན་ན། ཨ་ནི་ད་ལྟའི་གི་གནས་ཆུང་ཆེན་པོ་གི་ཨ་ནི་དེ་བཀའ་ལུང་དེ་བདེན་པ་མ་རེད་ཟེར་འདི་གཅིག་གསུང་གི་འདུག་གཉིས་པ་དེ་ད་དེ་བདེན་པ་བདེན་རྐྱང་རེད་ཟེར་ནས་སྐུ་ཞབས་རྡོ་རྗེ་ལགས་ཀྱིས་ཨ་ནི་དེ་གལ་སྲིད་སུ་ཡིད་མ་ཆེས་པ་ན་ཆ་ཚང་ཅིག་པུ་རུཕ་དང་ཆ་ཚང་ཡོད་ཟེར་འདི་འདྲ་གསུངས་སོང་རེད་བ། ད་ལ་ལ་གིས་ཨ་ནི་ད་ང་ཚོ་གི་འགྲེལ་ལོག་ལ་ཡོད་རེད་བ། འགྲེལ་ལོག་རྒྱབ་མཁན་ཁ་ཤས་ཤིག་གིས་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ཨ་ནི་གནས་ཆུང་ཆེན་པོ་མཆོག་ཨ་ནི་ད་ལྟ་སྲིད་ལ་ཇུས་གཏོགས་བྱེད་ཡ་ཡོད་མ་རེད་ཟེར་འདི་ཕ་ཁྱོད་རང་སྲིད་ལ་ཇུས་གཏོགས་བྱེད་དགོས་མ་རེད་ཟེར་འདི་འདྲ་གསུང་གི་འདུག་བྱས་ཙང་འདི་ཐོག་ལ་ཡང་ཨ་ནི་རྒན་ཆོས་གྲུབ་ཚེ་རིང་ལགས་ཀྱིས་ག་རེ་གསུང་ཡ་ཡོད་ན། སྲིད་ལ་ཇུས་གཏོགས་དགོས་མ་རེད་ཟེར་འདི་འདྲ་གསུང་གི་འདུག་གནས་ཆུང་ཆེན་པོ་ལ། ཨན་མིའུཊ་གནང་རོགས་གནང་ཆོས་གྲུབ་ཚེ་རིང་ལགས། གསན་གྱི་འདུག་གས། ལའོ་ལའོ། སྙིང་རྗེ་སྙིང་རྗེ་འདུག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 ་ངས་སྐད་མང་པོ་ཅིག་མཐོང་སོང་། གོ་སོང་། ད་འདི་ཚོ་ང་ཚོ་ནམ་དུས་ནས་སྙིང་རྗེའི་ཡུལ་ཟེར་གྱི་འདུག་བ། ད་འདི་དངོས་གནས་ཀྱི་དེ་ལམ་ངན་འདི་གའི་དེ་སྙིང་རྗེའི་ཡུལ་གྱུར་ནག་ཕྱོགས་དེར་གཏོགས་ཀུན་ཟེར་ཏེ། ད་ནག་པོའི་ཕྱོགས་སུ་འགྲོ་མཁན་གྱི་གང་ཟག་རིགས་དེ་ལ་ལོག་བཤད་ཧམ་བཤད་ཟེར་ཡ་དེ་རྒྱབ་ཡ་ལས་སླ་པོ་ཡོད་རེད། སྙིང་རྗེ་ད་དྲན་ཚད་དེ་མར་ལབ་ཡོང་གི་རེད། དེ་གནད་འགག་ཚོ་མཐོང་གི་མེད། དེ་ལ་ཞེ་པོ་ཅིག་ཆ་འཇོག་བྱེད་ཡ་དང་དེ་ལ་ང་ཚོ་ཧང་སང་སང་བྱེད་དགོས་ཡ་ཡོད་མ་རེད། ངས་དེ་གི་ཞུ་ཞུ་རེད། མང་པོ་ཅིག་ནི་ཨ་ནི་མི་གི་སོ་སོའི་ལྟོ་གོས་རེད། ཨ་ནི་ཅིག་ཡུ་ཊུབ་ཐོག་ལ་མང་པོ་ཅིག་གསུངས་བཞག་པ་ཡིན་ན་ཨ་ནི་ཅིག་ལྟ་མཁན་དང་དེ་གའི་དེ་ཏོག་ཙམ་ཡོང་དུས་སྒང་ལ་ཨ་ནི་ཅིག་དཔལ་འབྱོར་ཐོག་ནས་ཁྲ་ལ་ཕྲན་བུ་ཅིག་ཡོང་གི་ཡོད་རེད། སྙིང་རྗེ་དེ་ཐོག་ལ་འགྲིག་པ་བྱས་རེད་བ། ང་ཚོ་དེ་ལ་ཞེ་སྡང་ཅིག་ལབ་བཞག་པ་ཡིན་ན་ཞེ་སྡང་བྱེད་མཁན་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་སྤྱི་ཡོངས་ནས་ཞུས་པ་ཡིན་ན་གནས་ཆུང་ཆོས་རྒྱལ་གྱིས་འདི་སྲིད་ལ་ཇུས་གཏོགས་ཟེར་གྱི་འདུག་བ། འོ་ད་དེ་གད་མོ་ཤོར་ཡ་སྐད་ཆ་རེད། ང་ཚོ་ད་ལྟ་གནས་ཆུང་ཆོས་རྒྱལ་ལ་ཁྱེད་རང་སྲིད་ཀྱི་ཇུས་གཏོགས་བྱས་ནས་ཟེར་ཡ་དེ་སྐད་ཆ་འདི་ད་སྐྱབས་མགོན་རིན་པོ་ཆེ་ལས་ག་ཟེར་རེད་ཞལ་བཀག་གི་ཡོད་རེད། སྔ་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་ད་ག་ཅིག་གནང་དུས་ཁ་ལ་ད་ཁྱེད་རང་བཀའ་མོལ་གནང་ཡ་བཞག་དགོས་རེད་ཟེར་བྱས་ནས་བཀའ་བརྒྱུད་སྤྱི་འཐུས་ཀྱིས་གསུངས་བཞག་ཡོད་རེད། ད་དེ་གས་དེ་ཧམ་བཤད་བྱེད་ཀྱི་རེད། གང་ཚང་དེ་ནི་ང་རང་ཚོ་བླ་ཆེན་ཁག་གིས་བཀའ་མོལ་གནང་ཆོག་གི་མ་རེད་ཟེར་ནས་གསུངས་ཡོང་གི་རེད། རེད་བ། འདི་ཚོ་དམིགས་ཡུལ་ཁག་ཁག་རེད། ཁོ་རང་ཚོ་ལ་དམིགས་ཡུལ་ཁག་ཁག་ཡོད་རེད། འདིའི་རྒྱབ་ལོགས་ལ་འདི་ལབ་བཅུག་མཁན་ཡོད་རེད། ད་མང་པོ་ཅིག་ནས་ད་མང་པོ་ཅིག་གིས་དོགས་གཞི་བྱེད་ཀྱི་ཡོད་རེད། མང་པོ་ཅིག་ནས་ད་རྒྱ་མི་གི་སྐུལ་འདེད་ཀྱི་འོག་ལ་ཨ་ནི་ལབ་བསྡད་མཁན་ཡོད་རེད། མང་པོ་ཅིག་ནས་དངོས་གནས་འབྱུང་པོའི་གི་རྒྱུད་བསྐུལ་ནས་ལབ་མཁན་ཡོད་རེད། ད་དེ་དམིགས་བསལ་ང་ཚོས་ཞུ་དགོས་བྱུང་ན་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟའི་གི་ཆ་ལ་ཡིན་ན་གནས་ཆུང་དགེ་བཤེས་ལགས་དགེ་བཤེས་རྡོ་རྗེ་ལགས་ཀྱིས་གསུངས་བཞག་པ་དེ་གི་དེ་ནམ་དུས་ནས་མི་གི་གནས་ཆུང་སྐུ་རྟེན་དང་འབྲེལ་མེད་བཟོ་འདྲ་ཅིག་རེད། ཨ་ནི་གནས་ཆུང་སྐུ་གསོལ་ག་དུས་ཞུས་པ་ཡིན་ནའི་ཁོ་རང་ཡོད་ཡོད་པ་རེད། ཨ་ནི་ད་ག་ནང་བཞིན་པ་གནས་ཆུང་གི་བཀའ་ལུང་ཆ་ཚང་དེ་ཕ་གི་སྒྲ་འཇུག་གནང་གི་འདུག་ཨ་ནི་སྒྲ་འཇུག་གནང་པ་དེ་གས་དེ་སྒྲ་ཕབ་ཞུ་གི་ཡོད་རེད། དེ་སྒྲ་དེ་མི་གི་དགའ་ལྡན་ཕོ་བྲང་ལ་ཕུལ་གི་ཡོད་རེད། དེ་སྐུ་མདུན་གྱིས་སྤྱན་གཟིགས་གཟིགས་ཀྱི་ཡོད་རེད། སྐུ་མདུན་ལ་དབུ་སྐོར་ནམ་ཡང་ཞུ་གི་མ་རེད། ཞུ་དགོས་ཡ་ཡོད་མ་རེད། དེ་གསུངས་ནས་གནས་ཆུང་ལ་ཁེ་བཟང་རག་ཡ་དང་གནས་ཆུང་གྲྭ་ཚང་ལ་ཁེ་བཟང་རག་ཡ་རྩ་བ་ཉིད་ནས་ཡོད་མ་རེད། འདི་བོད་པའི་བོད་སྤྱི་པའི་དོན་དག་ཤ་ཚ། ཡ་ང་གནས་སྟངས་ལ་རེད་བ། ཛ་དྲག་གི་གནས་ཚུལ་ཅིག་ཆགས་ཡོང་དུས་གསུངས་བཞག་པ་ཅིག་རེད་མ་གཏོགས་ས་ལ་འདི་གནས་ཆུང་དང་དགེ་བཤེས་རྡོ་རྗེ་ལ་སོགས་པའི་གི་ཁོ་ན་ཚོ་ལ་ཁེ་ཕན་དམིགས་བསལ་དེ་འདྲ་ག་བ་ཡོད་མ་རེད། ང་ཚོས་དམངས་གཙོའི་གི་སྐད་ཆ་ཅིག་བཤད་ཡོང་གི་འདུག་དེང་སང་ཁ་ཤས། དམངས་གཙོའི་འགྲོ་སྟངས་འགྲོ་ལུགས་རྩ་བ་ཉིད་ནས་མ་ཤེས་ན། ཨ་ནི་གང་བྱུང་མང་བྱུང་དྲན་ཚད་བཤད་པ་ཡིན་ན་དམངས་གཙོའི་གི་སྨྲ་བརྗོད་ཀྱི་ཐོབ་ཐང་ཡིན་དྲན་གྱི་ཡོད་རེད། དེ་རྩ་བ་ཉིད་ནས་མ་རེད་ད། དམངས་གཙོ་གི་ནང་ལ་སྨྲ་བརྗོད་ཀྱི་ཐོབ་ཐང་དེ་ལ་ཚད་ཡོད་རེད། དེ་ལ་མ་ཉེས་ཁ་གཡོག་བྱས་པ་ཡིན་ན་ཁྲིམས་གཏུག་གི་ཡོད་རེད། བཙོན་ལ་འགྲོ་གི་ཡོད་རེད། ང་རང་ཚོ་དེ་འདྲ་སྐྱབས་བཅོལ་གྱི་གཞུང་འདིའི་ནང་ལ་ད་ཕ་གི་ད་ལྟའི་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་སྐུ་ལས་བསྐྱོན། མི་མང་ཁྲི་ཚོ་མང་པོ་གི་ཕ་གི་ཐུགས་སྨོན་སྐྱབས་འཇུག་རོགས་རམ་ལ་བརྟེན་ནས་མི་ཚོགས་མང་པོ་ཅིག་རྡ་རམ་ས་ལ་ལ་ཡ་ཨ་ནི་ཕ་གི་ཞུ་འབོད་བྱས་པའི་གི་འབྲས་བུ་ལ་བརྟེན་ནས་ད་ལྟ་ཁྲིམས་ཞིབ་ཁང་འདི་གའི་དེ་སླར་གསོ་ཐུབ་པ་རེད་མ་གཏོགས་ད་ལྟའི་གི་ཚོད་ལ་ཡིན་ནའི་ངའི་གི་ཁྲིམས་ཞིབ་ཁང་དེ་ཚད་དང་ལྡན་པ་ཅིག་ད་ལྟའི་མཐོང་གི་ཡོད་མ་རེད། ག་རེ་རེད་ཟེར་ན། དེ་ལ་སུ་མོ་ཊོ་ནི་ཡོད་མ་རེད། དེ་བཀོག་པ་རེད། དེ་མེད་པ་བཟོས་པ་རེད། དེ་མེད་དུས་ག་རེ་ཡོད་རེད། རྒྱ་གར་གྱི་སྲིད་འཛིན་ནང་བཞིན་པ་ར་བར་སི་ཊེམ་རེད། དབང་ཆ་གང་ཡང་ཡོད་མ་རེད་ཐག་གཅོད་བྱེད་ཡ། མཛད་སྒོ་དང་དེ་འདྲ་ལ་ཡ་ཁྲི་མཐོ་པོ་སྒང་ལ་འདུག་ཡ་དང་རྐུབ་བཀྱག་མཐོ་ས་ལ་བཞུགས་ཡ་དང་ཨ་ནི་དེ་འདྲ་ཅིག་ད་བཀྲ་ཤིས་པོ་དོན་གྲུབ་པོ་ཅིག་ཡོང་ཡ་ཅིག་རེད་མ་གཏོགས་ས་ལ་ཁོ་ཚོའི་གི་ངོས་ནས་ད་ལྟའི་གི་ཁྲིམས་བཟོ་ལས་ཁང་ཁྲིམས་བཟོ་ཁང་གིས་བྱས་བཞག་པ་དང་ཐག་གཅོད་གནང་བཞག་པ་དང་འདི་རེད་མི་འདུག་འདི་རེད་མི་འདུག་ཟེར་བྱས་ནས་ཞུ་ས་ཡོད་མ་རེད། འཛམ་བུ་གླིང་གི་ཁྲིམས་ཀྱི་འགྲོ་སྟངས་བྱས་པ་ཡིན་ན་ད་ལྟའི་ཆ་ལ་དཔེ་ཆ་བ་ཡིན་ན་སི་ཝིལ་ཀོར་ཊི་ཡང་མིན་ན་ཧའི་ཀོར་ཊི་སུ་པི་རིམ་ཀོར་ཊི་འགྲོ་དགོས་པ་མ་རེད། ཧའི་ཀོར་ཊི་གི་ཐག་གཅོད་སུ་མོ་ཊོ་བེད་སྤྱོད་བྱས་ནས་ཐག་གཅོད་བྱས་པ་འདི་ཨ་ནི་རྒྱལ་ཁབ་རྒྱལ་ཡོངས་ལ་ཡ་འདི་ཁྲིམས་ལ་འགྲོ་གི་ཡོད་རེད། ང་ཚོ་ལ་འདི་ཡོད་མ་རེད། འདི་མེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བྱས་པ་ཡིན་ན་ང་ཚོ་ད་ལྟའི་གྲོས་ཚོགས་འདི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭའི་གི་དོན་དག་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་འདི་གའི་དེ་མར་ཡིག་ཆའི་ནང་ལ་མར་བླུགས་ནས་ཡིག་སྣོད་ནང་བླུགས་ནས་སྦས་ནས་སྦས་གསང་བྱེད་ཡག་གི་གནས་སྟངས་ཅིག་ལ་ཡོད་པ་ཡིན་ན་ཨ་ནི་མི་མང་ལ་ད་ག་རེ་ཞུ་དགོས་རེད་ད། མི་གི་ལ་གྲོས་ཚོགས་ནང་ལ་ལས་རིམ་རྣམ་གཞག་སྟོན་མ་ཐུབ་པ་དེ་མ་རྩ་བ་ཅིག་དེ་དེ་ཡ་ཅིག་མ་གཏོགས་ཡོད་མ་རེད་བ། ཨ་ནི་དེ་དང་འབྲེལ་བའི་ཐོག་ནས་འདིའི་རྒྱབ་སྐྱོར་བྱེད་མཁན་ཨ་ནི་ད་མི་རྒན་ལབ་ན་ནི་འགྲིག་གི་མ་རེད། ཀླད་སྟོང་ལབ་ན་ནི་འགྲིག་གི་མ་རེད། ཀླད་སྟོང་ཡིན་གྱི་མ་རེད། རེད་དེ་མཁས་རློམ་ཅན། མཁས་པ་མེད་ནའི་མཁས་པ་ཡིན་མདོག་མདོག་ཨོ་དེ་འདྲ་བྱེད་མཁན་མཁས་རློམ་ཅན་མང་པོ་ཅིག་གིས་འགྲེལ་བཤད་ལོག་བཤད་ཨོ་ཧམ་བཤད་དེ་འདྲ་རྒྱབ་བསྡད་ཡོད་རེད། དེ་མི་མང་ཚོས་མགོ་འཐོམ་གྱི་ཡོད་མ་རེད། དེ་མགོ་ནམ་ཡང་འཐོམ་གྱི་ཡོད་མ་རེད། མི་མང་ཚོས་མཁྱེན་འདོད་ན། དགེ་བཤེས་ གནས་ཆུང་དགེ་བཤེས་རྡོ་རྗེ་ལགས་ཀྱིས་གསུངས་པ་དེ་གའི་དེ་ཐེངས་མ་ཁ་ཤས་ཅིག་ཉན། ཨ་ནི་ད་ང་རང་ཚོའི་ངོས་ནས་ག་འདྲས་བྱེད་དགོས་ཀྱི་འདུག་འཕགས་པའི་དགེ་འདུན་ལ་སྐུར་པ་མ་འགྲོ་བའི་ཐོག་ནས། མཚན་སྨད་ཞུ་མ་དགོས་པའི་ཐོག་ནས་ལས་འགུལ་ག་རེ་རྩོམ་དགོས་ཀྱི་འདུག་འོ་དེ་འདྲས་ཅིག་གནང་ནས་འགྲེལ་བཤད་ལོག་བཤད་རྒྱབ་མཁན་དེ་སྐད་ཆ་ཉན་པ་ཙམ་གྱིས་སོ་སོའི་ནང་སེམས་ནང་ལ་དགེ་འདུན་ལ་མ་དད་པ་དང་། ལོག་པར་ལྟ་བ་དང་དེ་འདྲ་བྱུང་བ་ན་སོ་སོའི་དོན་དག་མེད་པའི་ཉེས་པ་རེད། ད་ལྟ་རྒན་བཀྲ་ཤིས་དོན་གྲུབ་ལགས་ཀྱིས་གསུངས་པ་ནང་བཞིན་པ་གི་དམྱལ་ཁམས་18་ནང་ལ་མར་འགྲོ་གི་རེད་མ་གཏོགས་ས་ལ་འདི་རང་ནས་ཁེ་བཟང་རག་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། འོ་དེ་ཚོགས་འདུ་སྒང་ལ་མི་མང་ཚོས་འདི་ཐུགས་ལ་བཞག་དགོས་ཀྱི་ཡོད་རེད། འདི་ངའི་འབོད་སྐུལ་རེད། བཀའ་བཏང་བ་མ་རེད། ག་རེ་ཟེར་ན་ང་ཚོ་མི་མང་གཉོམ་ཆུང་ཅིག་གི་ངོས་ནས་མི་མང་ཚོ་ལ་འབོད་སྐུལ་ཞུ་གི་ཡོད་རེད། འོ་འདི་གས་དེ་ཐུགས་ལ་བཞག་ཐུབ་པ་ཅིག་དང་ཡང་བསྐྱར་དུ་དེ་ནི་ཆོས་བརྒྱུད་སྤྱི་འཐུས་ཚོ་བྱུང་གསུམ་བྱུང་ན། བཟང་སྤྱོད་ངོས་ནས་དགོངས་པ་ཞུ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དེ་དང་མ་ཐུབ་པ་ཡིན་ན་དེ་འདྲ་ཅིག་གནང་མ་ཐུབ་པ་ཡིན་ན་གནང་ཡ་བདེ་པོ་མེད་པ་ཡིན་ན་གནང་ཡ་འཚེར་པོ་ཡོད་པ་ཡིན་ན་ད་ཆོས་བརྒྱུད་སྤྱི་འཐུས་ལ་ཧམ་པ་བྱས་ནས་ལངས་མ་ཡོང་རོགས་གྱིས་ཅེས་ནས་ཞུ་ཡ་ཡིན། རྒན་ཆོས་སྒྲོན་ཚེ་རིང་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། ཧང་སང་ཡ་གི་བཀའ་མོལ་ཡག་པོ་གནང་སོང་། ད་ད་ལྟ་ང་ཚོ་གཞི་རིམ་མི་མང་རེ་འབོད་ཚོགས་པ་གི་ཚོགས་གཙོ་ཚེ་བརྟན་ཕུན་ཚོགས་ལགས་ལ་ངས་དྲི་བ་ཅིག་ཡོད་ཐུང་ཐུང་ཅིག་ད་ལྟའི་ང་ཚོ་གཞུང་བསྟེན་དགྲ་ལྷ་གནས་ཆུང་ཆེན་པོ་གིས་ཨ་ནི་ལུང་བསྟན་གནང་བའི་དགོངས་དོན་ལ་ཨ་ནི་རི་བོ་དགེ་ལུགས་པའི་དགེ་ལུགས་པའི་གཅིག་པུ་ཞིག་མིན་པར་ཆོས་བརྒྱུད་ཁག་ཚང་མས་ཀྱི་ཨ་ནི་བསྟན་བདག་རྣམ་པས་ཀྱི་ལག་བསྟར་གང་འདྲ་ཞིག་གནང་དགོས་ཡོད་པ་ཅིག་དགོངས་ཚུལ་ཡོད་ཟེར་ན་དེ་ཅིག་དྲི་བ་ཞིག་དྲིས་ན་བསམ་སོང་། ལགས་སོ། པད་མ་ལགས་ཐུགས་རྗེ་གནང་། ཨ་ནི་རྒན་ཆོས་གྲུབ་ཚེ་རིང་ལགས་དང་རྒན་བཀྲ་ཤིས་དོན་གྲུབ་ལགས་བསྟན་ལགས་རྣམ་པ་ཚོས་ཀྱིས་ད་གཅིག་ལས་གཅིག་གསུང་རྒྱས་པ་བྱུང་སོང་། ད་ངས་མང་པོ་ཞེ་དྲག་ཞུ་ཡས་མེད། ད་ལྟ་དྲི་བ་རང་ལ་ཁ་ཐུག་ངས་མར་གསལ་བཤད་ཅིག་ཞུ་ན་བསམ་སོང་། ད་ང་ཚོ་མང་ཚོགས་ཀྱིས་མ་མཁྱེན་པ་ཁྱོན་ནས་ཡོད་མ་རེད། ད་ཅིག་ཆོས་བརྒྱུད་སྤྱི་འཐུས་དང་འབྲེལ་བའི་ཐོག་ནས་མང་ཚོགས་ནང་ལོགས་ལ་བསམ་ཚུལ་ཤུགས་ཆེན་པོ་ཞེ་དྲག་རེད། དེ་མི་མང་ཁྲི་ཚོ་མང་པོ་གིས་ད་ད་ལྟའི་དུས་ཚོད་ལ་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ལབ་ཡས་དེ་མངོན་གསལ་དོད་པོ་ཞེ་པོ་ཅིག་རེད། དེ་བསམ་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། ལྷག་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་60་ཐམ་པ་ནས་བྱས་བྱས་ང་ཚོའི་གི་ཆོས་བརྒྱུད་ཆེན་མོ་བཞི་དང་གཡུང་དྲུང་བོན་བཅས་པའི་ཨ་ནི་ཆོལ་ཁ་གསུམ་ནས་འཐུས་མི་དེ་བྱས་བྱས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་དམངས་གཙོ་སྒང་ལ་ཕེབས་ཡས་ཀྱི་གོམ་པ་མ་སོང་ནས་སྐབས་དེ་དུས་ནས་བསྐྱོན་གནང་ཡོད་རེད། སྐབས་དེ་དུས་ད་ལྟ་ཆོས་བརྒྱུད་ཁག་གི་སྐུ་ཚབ་གྲོས་ཚོགས་ནང་ཕེབས་དགོས་ཡས་དེ་གནས་སྟངས་གཅིག་གི་འོག་ནས་ད་གང་ལྟར་སྐབས་དེའི་དུས་ཀྱི་གནས་སྟངས་གཅིག་གི་འོག་ནས་བོད་བསྟན་སྲིད་ཀྱི་དོན་དག་ལ་སྐྱ་སེར་ཕོ་མོ་ཚང་མ་ལོག་གིས་ད་གང་ལྟར་ཆོལ་ཁ་གསུམ་དང་ཆོས་བརྒྱུད་ཆེན་མོ་ཚང་མ་ལོག་གིས་འགན་བཞེས་དགོས་ཡས་ཤིག་དེ་འདྲའི་གི་གནས་སྟངས་ཅིག་སྐབས་དེ་དུས་ཛ་དྲག་པོ་དང་གནས་སྟངས་ག་རེ་ཞུ་དགོས་རེད། ཉག་ཕྲ་པོ་ཅིག་གི་སྐབས་ནས་ཅིག་གྲོས་ཚོགས་ཀྱི་གྲུབ་ཆ་དེ་དེ་འདྲས་ཅིག་བཟོས་ཡོད་རེད། ད་ག་ལེ་ག་ལེ་རིམ་པས་རིམ་པས་ཀྱི་འཛམ་བུ་གླིང་གི་ནང་ལོགས་ལ་དམངས་གཙོ་དང་དུས་ཀྱི་འགྱུར་བ་དང་འདི་ལ་གཞི་བཞག་བྱས། སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ཡིན་པ་ཡིན་ནའི་ཅིག་ང་ཚོའི་བོད་པའི་འདི་ད་ནམ་ཞིག་ཅིག་ལ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་མ་བྱུང་བའི་གནས་སྟངས་ལ་བོད་པ་ཚོ་བོད་མི་རང་གི་སོ་སོའི་རྐང་པ་སྒང་ལངས་ཐུབ་ཡས་དང་བོད་བསྟན་སྲིད་ཀྱི་དོན་དག་ལ་བོད་མི་རང་གི་འགན་འཁྱེར་ཐུབ་ཡས་ཀྱི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་བྱས། ད་དམངས་གཙོ་ཚད་ལྡན་ཅིག་སྒང་ལ་མར་དེ་བྱས་བྱས་ཆབ་སྲིད་སྐུ་དབང་ཆ་ཚང་ཅིག་རྩིས་སྤྲོད་གནང་ནས། གོང་ས་མཆོག་གི་ཡིན་པ་ཡིན་ནའི་ད་ཆོས་ཕྱོགས་རང་གི་ཐོག་ལ་ཕྱག་ལས་གནང་ནས་ཕེབས་བྱས། སྲིད་ཀྱི་རྩིས་གཞི་དེ་མི་མང་གིས་བདམས་པའི་གི་དམངས་གཙོའི་གི་བརྒྱུད་རིམ་གྱི་ཐོག་ནས་དེ་འདྲས་ཀྱི་དགོངས་པ་བཞེས་བྱས་འགྱུར་བ་ཞིག་བཏང་གནང་ཡོད་རེད། ད་དེ་དུས་སྐབས་དེ་དུས་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ཆོས་བརྒྱུད་སྤྱི་འཐུས་འདི་དགོས་ཀྱི་མེད་བསྡད་པ་ཅིག་མི་དགོས་ཡ་ཅིག་སྐབས་དེ་དུས་བསྟན་བདག་བླ་ཆེན་ཚོ་གིས་ད་2010འི་རྗེས་ལ་དགོངས་པ་རྒྱ་ཆེན་པོ་བཞེས་བྱས། ད་ཆོས་བརྒྱུད་ཁག་གི་སྐུ་ཚབ་སྲིད་ཀྱི་ནང་ལ་གྲོས་ཚོགས་ནང་ལ་བཏང་ཡས་འདི་སྐབས་དེ་དུས་དངོས་གནས་བྱས་ན་ཕྱིར་འཐེན་གནང་དགོས་སྐོར་ད་རེད་བ། མི་མང་གིས་ཅིག་འབོད་སྐུལ་ཞུ་མི་དགོས་པའི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་བཞེས་སྟངས་ལ་གཞི་བཞག་པའི་ཐོག་ནས་ཨ་ནི་ཆོས་བརྒྱུད་ཀྱི་སྐུ་ཚབ་བཏང་ཡས་འདི་ད་གྲོས་ཚོགས་ནང་ལ་རྩ་བ་ཉིད་ནས་དགོས་ཀྱི་ཡོད་མ་རེད། ལྷག་དོན་དུ་སྐབས་15་16་ནས་བྱས་བྱས་ད་གྲོས་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཆོལ་ཁའི་གི་ཆབ་སྲིད་རྩོད་ཡས་ཅིག་དང་ཆོལ་ཁའི་གི་དོན་དག་ལ་ཅིག་བོད་བསྟན་སྲིད་དོན་དག་མེད་པ་ཅིག་ཆོལ་ཁ་རང་གི་དོན་དག་ལ་རྦད་ཁོ་རང་ངར་སྐད་ཁོང་ཁྲོ་དེ་འདྲས་བྱས་བྱས་ད་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་ལ་ཟུར་ཟ་བྱེད་ཡ། གོང་ས་མཆོག་ལ་ཡི་ད་ཟུར་ཟ་བྱེད་ཡ། རེད་བ། མཚན་སྨད་ཞུ་ཡ། ད་དེ་རྒྱ་ཆེ་མང་ཚོགས་ཚང་མ་ལ་གྲོས་ཚོགས་ལས་རིམ་ནང་གཟིགས་ཡོད་རེད་བ། དེ་འདྲ་ཡིན་དུས་ད་མི་མང་སྐད་ཤོར་བྱས་གཞི་རིམ་མི་མང་གི་ཐོག་ནས་ད་མ་སྐུལ་དང་བླངས་ཀྱི་ཐོག་ནས་འགན་འཁྱེར་བྱས། ད་ཞུ་གཏུག་མང་པོ་ཞེ་པོ་ཅིག་བྱས་ཡོད་རེད། ད་ལྟ་བར་དུ་ད་ཡིག་སྐྱམ་རེད་ཡིག་སྐྱམ་རེད་ལབ་ཐ་ན་མི་མང་གི་ སྙན་ཞུ་ཕུལ་ཡས་དེ་ཚོ་ལ་འཛིན་སྐྱོང་བཀའ་ཤག་སྐབས་14་15་ནས་བྱས་བྱས་ད་གྲོས་ཚོགས་ནས་བྱས་བྱས་དེ་ཚོ་ཚང་མ་ལོ་ལ་ཅིག་ཚད་གཞི་འདྲ་བོ་ཅིག་དང་གར་ཆོག་ཆ་རྐྱེན་མང་པོ་ཞེ་པོ་ཅིག་བཟོས་བྱས་སྙན་ཞུ་ཅིག་བཏང་བ་ཡིན་ན་འདི་ནང་དཔྱ་ཁྲལ་ལག་དེབ་དགོས་རེད་ལབ་ཡ་དང་ཁ་པར་ཨང་གྲངས་དགོས་རེད། ནང་གི་ཁ་བྱང་དགོས་རེད་ལབ་ཡ་དེ་འདྲའི་གི་བྱས་བྱས་དམངས་གཙོ་དངོས་གནས་དྲང་གནས་གཏོར་བཤིག་བཏང་ཡ་གི་ད་རྒྱལ་བ་རིན་པོ་ཆེའི་སྐུ་ལས་དེ་འདྲས་བསྐྱོན་བྱས་དམངས་གཙོ་འཛམ་བུ་གླིང་གི་ནང་ལོགས་ལ་ད། བཀའ་མོལ་འདི་འདྲས་ཅིག་ག་རེ་ཞུ་དགོས་རེད། བོད་པའི་གི་སྒྲིག་འཛུགས་དང་ང་ཚོ་བོད་པའི་འཐབ་རྩོད་དང་བོད་པའི་གི་སྒྲིག་འཛུགས་ཡོད་བསྡད་པ་དེ་དམངས་གཙོ་སྒང་ཕེབས་ཀྱི་ཡོད་བྱས་བྱས་དེ་འདྲས་ཀྱི་བཀའ་གནང་གི་ཡོད་རེད་དེ། ད་ང་ཚོའི་གི་གྲོས་ཚོགས་ནང་ལོགས་དང་སྐབས་དང་དུས་ལ་དེ་སྔ་བཀའ་ཤག་གི་ཐོག་ནས་མི་མང་གི་ཅིག་ཞུ་འབོད་བྱས་དེ་ཚོ་ཚང་མ་ལོ་ལ་ཅིག་ཆ་རྐྱེན་མང་པོ་ཅིག་བཟོས་བྱས་སྙན་ཞུ་ཕུལ་ཡས་དེ་ཚོ་ཚང་མ་ཡིག་སྐྱམ་རེད་བྱས་བྱས་ད་སྙན་ཞུ་ཁྲི་ཕྲག་མང་པོ། གྲོས་ཚོགས་རང་ལ་མི་མང་གི་སྐུ་ཚབ་བཅར་བྱས། ཚོགས་དྲུང་ལས་ཁུངས་ལ་བཅར་ཡོད་རེད། སྤྱི་འཐུས་ཚོགས་གཙོ་ལ་བཅར་ཡོད་རེད། རེད་བ། རྒྱུན་ལས་ལ་སྙན་ཞུ་ཕུལ་ཡོད་རེད་དེ་རྩིས་མེད་རྡོག་རོལ་བཏང་བྱས་ད་ད་ལྟ་བར་དུ་འདི་རེད། ད་དངོས་གནས་མི་སྐད་ཤོར་བ་མ་ཚད་ད་ལྷ་ཡི་གསུང་སྐད་ཤོར་བྱས་ད་གནས་སྟངས་ག་རེ་ཆགས་ཀྱི་འདུག་འདི་ངས་མི་མང་ཚོ་ལ་གསལ་བོ་ཞུ་ཡས་གཅིག་ལ་དེ་ཆོལ་ཁ་ཆོས་ལུགས་ཀྱི་སྐད་ཆ་ཅིག་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད་ད། འདི་མདོ་སྟོད་ལ་འབྲེལ་བ་ཆགས་ཀྱི་མེད་པ་དང་མདོ་སྨད་ལ་འབྲེལ་བ་ཆགས་ཀྱི་མེད་པ་དང་དབུས་གཙང་ལ་འབྲེལ་བ་ཆགས་ཀྱི་མེད་པ་ཆོས་ལུགས་བྱེ་བྲག་པ་ཅིག་ལ་འབྲེལ་བ་ཆགས་ཀྱི་མེད་པ་རྩ་བ་ཉིད་མ་རེད། བོད་པ་རྩམ་ཟན་ཅིག་ཡིན་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྩེ་གཅིག་ཏུ་དད་པ་དང་ཡིད་ཆེས། སྐྱབས་མགོན་རིན་པོ་ཆེ་མེད་དུ་མི་རུང་ལྟ་བའི་མིག་དང་ཁོག་པའི་སྙིང་ཆགས་ཀྱི་ཡོད་ན། ད་གནས་ཆུང་བཀའ་ལུང་འདི་ང་ཚོ་ལ་འདི་བརྩི་དགོས་ཀྱི་ཡོད་བརྩི་དགོས་ཀྱི་མེད་རེད་བ། དོལ་རྒྱལ་བསྟེན་མཁན་དང་རྒྱ་མི་གི་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཨ་ནི་ཁེ་ཕན་སྤྲད་བྱས་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་སྐད་ཆ་བཤད་བཅུག་ཡས་དེ་འདྲ་བྱེད་ཀྱི་ཡོད་ན་མ་གཏོགས་བོད་མི་རྩམ་ཟན་༸གོང་ས་མཆོག་ལ་དངོས་གནས་དྲང་གནས་ཀྱི་ཅིག་གུས་བརྩི་བྱེད་མཁན་དང་དད་པ་ཡིད་ཆེས་སེམས་གཏིང་ནས་བྱེད་མཁན་ཅིག་དང་བོད་མི་སྒྲིག་འཛུགས་དེ་དགོས་ཀྱི་འདུག་བསམ་གྱི་ཡོད་པ་ན་བཀའ་ལུང་འདི་ལ་རྩིས་མེད་དང་འགྲེལ་བཤད་ལོག་བཤད་རྒྱབ་མ་ཤེས་ཡ་འདྲ་བོ་ཞིག་ཡོད་རེད། ད་ལྟ་དེ་པད་མ་ལྷ་མཚོ་ལགས་རེད། ད་ག་ནང་བཞིན་རྒན་ཆོས་གྲུབ་ཚེ་རིང་ལགས་ཀྱིས་གསུངས་པ་ཤེས་སོང་རེད། སྤྱི་ཚོགས་དྲ་ལམ་ནང་ལོགས་ལ་དེང་སང་གནས་ཆུང་གི་བཀའ་ལུང་འདི་ལ་འགྲེལ་བཤད་ལོག་བཤད་མར་གདོང་པ་བསྟན་ནས་རྒྱབ་ཡོང་གི་འདུག་བ། འདི་ང་ཚོ་མི་མང་གི་དངོས་གནས་ས་གནས་ས་ཐོག་ལ་མི་སུ་ཡིན་མིན་ངོ་ཐག་ཆོད་བྱས། དེ་སྔ་ང་ཚོ་དོལ་རྒྱལ་གྱི་མཉམ་དུ་དོལ་རྒྱལ་བསྟེན་གསོལ་བྱེད་མཁན་གྱི་མཉམ་དུ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་རེད་བ། འདི་དང་ཁྱད་པར་ཡོད་མ་རེད། ད་འགྲེལ་བཤད་དེ་འདྲ་རྒྱབ་དེ་དཔེ་མི་སྲིད་པའི་ཉེན་ཁ་ཚ་བོ་དང་ཚབས་ཆེན་པོ་རེད། དེ་ཚོ་མི་དེ་ཚོ་སུ་རེད། ང་ཚོ་མི་མང་གིས་འཁྲུག་པ་རྒྱག་དགོས་ཀྱི་ཡོད་མ་རེད། རེད་བ། ཡིན་ནའི་མང་ཚོགས་ཀྱིས་ངོ་ཤེས་པ་དགོས་དཔེ་མི་སྲིད་གལ་ཆེན་པོ་རེད། ད་ཕྲན་བུ་ཕྲན་བུ་གང་ཟག་རེ་ཟུང་ཅིག་དང་ཆོལ་ཁ་གཅིག་གི་དོན་དག་ལ་མར་ཐོན་ཡོང་བྱས། ལྷག་དོན་དུ་ཨ་འབྲུག་ཚེ་བརྟན་དང་གོ་བོ་དཔལ་ལྡན་གཉིས་ག་རེ་བཤད་ཀྱི་ཡོད་མ་རེད་དེ་འདི་གི་མགྲིན་ཚབ་བྱས་བྱས་འདི་གཉིས་སྲུང་སྐྱོབ་བྱེད་ཡས་དང་མ་རེད་མདོག་མདོག་བཤད་ནས་འགྲེལ་བཤད་རྒྱག་མཁན་དེ་འདྲ་ཡོང་གི་འདུག་བ། གྲོས་ཚོགས་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཀོ་ལེ་གྷལ་ལ་མ་གིར་ལོ་50་འཁོར་བའི་གི་མཛད་སྒོའི་སྐབས་ལ་བཀའ་སློབ་ཕེབས་བསྡད་རྒྱུ། དེ་ཚོ་ཡིན་པ་ཡིན་ནའི་གྲོས་ཚོགས་ནང་ལོགས་ལ་འགྲེལ་བཤད་ལོག་བཤད་བརྒྱབ་བྱས། སྐྱབས་མགོན་རིན་པོ་ཆེ་སྐུ་ངོ་མ་གི་མར་གསུང་བྱོན་དགོས་རེད་མ་གཏོགས། བཀའ་ལུང་ཕེབས་བཞག་རྒྱུ་བཀའ་སློབ་ཕེབས་བཞག་རྒྱུ་ཡིག་ཐོག་ནས་ཡོད་རྒྱུ་དེ་ཚོ་ལ་ཡིད་ཆེས་བྱས་ན་འགྲིག་གི་མི་འདུག་མདོག་མདོག་འགྲེལ་བཤད་འདི་འདྲ་བོ་འདྲ་བོ་ཅིག་ད་དེང་སང་དེ་སྤྱི་ཚོགས་དྲ་ལམ་གྱི་ནང་ལོགས་ལ། རེད་བ། དེ་ཁེ་ན་ཌ་གཡས་གཡོན་དུ་བ་ནས་ད་གང་ལྟར་མང་ཚོགས་མ་མཁྱེན་པ་ག་གེ་ཡོད་མ་རེད། ངས་གང་ཟག་གི་མིང་སྟོན་གི་མེད། རྣམ་པ་ཚོས་ཀྱི་འདི་བརྙན་ཐུང་འདི་ཚོ་ཡུ་ཊུབ་ནང་འཚོལ་བ་ནས་གཟིགས་ཡ་ཡོད་རེད། སྐད་ཆ་བཤད་བྱས། གོ་བོ་དཔལ་ལྡན་དང་ཨ་འབྲུག་གི་མིང་བཏོན་མི་འདུག་བྱས་བྱས་ད་དེ་འདྲའི་གི་སྐད་ཆ་ཚབས་ཆེན་པོ་དེ་འདྲ་བཤད་ཡོང་གི་འདུག་བ། དེ་ཚོ་དཔེ་མི་སྲིད་པའི་ཞེད་སྣང་ཚ་བོ་དང་ཉེན་ཁ་ཚ་བོ་རེད། ད་ཚབས་ཆེན་ཞེ་པོ་རེད། དེ་ཚོའི་ཐོག་ལ་སྐབས་དང་དུས་ལ་ཡུ་ཊུབ་དྲ་ཚིགས་ནང་ལོགས་ལ་ལན་འདེབས་གསལ་བཤད་བྱེད་མཁན་མང་ཚོགས་ནས་ཡོང་གི་འདུག་འགན་བཞེས་བྱས་དེ་ཚོ་དངོས་གནས་བསྔགས་བརྗོད་ཞུ་ཡ་རང་རེད། གནས་ཆུང་ཆོས་རྒྱལ་ཆེན་པོ་གི་བཀའ་ལུང་འདི་ང་ཚོ་བོད་བསྟན་སྲིད་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བ་ཆགས་བསྡད་ཀྱི་འདུག་བ། ད་འདི་ལ་འགྲེལ་བཤད་ལོག་བཤད་བརྒྱབ་འདི་ལ་ཁས་ལེན་གྱི་མེད་ལབ་ན་ད་བོད་པ་ཡིན་ལབ་ན་གནས་སྟངས་ག་འདྲ་ཆགས་ཀྱི་འདུག་བོད་པའི་གི་ཐོབ་ཐང་ལེན། བོད་པའི་གི་མིང་འཁྱེར། སོ་སོ་ཕ་མ་སྤུན་ཀྱག་ཡིན་པ་སོ་སོ་དེ་ནུབ་ཕྱོགས་རྒྱལ་ཁབ་ནང་བསྡད་ཡོད་རེད་དེ། གཞིས་ཆགས་ལ་མ་གི་ས་ཆ་ཐོབ་ཐང་ཚང་མ་ལོངས་སུ་སྤྱོད་བྱས་ཕ་མ་སྤུན་ཀྱག་ཚང་མ་གཞིས་ཆགས་ལ་མ་གི་ཐོབ་ཐང་ལེན་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་བཀའ་དྲིན་གྱི་འོག་ནས་ཐོབ་ཐང་ཆ་ཚང་ཞིག་ལེན་བསྡད་བྱས་དེ་ནུབ་ཕྱོགས་ལ་སླེབས་ནས་དམངས་གཙོ་ཁ་ལ་འཁྱེར་བྱས། ད་མ་སྐད་ཆ་གང་བྱུང་མང་བྱུང་བཤད་མཁན་ཡོང་གི་འདུག་བ། ད་དེ་ཚོ་དངོས་གནས་ཧང་སང་དགོས་ཡ། སོང་ཙང་གནས་ཆུང་བཀའ་ལུང་འདི་ང་ཚོས་ཀྱི་ལྷོད་ཡངས་བྱས་ནས་བཞག་ཡ་ཅིག་རྩ་བ་ཉིད་ནས་མ་རེད་ཤག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ཀྱི་ད་གཉིད་སད་བྱས་དགོངས་པ་བཞེས་དགོས་ཡ་ཅིག་རེད་བ། ས་གནས་ཁག་གི་ས་གནས་གྲོས་ཚོགས་ཡིན་ནའི་རེད། ས་གནས་མི་མང་ཡིན་ནའི་རེད། བརྒྱ་དཔོན་སྤྱི་མི་ཡིན་པ་ནའི་རེད། འགན་བཞེས་དགོས་ཡ་ཅིག་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭའི་ཆེད་དུ་ང་ཚོ་ཞབས་རིམ་ག་ཚོད་བྱེད་དགོས་རེད། འགྲོ་སོང་བཏང་ནས་ བརྟན་བཞུགས་ག་ཚོད་ཅིག་ཕུལ་དགོས་རེད། ད་ད་ལྟ་བར་དུ། འཚང་ཁ་ཤིག་ཤིག་བྱས་ག་ཚོད་འདུག་སྐུ་ལྷོད་ལྷོད་བཞུགས་བཅུག་གི་མི་འདུག་བ། བརྟན་བཞུགས་གཅིག་བསྡུས་གཉིས་བསྡུས་ཀྱི་ད་ཞལ་བཞེས་མ་གནང་ན་འགྲིག་གི་ཡོད་མ་རེད། དགའ་ལྡན་ཕོ་བྲང་ལ་ཏན་ཏན་མཛད་དཀའ་ཡོད་རེད། ད་དེ་གི་སྐྱབས་མགོན་རིན་པོ་ཆེའི་སྐུ་ག་རེ་ཞུ་དགོས་རེད། སྐུ་ཚེ་རིང་པོ་བཞག་ཡས་བཞུགས་ཡས་ཀྱི་ཆེད་དུ་ཕན་གྱི་ཡོད་གནོད་ཀྱི་ཡོད། སྐུ་ལྷོད་ལྷོད་བྱས་ནས་བཞུགས་ལོང་མི་འདུག་བ། གྱུར་ནས་བརྟན་བཞུགས་གཅིག་བསྡུས་གཉིས་བསྡུས་ཕུལ་དགོས་རེད། བརྟན་བཞུགས་ཕུལ་བའི་དོན་དག་སོ་སོ་མིང་དང་དཔེ་ཁོ་རང་མང་པོ་ཅིག་ཁེ་ཕན་དང་དེ་འདྲ་མང་པོ་ཅིག་ལ་སོ་སོ་ལ་བྱིན་རླབས་རག་ཡས་དང་སོ་སོ་ལ་ཅིག་ཁེ་ཕན་རག་ཡས་ཀྱི་དོན་དག་རེད། དེ་འདྲས་ཀྱི་འགྲོ་སོང་བཏང་གནང་དགོས་རེད་དེ། ད་ད་ལྟ་བཀའ་ལུང་འདི་ཚོ་ཛ་དྲག་ཞེ་པོ་ཆགས་བསྡད་འདུག་བ། རྒྱལ་མཆོག་སྐུ་ཕྲེང་13པའི་གི་ཆོ་འཕྲུལ་ཞལ་གདམས་ཀྱི་ནང་ལོགས་ལ་གནས་སྟངས་ག་རེ་བྱུང་འདུག་དགུང་ལོ་50ཙམ་ཟིན་ནས་དགོངས་པ་རྫོགས་པའི་གནས་སྟངས་ག་རེ་ཆགས་འདུག་བོད་ནང་ལོགས་ཛ་དྲག་ག་ཚོད་ཆགས་འདུག་ད་དེ་ཚོ་ང་ཚོས་འདས་པའི་ལོ་རྒྱུས་ལ་ལྟ་བ་ཡིན་ན་བསླབ་བྱ་ལེན་ཐུབ་ཡས་ཤིག་རེད་འདུག་བ། དེ་ད་འདི་གཅིག་སྤྱི་ཚོགས་དྲ་ལམ་ནང་ནས་རྒྱབ་ལོགས་ནས་ཁག་ཅིག་གིས་བརྒྱུད་སྐུལ་བྱས། ཆོས་བརྒྱུད་སྤྱི་འཐུས་དང་དེ་གའི་དེ་འདི་ངན་པ་སླར་གསོ་ན་ཡོད་དེ་ཀྱང་མི་ཁ་ཤས་ཤིག་མར་ཐོན་བཅུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་དགོངས་པ་གཞི་བཟུང་དང་དབུ་མའི་ལམ་གྱི་སྒང་ལ་ལངས་ཕྱོགས་ཤིག་ཟིན་ནས་ལས་ཀ་བྱེད་མཁན་ཅིག་ཡོད། ཤར་བསྐྱོད་བྱེད་མཁན་ཅིག་ཡིན་པ་དང་། ད་ལྟའི་གནས་ཆུང་བཀའ་ལུང་འདི་ལ་འགན་འཁྱེར་དགོས་ཀྱི་འདུག་ལབ་བྱས། ཛ་དྲག་ཆགས་ཀྱི་འདུག་ལབ་མཁན་མི་དེ་ཚོ་ལ་མགོ་བཅག་ཞུས་བྱས་སྤྱི་ཚོགས་ནང་ལོགས་ལ་འདྲ་མི་འདྲ་བཤད་བྱས་འགྲོ་བསྡད་ཀྱི་འདུག་བ། དེ་ཚོ་དཔེ་མ་སྲིད་ཚབས་ཆེན་པོ་རེད་ད། དེ་ཡིན་དུས་ད་ལྟ་དེའི་གོང་དུ་བཀའ་མོལ་གནང་མཁན་གྱིས་གསུངས་པ་གཞི་བཟུང་རེད། བྱུང་བ་ཡིན་ན་ད་ལྟ་ང་ཚོའི་གཞི་རིམ་མི་མང་གི་ཐོག་ནས་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། སྐབས་18པའི་གི་གྲོས་ཚོགས་ཕེབས་སོང་ན་མུ་མཐུད་བྱས་གྲོས་ཚོགས་ནང་ལོགས་ལ་དེ་བགྲོ་གླེང་ཡོང་དགོས་ཡ་ཅིག་ཆགས་ཀྱི་རེད། ཡིན་ནའི་འདི་གི་གོང་ལ་གྲོས་ཚོགས་ནང་ལོགས་ལ་ཐུགས་ཐག་མ་བཅད་གོང་ནས་ད་ཐུབ་ཡ་འདི་བསྟན་བདག་བླ་ཆེན་ཚོས་ཀྱི་དགོངས་པ་བཞེས་བྱས། ད་དངོས་གནས་དྲང་གནས་ཀྱི་ཅིག་ང་ཚོའི་ད་ལྟའི་གྲོས་ཚོགས་ནང་ལ་ཆོས་བརྒྱུད་ཀྱི་སྐུ་ཚབ་ཡ་གི་ཕེབས་བྱས་ཕན་ཐོགས་ཡ་ག་གེ་མི་འདུག་བ། སྲིད་ཀྱི་ཐོག་ནས་ཕན་ཐོགས་ཡ་ག་གེ་མི་འདུག་དངོས་གནས་དྲང་གནས་ཀྱི་ཅིག་དགེ་འདུན་སྡེ་གི་ད་གང་ལྟར་སེར་མོ་བ་ཚང་མ་ལོ་ལ་མཚན་ཤས་འགྲོ་ཡ་ཅིག་དང་མི་མང་དང་ཅིག་སེར་མོ་བ་གི་བར་དུ་ལ་དགེ་འདུན་གྱི་སྡེ་གི་བར་དུ་ལ་ད་དམ་ཚིག་ཉམས་ཡ་ཅིག་ད་ག་འདྲ་ཡིན་ན་བསམ་བསམ་འདྲ་བོ་ཅིག་མི་མང་གི་དངོས་གནས་དྲང་གནས་ཅིག་ད་ད་ལྟ་སྒང་ལ་ཡ་རྒན་ཆོས་གྲུབ་ཚེ་རིང་ལགས་གསུངས་པ་གཞི་བཟུང་རེད། ང་ཚོ་ལམ་ཁ་ལ་མཐོང་སོང་ནས་སྐུ་ཞབས་ཤིག་ཕེབས་ན་ད་དེ་ག་འདྲ་ཡིན་ན་བསམ་བསམ་འདྲ་བོ་ཅིག་རེད་བ། སྤྱི་ཚོགས་དྲ་ལམ་གྱི་ནང་ལོགས་ལ་ད་དགོན་སྡེ་ཁག་ནས་དངོས་གནས་དྲང་གནས་ཅིག་དགེ་བསྐོས་དང་མཁན་རིན་པོ་ཆེ་དང་ཚང་མ་ལོག་གི་དགོངས་པ་བཞེས་བྱས་ད་དགོན་སྡེ་ཁག་གི་ནང་ལོགས་ལ་ཅིག་ལག་ཐོགས་ཁ་པར་བེད་སྤྱོད་བཏང་ཡས་དང་དེ་ཅིག་དེ་འདྲས་ཀྱི་སྤྱི་ཚོགས་དྲ་ལམ་ནང་མང་པོ་འཛུལ་ཡས་ཀྱི་ཐོག་ལ་སྟངས་འཛིན་དོ་ནན་པོ་གནང་དགོས་ཡས་ཤིག་མ་གནང་བ་ཡིན་ན་སྤྱི་ཚོགས་དྲ་ལམ་ནང་མཆན་སྡུག་རི་སྡུག་ཚད་རྒྱབ་མཁན་མང་ཆེ་ཅིག་གདོང་པ་མེད་བྱས་བོད་ཡིག་ནང་རྒྱབ་ཡོང་མཁན། ད་འདི་ནང་ལ་རྒྱ་ནག་ངོ་ཕྱོགས་ནས་མི་བཏང་བཞག་རྒྱུ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་གང་བྱུང་མང་བྱུང་མཆན་རྒྱག་ཡོང་གི་འདུག་ལྷག་དོན་དུ་ད་ཅིག་གི་དེ་ཆོལ་ཁའི་གི་གནས་ཚུལ་ཡིན་པའི་བཟོ་འདྲ་བོ་ཅིག་ད་ལྟ་གོ་བོ་ཕན་བདེ་དང་ཨ་འབྲུག་ཚེ་བརྟན་གཉིས་དེ་ང་ཚོ་མདོ་སྟོད་རེད། དེ་ཆོལ་ཁ་དེ་ནས་རེད་ཤག་ལབ་ནས་མི་མང་གི་སྡང་ཟུག་བྱེད་ཡ་དང་སྐད་རྒྱབ་ཀྱི་ཡོད་མ་རེད། ད་དེ་རི་བོ་དགེ་ལུགས་པའི་གི་སྐུ་ཚབ་ཆགས་ཡོད་རེད་དེ། རི་བོ་དགེ་ལུགས་པའི་གི་སྐུ་ཚབ་དེ་གྲོས་ཚོགས་ནང་ལོགས་ལ་ཁོང་གཉིས་ཡོད་རེད་མ་གཏོགས་ཅིག་གི་དུས། ཁག་ཅིག་གི་འགྲེལ་བཤད་རྒྱབ་སྟངས་ལྟ་བ་ཡིན་ན། རི་བོ་དགེ་ལུགས་པའི་སྐུ་ཚབ་འདི་ཕྱི་རྒྱལ་ཁག་ལ་ཆོས་ལུགས་ཆོས་ཚོགས་དེ་འདྲ་ཡོད་རེད། དེ་འདྲའི་ནང་ལ་ཡོད་རེད། དེ་འདྲའི་ལ་གོ་སྲིད་ཀྱི་རེད་བ་ལ། འབྲེལ་བ་རྩ་བ་ཉིད་ནས་མ་རེད། དེ་གད་མོ་ལངས་ཡའི་སྐད་ཆ་རེད། བོད་སྤུ་གུ་ཆུང་ཆུང་སྐད་ཆ་ནང་བཞིན། དེ་ཚོ་ང་ཚོ་མང་ཚོགས་ཀྱིས་དབུ་འཁོར་རྒྱུ་མི་འདུག་གཟབ་གཟབ་གནང་ཡ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ངེད་ཀྱིས་གཙོ་བོ་ད་རིང་ཞུ་དོན་འདི་བསྟན་བདག་བླ་ཆེན་ཚོས་ཀྱིས་ད་རིང་དགོངས་པ་ཅིག་བཞེས་བྱས། དངོས་གནས་དྲང་གནས་ཆོས་བརྒྱུད་ཀྱི་སྐུ་ཚབ་འདི་ད་གྲོས་ཚོགས་ནང་མི་དགོས་ཡ་བྱེད། རེད་བ། དེ་འདྲ་ཡིན་དུས་དམངས་གཙོའི་གི་ཐོག་ནས་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་ང་ཚོ་ཆོལ་ཁ་གསུམ་གྱི་སྤྱི་འཐུས་ཅིག་ཡར་བདམས་བཞག་པ་ཡིན་ན། འདི་གི་ཐོག་ནས་ཚང་མ་ལོ་སྐྱ་སེར་ཚང་མ་ལོ་འོས་བླུག་ཡས་ཀྱི་ཐོབ་ཐང་ཡོད་རེད། འོས་ན་བཞེངས་ཀྱི་བཞེངས་པ་ཡིན་ནའི་ཐོབ་ཐང་དེ་ཡོད་རེད། རེད་བ། འདི་འགྲོ་བ་མིའི་གི་ཐོབ་ཐང་དང་དམངས་འོས་བླུག་མ་ཆོག་ཡ་དང་ད་ཡང་རྒྱལ་ཁབ་ཁག་ཅིག་ལ་འབྲུག་ནང་བཞིན་བྱས་བྱས་བད་ཁོ་རང་ཡང་མཐའ་གཅིག་ཏུ་ཆོས་ཕྱོགས་སྲིད་ཀྱི་ནང་ལོགས་ལ་ཅིག་ཐེ་ཇུས་ཞུ་དགོས་རེད། ག་རེ་ཞུ་དགོས་རེད། འོས་བླུག་ཡས་ཀྱི་ཐོབ་ཐང་དང་ཚང་མ་བཅད་ཀྱི་ཡོད་པ་ན་གནས་སྟངས་གཅིག་རེད། དེ་འདྲའི་རང་འགྲོ་མ་དགོས་པའི་ཐོག་ནས་བྱུང་བ་ཡིན་ན། ད་གྲོས་ཚོགས་དེའི་གྲངས་ཀ་ཐོག་ནས་བད་ཆོལ་ཁ་གསུམ་ནས་མི་10་10བདམས་པ་ཡིན་ན་30ཆགས་སོང་བ། ད་ད་ལྟའི་གི་གྲོས་ཚོགས་དཀའ་ངལ་གྲོས་ཚོགས་ནང་ལོགས་ལ་ཆོལ་ཁའི་འཐེན་འཁྱེར་བྱེད་ཡས་ཀྱི་དྲང་པོ་དྲང་བཞག་ཅིག་བོད་སྤྱི་པའི་གི་དོན་དག་ཐག་གཅོད་བྱེད་ཡས་ཀྱི་གྲངས་ཀ་གི་ཐོག་ནས་དེ་ཆབ་སྲིད་ཆོལ་ཁའི་གི་ཆབ་སྲིད་རྩེ་ཡས་འདི་གི་ལམ་ཁ་དེ་རང་བཞིན་གྱི་འགག་འགྲོ་གི་རེད། ཆོལ་ཁ་གསུམ་གྱི་མི་10་10་10་ཆོད་ནས་30ཕེབས་ཀྱི་རེད། ལྷག་པར་དུ་ཅིག་ག་རེ་ཞུ་དགོས་རེད། བོད་སྤྱི་པའི་གི་དོན་དག་ཕྱག་ལས་གནང་དགོངས་པ་ཆོལ་ཁའི་གི་འཐེན་འཁྱེར་དེ་འདྲ་མ་གནང་བ་ཡིན་ན་འགྲིག་གི་འདུག་བ། དེ་ཧ་ཅང་གི་གལ་ཆེན་པོ་རེད། གཅིག་དེ་རེད། ད་དེ་ནས་རྒན་ལགས་ཀྱི་བཀའ་མོལ་གསུང་སྐྱོར་གཅིག་ནང་ལོགས་གནད་འགག་ཆེ་དེ། བོད་ནས་ཚུར་སྐྱབས་མགོན་རིན་པོ་ཆེ་59ལ་གནས་ཆུང་བཀའ་ལུང་ལ་གཞི་བཞག་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ད་ཅིག་རྒྱ་གར་གྱི་ནང་ལོགས་ལ་བར་ཆད་ཅི་ཡང་མེད་པའི་ཐོག་ནས་ཕེབས་ཐུབ་པ་བྱུང་བ་དེ་གནས་ཆུང་རང་གི་བཀའ་དྲིན་ཞུ་དགོས་རེད། བཀའ་ལུང་ལ་བརྟེན་ནས་བྱུང་བ་དེ་ང་ཚོ་ཚང་མ་ལོ་ཤེས་གསལ་རེད་བ། འདི་རེད། དེ་འདྲ་ཡིན་དེ་དུས་གནས་ཆུང་ཆོས་རྒྱལ་ཆེན་མོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་དུས་ནས་དུས་སུ་བཀའ་ལུང་ཕེབས་ཀྱི་ཡོད་རེད། ང་ཚོ་མང་ཚོགས་ཀྱིས་ཞབས་རིམ་མང་པོ་ཞེ་པོ་ཅིག་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་གནས་ཆུང་བཀའ་ལུང་ལ་གཞི་བཞག་པའི་ཐོག་ནས་བཀའ་ལུང་ཕེབས་ཀྱི་ཡོད། ང་ཚོ་ཞབས་རིམ་སྒྲུབ་ཀྱི་ཡོད་རེད། ཆོས་རིག་ལས་ཁུངས་ཀྱིས་བརྡ་ཁྱབ་མ། བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་གཞིས་ཆགས་ཁག་ལ་བཀོད་ཁྱབ་ཚང་མ་ལོ་གནས་ཆུང་བཀའ་ལུང་ཕེབས་པ་ལ་གཞི་བཞག་པ་ལ་ལྟ་ནས་དགའ་ལྡན་ཕོ་བྲང་ནས་བྱས་བྱས་ཚང་མ་ལོ་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་ཐོག་འདི་ལ་གཞི་བཞག་གི་ཡོད་རེད། དེ་འདྲ་ཡིན་དུས་མང་ཚོགས་ཀྱི་ནང་ལོགས་ནས་འདི་ཆོལ་ཁའི་གི་གནས་ཚུལ་བཟོ་ཡ་དང་ཆོས་ལུགས་ཀྱི་གནས་ཚུལ་འབྲེལ་བ་མེད་གཏོང་མདོག་བྱེད་ཡ་ད་འདི་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་བྱས་བྱས་ད་རེས་ངས་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ཚེ་བརྟན་ཕུན་ཚོགས་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ངའི་དྲི་བ་མཐའ་མ་དེ་ཨ་ནི་རྒན་བཀྲ་ཤིས་དོན་གྲུབ་ལགས་ལ་ཡིན། ཨ་ནི་རྒན་བཀྲ་ཤིས་དོན་གྲུབ་ལགས་ད་ལྟ་ང་ཚོ་གི་གནས་ཆུང་གི་ཨ་ནི་སྐུ་ཞབས་རྡོ་རྗེ་ལགས་ཀྱི་བཀའ་མོལ་དེ་མར་ཅིག་གསན་ཡོང་དུས་སྐབས་ལ་ཡ། ཁོང་གིས་དེའི་ནང་ལོགས་ལ་ང་ཚོ་གི་ཧ་མ་གོ་རྒྱུ་མང་པོ་ཅིག་ང་ཚོ་གི་དེ་བཀའ་མོལ་དེ་གསན་ཡོང་དུས་སྐབས་ལ་ཧ་གོ་བ་ཅིག་དེ་འདྲ་ཆགས་ཀྱི་འདུག་ད་དེའི་ནང་ལོགས་ལ་ཅིག་གནས་ཆུང་ཆེན་པོ་གི་གཞུང་བསྟེན་དགྲ་ལྷ་གནས་ཆུང་ཆེན་པོ་གི་བཀའ་ལུང་ནང་ལ་ཅིག་ག་རེ་ཕེབས་ཤག་ཅིག་ལབ་པ་ཡིན་ན། ཨ་ནི་སྒྲིག་འཛུགས་ཡང་ན་ང་ཚོ་བཀའ་ཤག་གི་ཕྱག་ལས་ག་ལབ་ད་ཕྱག་ལས་གང་ཡག་ཡག་ཅིག་གནང་གི་འདུག་ཟེར་ལ་འདི་འདྲ་ཞིག་གསུངས་ཤག་ཡིན་ནའི་ལས་སྤྱི་འཐུས་ཚོགས་གཙོ་གཙོས་ཚོགས་གཙོ་ཚོགས་གཞོན་གཙོས་སྤྱི་འཐུས་རྣམ་པས་ཀྱི་ཨ་ནི་ཕྱག་ལས་བྱ་བ་དང་ད་ག་ནང་བཞིན་གྱི་བཀའ་མོལ་འདི་ཚོ་ཧང་སང་ཡག་གི་ད་ཚད་ལས་བརྒལ་བ་ཞིག་དེ་འདྲས་གནང་གི་འདུག་ཟེར་ན་དེ་འདྲས་གསུངས་གནང་ཤག་ར། ཡིན་ནའི་ལས་ད་ད་ལྟ་ཁ་ས་ཚོགས་གཙོ་དང་ཚོགས་གཞོན་ཁོང་ཚོ་གི་ཨ་ནི་གྲོས་ཚོགས་ནང་ལོགས་ལ་དེ་ཚོ་ཆ་ཚང་ཅིག་མ་ཅིག་གྲོས་ཚོགས་ནང་དང་ད་ག་ནང་བཞིན་གྱི་མི་མང་ལ་མ་བཀྲམ་ཡས་དེ་ཨ་ནི་འདི་ཐོག་ལ་ཨ་ནི་རྒན་བཀྲ་ཤིས་དོན་གྲུབ་ལགས་ཀྱིས་དགོངས་ཚུལ་ག་འདྲས་ཞུས་ན། ལའོ། སེང་གེ་དེ་པད་མ་ལགས། ལའོ་ལའོ། ད་སྤྱིར་བཏང་གི་ང་ཚོ་ག་རེ་རེད་ཟེར་ན་སྐྱབས་བཅོལ་གྱི་དམངས་གཙོ་རྩོད་མཁན་ཆགས་བསྡད་ཡོད་རེད་བ། རྒྱལ་ཁབ་རང་དབང་ཡོད་པ་ནང་བཞིན་ཅིག་གི་དེ་འདྲའི་ད་ང་ཚོ་ཡོད་མ་རེད་བསམ་གྱི་འདུག་ད་ད་ལྟ་གནས་ཆུང་ཆོས་རྒྱལ་ཆེན་པོ་གཞུང་བསྟེན་གྱི་དགྲ་ལྷ་རེད། འདི་གི་བཀའ་ལུང་དེ་ཚོའི་གྲས་དེ་ད་གྲོས་ཚོགས་ནང་ལོགས་ལ་ཡ་བཏང་དགོས་ཀྱི་ཡོད་བཏང་དགོས་ཀྱི་མེད་དེ་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཁོང་ཚོའི་གྲས་དེ་གི་ལག་པ་ལ་ཡོད་རེད་བ། དེ་བྱེད་དུས་ང་ཚོས་ཀྱི་སྐད་རྒྱག་དགོས་རྒྱུ་མཚན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྤྱི་འཐུས་རྒྱུན་ལས་11ཡོད་རེད། དེ་གི་ནང་ནས་ཆོས་བརྒྱུད་ཀྱི་ལྔ། ད་ག་ནང་བཞིན་གཅིག་གི་མདོ་སྟོད་ཀྱི་གཉིས། དབུས་གཙང་གི་གཉིས། མདོ་སྨད་ཀྱི་གཉིས་བྱས་11འདི་གི་ནང་ལ་ཡ་ཆོས་བརྒྱུད་ལྔ་འདི་གི་རྡོག་གཅིག་ལ་སྒྲིལ་བྱས་ནས་དཀའ་ངལ་ཆེ་ཤོས་དེ་འདི་རེད། ད་འདི་ང་ཚོས་ངོས་འཛིན་བྱེད་དགོས་རེད་བ། དེ་འདྲ་སོང་དུས་སྐབས་སུ་ལ་ཡ་གནས་ཆུང་ཆོས་རྒྱལ་ཆེན་པོས་ཀྱི་གསུངས་བསྡད་ཀྱི་བཀའ་ལུང་དེ་ཚོའི་གྲས་དེ་གྲོས་ཚོགས་ནང་ལ་བཏང་དང་མ་བཏང་ད་ཁོང་ཚོའི་ལག་པ་ལ་ཡོད་རེད། དེ་ང་ཚོའི་ལག་པ་ལ་ཡོད་མ་རེད། དེ་བྱེད་དུས་ད་འདི་གལ་ཆེན་པོ་ག་རེ་བྱས་ནས་ཆགས་དགོས་རེད་ཟེར་དུས། གཞུང་བསྟེན་དགྲ་ལྷ་ལ་ཡ། མཚན་ཁོ་རང་གཞུང་བསྟེན་གྱི་དགྲ་ལྷ་ཟེར་ནས་ཡོད་དུས། དངོས་འབྲེལ་བྱེད་ཀྱི་ཡིན་ན་དེ། 100%ཐམ་པའི་ངོས་ལེན་གནང་དགོས་ཀྱི་ཡོད་རེད། དེ་མ་གནང་དུས་དུས་ཚོད་བྲལ་ཏེ་ད་ང་ཚོ་མི་མང་གིས་དུས་དང་རྣམ་པ་ཀུན་ཏུ་ལ་ཡ། ཆོས་བརྒྱུད་ཀྱི་སྤྱི་འཐུས། ད་ག་ནང་བཞིན་ཅིག་གི་སྐབས་16པ་གི་17། སྐབས་17པའི་གི་སྤྱི་འཐུས་ད་བྱུང་མ་སོང་ཟེར་ནས་མི་མང་གིས་སྐད་རྒྱག་དགོས་རྒྱུ་མཚན། ང་ཚོ་གཅིག་གིས་གཅིག་ལ་དམ་ཚིག་མི་གཙང་བ་བཟོ་དགོས་རྒྱུ་མཚན། གནས་ལུགས་འདི་དང་འདི་འདྲ་བོ་ལ་ཆགས་དུས་དེ་འདྲའི་ཡག་པོ་ཡོང་ཡས་ཀྱི་དོན་དག་ལ་ཡ། དེ་ཚོ་ཚད་དང་ལྡན་པ་ཡག་པོ་ཡོང་དགོས་ཀྱི་ཡོད་ན། ད་ད་ལྟ་ང་ཚོ་གི་རྒྱ་གར་ལ་ཡོད་པའི་གི་དབུས་གཙང་གི་སྤྱི་འཐུས་10། མདོ་སྨད་ཀྱི་སྤྱི་འཐུས་10། མདོ་སྟོད་ཀྱི་སྤྱི་འཐུས་10། ད་དུས་ཚོད་བྲལ་ཏེ། ཚང་མས་གི་བསམ་བློ་བཏང་བྱས་ནས་ད་དམ་ཕྲུག་བརྒྱབ་བྱས་ནས་དུས་ཚོད་འགྱུར་བ་བཏང་ཐུབ་ཡས་གི་དེ་གདམ་དགོས་པ། དེ་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་རྒྱལ་བ་རིན་པོ་ཆེ་དགོངས་བཞེད་དེ་སུས་གི་སྒྲུབ་ཐུབ་ཀྱི་རེད། བོད་པ་གཅིག་གི་རྩ་དོན་ལ་ཡ་སུས་གི་ཕན་ཐུབ་ཀྱི་འདུག་ད་ག་ནང་བཞིན་གཅིག་གི་བོད་ཀྱི་གནས་སྟངས་ཛ་དྲག་པོ་དེ་འདྲས་ཆགས་ཏེ་དུས་ཚོད་སླར་གསོ་ཡོང་བའི་དོན་དག་ལ་ཡ་ག་འདྲས་གནང་ཐུབ་ཀྱི་འདུག་ད་ག་ནང་བཞིན་གཅིག་གི་དབུ་མའི་ལམ་ལ་ཡ་གདེང་འཇོག་གནང་ཐུབ་མཁན་དེ་འདྲས་གཅིག་ལ་ཡ་ང་ཚོས་དངོས་གནས་དྲང་གནས་ཀྱི་ཚང་མས་ཤུགས་བརྒྱབ་ནས། ད་སྐབས་18པའི་གི་སྤྱི་འཐུས་ལ་ཡ། འགྱུར་བ་ཞིག་ཏོག་ཙམ་ཅིག་མི་མང་གི་སེམས་ཤུགས་སྒྲིལ་ཅིང་བཏང་ཐུབ་ན། གནད་དོན་དེ་ཚོའི་གྲས་དེ་རིམ་པས་རིམ་པས་ཏོག་ཙམ་དྲག་ཏུ་འགྲོ་མ་ཡོང་བསམ་པའི་གི་བསམ་བློ་ནང་ལ་གཅིག་དེ་རེད། ད་ད་ལྟ་ཡོད་པ་ནང་བཞིན་ཅིག་གི་ད་དུང་དེ་ལས་སྡུག་ཏུ་ཕྱིན་ནས། ད་དངོས་གནས་གཞུང་བསྟེན་དགྲ་ལྷའི་གི་བཀའ་ལུང་འདི་ཚོ་ཡིན་ན་མཐོང་ཆུང་བཏང་། སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་གི་བབ་ད་90སྒང་ལ་ཕེབས་ཚར་རེད། དེ་ཚོ་ལ་ཡིན་ན་སྣང་མེད་བཏང་བྱས་སོང་ན། ང་ཚོ་ཚང་མ་ཉི་མ་གཅིག་ཟེར་མཁན་དེ། ཚང་མ་ལོ་དཀའ་ངལ་ནང་ལ་ལྷུང་གི་རེད། དཀའ་ངལ་ནང་ལྷུང་ཚར་བའི་མཇུག་ལ། ང་ཚོ་ཚང་མ་ང་ས་སྐྱ་ཡིན། ང་རྙིང་མ་ཡིན། ང་དགེ་ལུགས་ཡིན། ང་འདི་འདི་འདི་ཡིན་ཟེར་ས་ཡོད་མ། ཆོས་བརྒྱུད་འདི་ཟེར་ས་ཡོད་མ་རེད། ང་ཚོ་ཚང་མ་དངོས་གནས་དྲང་གནས་ཀྱི་དཀའ་ངལ་ཆེན་པོ་ཞིག་ལ་འཕྲད་ཀྱི་རེད་བསམ་པའི་གི་བསམ་བློ་འདི་འདྲ་ཞིག་འཁོར། དེ་བྱེད་དུས་ང་ཚོ་ཚང་མས་གི་ད་འདས་པའི་ལོ་རྒྱུས་ཚར་ཚར་རེད། ང་ཚོ་ལབ་ས་ཡོད་མ་རེད། ད་མ་འོངས་པ་ཚང་མས་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་འདུག་བསམ། དེ་འདི་ཕྱི་ལས་འབྲས་ལས་རྒྱུ་འབྲས་ཚེ་ཕྱི་མ་ཚང་མ་གཞི་ལ་བཞག་ནས། ཚང་མས་གི་དངོས་གནས་ང་ཤི་དགོས་ཡོད་བསམ་པ་བྱས། ཤི་སོང་ཨ་ཅང་ཆོས་ཀྱི་རྒྱལ་པོ་རྩར་འགྲོ་དགོས་ཡོད་བསམ་པ་དེ་འདྲའི་བསམ་བློ་ལ་བཞག་ནས། ཚང་མས་གི་འོས་ཤོག་དེ་ཡག་པོ་ཞིག་བླུགས་ཐུབ་ན་ཏན་ཏན་སྐྱོན་གྱི་མ་རེད་བསམ་གྱི་འདུག་ཨོ་དེ་འདྲའི་ཞུ་ཡ་ཡིན་པད་མ་ལགས། ཐུགས་རྗེ་ཆེ་གནང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ད་རིང་གི་བཀའ་མོལ་གནང་མཁན་ཆ་ཚང་ཅིག་དེ་ལ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨ་ནི་དམིགས་བསལ་གྱི་ང་ཚོ་བྱང་ཨ་རི་གི་སྤྱི་འཐུས་བཞེངས་མཁན་ཚེ་བརྟན་དབང་ཕྱུག་ལགས་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ག་ནང་བཞིན་གྱི་ཡུ་རོབ་ཀྱི་སྤྱི་འཐུས་བཞེངས་མཁན་བསྟན་དབྱངས་ལགས་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ད་རེས་ངས་འདི་མ་མཆན་འདི་ཚོ་མ་ཅིག་མང་པོ་ཞིག་ཀློག་ཡོང་དུས་སྐབས་ལ་ཡང་མང་ཆེ་ཅིག་གི་དྲི་བ་ནང་ལ་ག་རེ་བཀོད་ཤག་ལབ་པ་ཡིན་ན། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་NGOs་ཡོད་རེད་བ། ང་ཚོ་གི་ད་ལྟ་དཔེར་ན་ཆ་བཞག་ན་བུད་མེད་ཚོགས་པ། ད་ག་ནང་བཞིན་གྱི་གཞོན་ནུ་ཚོགས་པ་ཡོད་རེད་བ། ཨ་ནི་འདི་དང་ད་ག་ནང་བཞིན་གྱི་ད་ལྟ་ཡང་བསྐྱར་NGO་ཆུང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 ་དེ་འདྲ་མང་པོ་ཡོད་རེད། ད་དེ་ཚོ་གི་ཨ་ནི་ད་ལས་འགན་གཙོ་བོ་ཅིག་ག་རེ་ཆགས་ཀྱི་ཡོད་རེད་བསམ་དེ་འདྲ་ཞིག་འདུག་ད་ང་རང་གི་དེ་ཚོ་ཐོག་ལ་ཨ་ནི་ང་ཚོ་གི་ནང་གི་ད་ང་ཚོ་གི་ཆབ་སྲིད་ཐོག་ང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་ཆབ་སྲིད་ང་ཚོ་གི་ནང་ལ་ཡ་ད་ལྟ་འདི་འདྲ་བོ་དེ་འདྲ་ང་ཚོ་གི་ནང་ཁུལ་གྱི་དཀའ་ངལ་འདི་ཚོ་ལ་ཁོང་ཚོ་གི་ཇུས་གཏོགས་ག་རེ་བྱེད་ཀྱི་ཡོད་མ་རེད་ཟེར་དྲི་བ་གཅིག་འདི་སླེབས་ཀྱི་འདུག་ད་ང་རང་གི་བསམ་པ་ལ་ངས་ག་རེ་བསམ་གྱི་འདུག་ལབ་པ་ན། ད་དཔེར་ན་ཆ་བཞག་ན་NGO་ཟེར་ད་བུད་མེད་ཚོགས་པ་ཡིན་ནའི་རེད། གཞོན་ནུ་ཚོགས་པ་ཡིན་ནའི་རེད། ད་ཁོང་ཚོ་གི་དམ་བཅའ་དམ་འབུལ་ཕུལ་དུས་སྐབས་ལ་ཡ་ད་སྒྲིག་གཞི་དང་མ་སོན་ཅོར་དེ་points་མང་པོ་ཅིག་ཡོད་རེད་བ། དེ་ནང་ནས་དང་ཤོས་དེ་ཏན་ཏན་ཁོང་ཚོ་གི་ག་རེ་ཡོད་རེད་བསམ་གྱི་འདུག་ལབ་པ་ན། ང་ཚོ་གོང་ས་མཆོག་ད་ང་ཚོ་གི་ཡོད་ན་མེད་ན་དེ་གོང་ས་མཆོག་ཡིན། གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ང་ཚོ་ལག་བསྟར་བྱེད་ཀྱི་ཡིན་ཟེར་འགྲོ་གི་ཡིན་ཟེར་དེ་འདྲས་ཅིག་དམ་བཅའ་ཞིག་ཡོད་རེད་བསམ་གྱི་འདུག་ངའི་བསམ་པ་ལ། ད་ཡིན་ནའི་ལས་དེ་ཚོ་གི་གོང་ས་མཆོག་གིས་གསུངས་པ་ནང་ལྟར་གྱི་དམ་བཅའ་ཁོང་ཚོ་གི་དམ་བཅའ་ཕུལ་བ་ནང་ལྟར་གྱི་ག་ཚོད་ཅིག་འགྲོ་ཐུབ་ཀྱི་ཡོད་རེད། ད་དཔེར་ན་ད་ལྟ་འདྲ་བོ་ཞིག་ན་ང་ཚོ་གི་གནས་ཆུང་ཆེན་པོ་གི་ད་གསུང་སྐད་དང་མ་ཤོར་དེ་འདྲས་ཤོར་བྱས། ད་ག་ནང་བཞིན་མི་མང་མང་པོ་ཅིག་དངོས་གནས་སྔོན་མ་ནས་ང་ཚོ་གཉིད་སད་ཚར་བྱས། དཔེར་ན་ཆ་བཞག་ན་གཞི་རིམ་མི་མང་འདྲ་བོ་ང་ཚོ་གི་སྔོན་མ་ནས་ང་ཚོ་གི་ད་དེ་འདྲས་བྱས་ནས་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། ད་ད་ལྟ་གི་ད་ལྟ་ཚོགས་པ་ཆུང་ཆུང་ཁག་དེ་ཚོ་ད་ཅིག་ཅིག་དེ་འདྲས་མ་གསུང་བ་བྱས་དཔེ་འཇམ་ཐིང་ངེ་བཞུགས་བསྡད་ཀྱི་འདུག་བ། ད་དེ་ཚོ་ང་རང་བསམ་པ་ལ་ཏན་ཏན་ཁྱོན་ནས་ཁོ་རང་འགྲིག་གི་ཡོད་མ་རེད་འདྲ་བོ་ཞིག་དེ་འདྲས་བསམ་གྱི་འདུག་ཨ་ནི་འདི་ཐོག་ལ་ཡ་ཨ་ནི་ཁྱེད་རྣམ་པ་གིས་ཅིག་གསུང་ཡ་ཡོད་ན་ཨ་ནི་གསུང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ད་ལྟ་ང་ཚོ་གི་བུད་མེད་ཚོགས་པ་དང་ཨ་ནི་ད་ལྟ་དཔེར་ན་ཆ་བཞག་ན་གཞོན་ནུ་ཚོགས་པ་དེ་ཚོ་ཡོད་རེད་བ། དེ་ཚོ་གི་ཨ་ནི་དེ་འདྲའི་ཐོག་ལ་ཡ་ཨ་ནི་ཅིག་ག་ཚོད་ཅིག་ཁོང་ཚོ་གི་འདི་མཉམ་དུ་ལ་ཡ་ལས་འགུལ་སྤེལ་དགོས་རེད་མ་རེད་དེ་འདྲས་བྱས་བྱས་དྲི་བ་འདྲ་བོ་མང་པོ་ཞིག་སླེབས་ཀྱི་འདུག་ང་ཚོ་དེ་མཆན་བྲིས་མཁན་ནང་ལོགས་ལ་ཡ། རྒན་ཆོས་སྒྲོན་ཚེ་རིང་ལགས་ཅིག་གསུང་ཡ་ཡོད་ན་འདི་ཐོག་ལ་ཡ། ད་པད་མ་ལྷ་མཚོ་ལགས་ངའི་མིང་བོས་ཚར་སོང་། ད་ཡང་ཅིག་མ་ཞུས་ནས་མ་འགྲིག་ད་ངས་པད་མ་ལྷ་མཚོ་ལགས་སྔོན་མ་ནས་ད་ང་ཚོ་ཚང་མས་གི་ཅིག་དྲན་གྱི་ཡོད་རེད་ལ། ཕན་ཚུན་བཀའ་མོལ་གྱི་ནང་ལས་འགྲོ་དང་འགྲོ་བཞིན་པའི་རེད། ང་ཚོ་འདུ་བ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་པའི་བོད་རིགས་སྤྱི་མཐུན་ཚོགས་པ་ཚོའི་གི་བཅའ་ཁྲིམས་བཟོ་འདྲ་དེ་འདྲ་བཟོ་དུས་སྒང་ལ་ངེད་ཀྱི་ཐོག་མ་ནས་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་པའི་གི་བཙན་བྱོལ་གཞུང་གི་ཨ་ནི་ག་ཟེར་དགོས་རེད། དམིགས་ཡུལ་གཞིར་བཟུང་ང་ཚོས་འགྲོ་གི་ཡིན་ཟེར་ཡ་དང་དེ་འདྲའི་རིགས་དེ་ཁུར་གི་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུ་ཡ་དང་དེ་ཚོ་ང་ཚོས་ཕྱི་རྒྱལ་ཡུལ་གྲུ་ཕྱི་རྒྱལ་ཡུལ་ལ་བསྡད་པ་ཡིན་ནའི་ང་ཚོ་རྩ་ཁྲིམས་བཅའ་ཁྲིམས་འདི་ཚོགས་པ་སོ་སོ་སོ་གི་འབྲི་སྟངས་ཅིག་ཡོད་རེད་ལ། ད་གཞོན་ནུ་ལྷན་ཚོགས་ཟེར་ཡ་དང་བུད་མེད་ལྷན་ཚོགས་རྒྱལ་ཡོངས་བུད་མེད་ལྷན་ཚོགས་དེ་ག་དེ་ཚོགས་པ་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ང་རང་གི་ཡིན་ནའི་སྔོན་མ་ནས་ཆུང་བྱིས་པའི་དུས་ནས་ཞུས་ནས་མ་འགྲིག་བུད་མེད་ལྷན་ཚོགས་དང་གཞོན་ནུ་ལྷན་ཚོགས་ལ་ཞེ་དྲག་གི་མོས་པོ་ཡོད། ལྷག་དོན་དུ་གཞོན་ནུ་ལྷན་ཚོགས་དེ་གའི་དེ་ང་ཚོས་ཌལ་ཧོ་སི་སློབ་གྲྭ་ལ་བསྡད་དུས་བདག་གི་བཀའ་དྲིན་ཆེ་བའི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བལ་གསར་པ་བྱས་ནས་འགྲོ་སྟངས་འགྲོ་ལུགས་དེ་གའི་དེ་བསླབ། དེ་ལ་གཞི་བཅོལ་ནས་གཞོན་ནུ་ལྷན་ཚོགས་བཟོས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་དུས་ཀ་དེ་འགྲོ་སྟངས་དེ་ཧ་གོ་གི་ཡོད་ལ། དཔེ་མི་སྲིད་ཀྱི་ལས་ལ་མཉམ་ཞུགས་ཞུས་ནས་དམིགས་བསལ་གྱི་ལས་འགུལ་བྱས་མ་མྱོང་སྟེ་དེ་ལ་དཔེ་མི་སྲིད་ཀྱི་གུས་བརྩི་ཆེན་པོ་ཡོད། ད་ལྟའི་ཡོད། ཡིན་ན་ཡང་འགག་རྩ་ལ་ཐུག་དུས་ད་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་གི་ཐོག་ནས་གནས་ཚུལ་གནས་སྟངས་ཅིག་ལ་ཨ་ནི་དེ་གའི་དེ་དམིགས་བསལ་གྱི་ཡ་བཀའ་མོལ་དང་ཨ་ནི་བསྒྲགས་གཏམ་དང་ཨ་ནི་དེ་ལ་ཡ་འདི་ག་ཟེར་དོ་སྣང་ཆེན་པོའི་ཐོག་ནས་ ག་ཚོད་སེམས་ཚོར་ཆེན་པོའི་ཐོག་ནས་ཕྱག་ལས་གནང་བཞག་པ་ཅིག་ད་ལྟ་ང་རང་ཕལ་ཆེར་ཁུག་ཀྱོག་ལ་བསྡད་བསྡད་པ་ནི་མེད་བསམ་བསམ་འདྲ་ཅིག་ཡོད་དེ་མཐོང་ཡ་མི་འདུག་འོ་དེ་འདྲ་སོང་ཙང་དེ་ལ་བློ་ཕམ་ཞེ་དྲག་ཡོད། རྒྱལ་ཡོངས་བུད་མེད་ལྷན་ཚོགས་ལ་ཆ་བཞག་པ་ཡིན་ན་དངོས་གནས་ལྷན་ཚོགས་གལ་ཆེན་པོ་རེད། སྤྱི་ཚོགས་ཞབས་ཞུ་ཡོད་རེད། ཞུ་གི་ཡོད་རེད། ང་ཡང་སྒོར་གཞས་ལྟ་ཡ་ལ་དགའ་པོ་སོང་ཙང་སྤྱིར་བཏང་ནས་སྒོར་གཞས་འཁྲབ་ས་ཚང་མ་ལ་ཨ་ནི་ཕྱུ་པ་ལྗང་གུ་གོན་བྱས་ནས་གསོལ་ཇ་ཞུས་བྱས་ནས་དཔེ་མི་སྲིད་ཀྱི་ཞབས་ཕྱི་ཞུ་གི་འདུག་བ། དཔེ་ཡག་པོ་རེད། ཡིན་ན་ཡང་ད་ང་ཚོའི་དམིགས་ཡུལ་དེ་སྒོར་གཞས་མ་རེད། རྒྱ་ནག་པོའི་གི་དམིགས་ཡུལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། འཛམ་བུ་གླིང་ལ་བོད་པ་ཟེར་མཁན་དེ་སྐྱིད་པོ་བཞག་ཡོད་ད། ལྟོས་ད། མི་གི་ཁྲིན་ཏུའུ་དང་དེ་ཚོ་ལ་ནམ་ལངས་ནས་དགོང་དག་བར་དུ་བོད་པ་ཚོ་ག་ཚོད་སྐྱིད་པོ་འདུག་བུ་མོ་མཛེས་མ་ཡོད་ཚད་ཕར་གདན་འདྲེན་ཞུས་བྱས་ནས་ཨ་ནི་སྒོར་གཞས་འཁྲབ་བྱས་ནས་ད་ལྟོས་ད་ཟེར། བོད་པ་ཟེར་མཁན་དེ་ག་འདྲའི་སྐྱིད་པོ་འདུག་ང་ཚོས་སྐྱིད་པོ་ག་ཚོད་བཞག་འདུག་རང་དབང་ག་ཚོད་སྤྲད་འདུག་ཕྱིའི་ང་ཚོའི་བཙན་བྱོལ་ལུང་པ་ལ་ཆ་བཞག་པ་ཡིན་ན། ལྷག་དཀར་ཉིན་མོ་དེ་ཞབས་བརྟན་བྱེད་ཡག་དང་། ཞབས་བརྟན་སྐུ་མདུན་གྱི་ཞབས་བརྟན་དེ་གའི་དེ་བློ་ལ་མེད་ན་བློ་ལ་ཟིན་ཡག་དང་། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཞུ་ཡག་དང་། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཅིག་ཕ་གི་བསྐྱར་དུ་ཉན་ནས་དེ་གོ་བ་ལེན་ནས་དེ་ཡང་ལག་ལེན་བསྟར་ཡག་གི་ཚབ་ལ། ཨ་ནི་ད་གཟབ་སྤྲོས་ཡོད་ན་མེད་ན་རྒྱབ་བྱས་ནས་བཀྲ་ཤིས་པོ་འདུག་ཡ། དཔེ་མི་སྲིད་རེད་ཡ། ད་ང་ཚོ་ལྟ་བསྡད་ཀྱི་ཡོད་རེད། ད་ནི་ཕྱུ་པ་ནི་བདུན་ཕྲག་བདུན་ཕྲག་ལ་བརྗེ་པོ་ལོག་འགྲོ་གི་འདུག་ཡག་པོ་རེད། ཕ་མ་དཔལ་འབྱོར་ཡག་པོ་ཡོད་རེད། ཨ་ནི་རྒྱན་ཆ་བཏགས་ཡག་དེ་ཚོ་ནི་གཅིག་ལས་གཅིག་རྫིག་གི་འདུག་དཔེ་མི་སྲིད་ཡག་པོ་རེད། དགའ་པོ་ཡོད་དེ། འོ་ད་གོན་རོགས་བྱེད། ཡིན་ན་ཡང་ང་ཚོས་ཆུ་ཚོད་གསུམ་བཞི་ཅིག་སྒོར་གཞས་འཁྲབ་བསྡད་ཡག་གི་དེའི་གི་དུས་དེའི་གི་ཚོད་འདི་ཨ་ནི་ལས་ཀ་གཞན་དག་ཅིག་ཨ་ནི་ཆོས་དང་འཇིག་རྟེན་བོད་རྒྱལ་ཁབ་ཀྱི་ཆེད་དུ་དང་སྐུ་མདུན་གྱི་ཞབས་རིམ་དང་སྐུ་མདུན་གྱི་མཛད་པ་འཕྲིན་ལས་འདི་གའི་དེ་ཨ་ནི་གཞོན་སྐྱེས་ཚོ་ལ་བློ་སྐྱེད་སྤྲད་ཐུབ་པ་ཡིན་ན་ཨ་ནི་རྩེ་གྲ་རེད་བསམ་བསམ་ཅིག་དེ་འདྲ་ཅིག་ཡོང་གི་འདུག་ད་དེ་རྨོངས་འཆར་རེད། མི་ཡར་ལོ་རྒས་ཡོང་དུས་སྒང་ལ་མི་དྲན་དགུ་དྲན་མིའི་འདོད་པ་མེད་དེ་ངས་སྐད་ཆ་དེ་འདྲ་འདོན་ཡོང་གི་རེད་པ། དེ་འདྲ་ཡིན་ཆོག་གི་རེད། ང་རང་གི་དེ་ནོར་འཁྲུལ་ཡིན་པ་ངོས་ལེན་ཞུ་གི་ཡོད། དེ་ཡིན་ནའི་ད་ད་ལྟ་དེ་པད་མ་ལྷ་མཚོ་ལགས་ང་དེ་གསུངས་ཙང་ང་ཁ་ནས་འདོན་སོང་། དངོས་གནས་བྱས་ན་ད་དེ་གའི་དེ་ཚོགས་པ་དེ་གའི་དེ་SFT་རེད། དེ་གའི་དེ་ཕྱག་ལས་ཡག་པོ་གནང་གི། ཆ་ཚང་ལ་བཏང་བཞག་པ་ཆ་ཚང་ལ་ང་ཚོའི་གི་དེ་ཡག་པོ་རེད་དང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད་མ་རེད། ཡིན་ན་ཡང་སེམས་ཁུར་ཅིག་ཡོད་རེད། བོད་ལ་ཡང་བརྩེ་བ་ཅིག་ཡོད་རེད། བོད་དོན་ལ་བརྩེ་བ་ཅིག་ཡོད་རེད། ཡིན་ནའི་ལས་ཀ་བྱེད་ཕྱོགས་ཐོག་ལ་ནོར་འཁྲུལ་འགྲོ་སྲིད་པ་རེད་དེ། ཡིན་ནའི་བོད་པ་ཡིན་པའི་ངོས་ནས་ཟུངས་ཁྲག་དེ་ཕ་གི་ཚ་པོ་འདྲ་ཅིག་ཆགས་ནས་བོད་དོན་ལ་ཡང་རྩོད་པ་བྱས་ཏེ་དགའ་པོ་ཡོད། ཡིན་ན་ཡང་ད་ད་ལྟའི་ཆ་ལ་ང་རང་ཚོ་ག་རེ་ཡོད་རེད་བྱས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་དེ་སྐུ་ཚེ་མ་བརྟན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ལ་བར་ཆད་ཅིག་བྱུང་བ་ཡིན་ན། སེང་གེ་གཉིས་ཡོད་པའི་དར་ཆ་དེ་ཁྱེར་ནས་ག་བ་ག་བ་བྲོས་འགྲོ། ག་བ་ག་བ་རྒྱུག་གི་ཡིན། དེ་ནི་ང་ཚོ་ལྟ་ཆོག་གི་རེད་བ། དེ་ནི་གནས་ཆུང་ཆོས་རྒྱལ་གྱི་བཀའ་ལུང་གཞི་བཟུང་རེད། ནག་ཁུང་ནག་ཁུང་ནང་ལ་ཚུད་འགྲོ་གི་རེད་ད། དེ་ཚུད་ཡ་དེ་གལ་རེད། ང་ཚོ་ལ་རྒྱལ་ཁབ་རང་དབང་ཅན་གྱི་སི་ཊི་ཛན་ཡོད་བྱས་ནས་ཤོག་གུ་དེ་བསྟན་ནས་འགྲོ་བ་ཡིན་ན་དཀའ་ལས་ཁག་པོ་རེད། ད་གིན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བཀའ་གནང་པ་ད་ག་རང་རེད། ཨོ་ཨ་རུ་ན་ཅལ་པར་དེཤ་གི་མི་རྒྱ་གར་གྱི་སི་ཊི་ཛན་ཡིན་པ་རྒྱ་གར་གྱི་པཱ་སི་པོར་ཊི་འཁྱེར་ནས་འགྲོ་བ་ཡིན་ནའི་ད་ག་འདྲས་བྱས་སོང་། གཞོན་སྐྱེས་སྲོག་ལ་ཤོར་སོང་། ཁ་ཤས་གནམ་ཐང་ནས་ཆུ་ཚོད་18་བྱས་ནས་ཉར་ཚགས་གནང་ནས་ཨ་ནི་ཕ་གི་འཇིགས་སྣང་དང་དངངས་སྐྲག་འོག་ལ་གནས་དགོས་ཡག་དང་ད་ལྟའི་ཆ་ལ་ཨ་ནི་ང་རང་ཚོ་ལྟ་སྟངས་ག་འདྲ་འདུག་འདི་བཟོ་འདྲ་ཅིག་ད་ལྟ་རྒྱ་གར་གྱི་ནང་ལ་ང་ཚོ་རྐང་བརྐྱངས་ལག་བརྐྱངས་བྱས་ནས་བསྡད་ཐུབ་ཡག་འདི་སྐྱབས་མགོན་དོན་གྱི་བདག་པོ་འདི་སྐུ་ཚེ་བརྟན་ནས་ད་ལྟ་ཕ་གི་ཁྲ་རུང་རུང་བྱས་ནས་ཉི་ཟླ་ཤར་བ་ནང་བཞིན་པ་ཅིག་ཡོད་ཙང་། རྒྱ་གར་གྱི་ཛེཊ་གི་སི་ཀུ་རི་ཊི་ཕུལ་བྱས་ནས་ཡར་ཕེབས་མར་ཕེབས་བྱེད་དུས་སྒང་ལ་ང་ཚོའི་བློ་བདེ་བོ། འཛམ་བུ་གླིང་ལས་ཕ་གི་ཨོ་ཏཱ་ལའི་བླ་མ་ལ་ད་ག་འདྲ་བོ་ཅིག་ཆ་འཇོག་བྱེད་ཀྱི་འདུག་བསམ་བསམ་བྱས་གུས་ཞབས་བྱས་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ང་རང་ཚོ་ཡིན་ནའི་ག་ནས་ཡིན་པ་ལབ་ན་ཊི་བེཊ་ཡིན་ལབ་ན་ཊི་བེཊ་ཧ་གོ་གི་མེད་ཟེར། ཨོ་ཏཱ་ལའི་བླ་མ་ལབ་ན་ཨོ་ཨོ་ཡ་ཡ་ཡ་ད་དེ་ཧ་གོ་གི་ཧ་གོ་གི་ཡོད་ཟེར་དགོས་ཡ་དེ་ད་ལྟ་སྐུ་མདུན་བཀའ་དྲིན་རེད། སྐུ་མདུན་གྱི་སྐུ་ཕྱྭ་ལ་བར་ཆད་མི་ཡོང་བའི་གི་དོན་དག་ལ་ གནས་ཆུང་ཆོས་རྒྱལ་ཆེན་པོ་ཨ་ནི་གསུང་ཤོར་ནས་བཀའ་དེ་འདྲས་ཅིག་དྲག་པོ་ཅིག་ཕེབས་པ་རེད། དེ་འདྲ་སོང་ཙང་དེ་ལ་ཉམས་ལེན་བྱེད་དགོས་རེད། གུས་བརྩི་ཞུ་དགོས་རེད། གཞོན་སྐྱེས་ཚོ་ཡིན་ནའི་རེད། ད་ག་འདྲས་བྱེད་དགོས་ཀྱི་འདུག་ཆོལ་ཁ་གི་འཐེན་འཁྱེར་བྱས་པ་ཡིན་ན་ཨ་དྲག་མི་དྲག་འདི་ཕན་ཐོགས་ག་རེ་འདུག་ཨོ། ད་རྗེས་མ་སྐུ་མདུན་ཞལ་མ་བཞུགས་པ་ཡིན་ན་དེ་ནི་ཆོལ་ཁའི་འཐེན་འཁྱེར་བྱས་ནས་ག་པར་འགྲོ་ས་འདུག་ཡ། མན་ཇུ་ཏི་ལ་ལ་ཚང་མ་ལྡི་ལི་ཆུ་སྒང་རྩ་ལ་རྒྱུག་འགྲོ་གི་ཡིན་པས་ཆ་ཚང་། ཨོ་འདི་ང་ཚོ་བསམ་བློ་བཏང་དགོས་རེད་ད། འདི་བསམ་བློ་བཏང་དགོས་རེད། ད་ལྟ་ང་རང་ངོས་ནས་བསམ་བློ་བཏང་པ་ཡིན་ན་དབུས་གཙང་ངོས་ནས་འཐེན་འཁྱེར་ཤུགས་ཆེན་པོ་བྱས་བསྡད་པ་ཅིག་མཐོང་གི་མི་འདུག་ད་ལྟ་བར་དུ་དབུས་པ་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ཞུས་ནས་བསྡད་ཡོད་རེད། ཡིན་ནའི་ལོ་རྒྱུས་ཀྱི་ནང་ལ་ད་ལྟ་བཙན་བྱོལ་ལ་ལོ་60འི་ནང་ལོགས་ལ་དཀའ་ངལ་བཟོ་མཁན་འདི་གས་དེ་སུ་སུ་རེད་འདུག་ཚེ་མི་མང་ཚང་མས་མཁྱེན་གྱི་ཡོད་རེད། ཡིན་ནའི་གཅིག་གཅིག་ལ་ཞེད་ནས་འཚེར་ནས་ཁ་བཙུམ་ནས་བསྡད་བསྡད་ཀྱི་འདུག་བ། དེ་དྲང་པོ་མ་རེད། ང་ཚོ་དྲང་པོ་བྱེད་དགོས་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་རིང་དེ་ལ་ཚོགས་པ་ཁག་གཞོན་ནུ་ཡིན་ནའི་རེད། བུད་མེད་ཡིན་ནའི་རེད། དེ་ལ་ལངས་ཕྱོགས་དེ་མ་ནོར་བ་གནང་དགོས་ཀྱི་ཡོད་རེད། གསུང་བྱོན་དགོས་ཀྱི་ཡོད་རེད། བསྒྲགས་གཏམ་སྤེལ་དགོས་ཀྱི་ཡོད་རེད། དེ་ལས་སྤེལ་བའི་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། དེ་ལས་སྤེལ་བའི་ཆོས་བརྒྱུད་སྤྱི་འཐུས་ཚོས་ད་ད་ལྟའི་བཞུགས་ན་འགྲིག་གི་འདུག་འགྲིག་གི་མི་འདུག་ཁྱེད་རང་ཚོ་གི་ཞལ་ཁྲག་དགོས་ཀྱི་ཡོད་རེད་བསམ་བསམ་འདུག་ད་ནོར་འཁྲུལ་ཡོད་ན་ནི་ང་གང་ཟག་སྒེར་གྱི་ནོར་འཁྲུལ་རེད། ད་ལྟ་སྔོན་ཚུད་ནས་ད་ལྟ་རང་ནས་བོད་ཀྱི་ཨི་ཊ་ལི་སྐད་ཨིན་ཇི་སྐད་མ་སོང་ན་ཨེཌ་ཝན་སི་རེད་བ། བུ་ཀིང་བྱས་ནས་དགོངས་དག་ཐུགས་བརྟན། ཨ་ནི་ཚོགས་གཏམ་མེད་པ་ཅིག་ཡིན་ནའི་ད་དེ་གང་ཟག་སྒེར་གྱི་བསམ་འཆར་རེད། རྨོངས་འཆར་རེད། ཞུས་པ་རེད། ལོ་ཡར་རྒས་ཡོང་དུས་སྒང་ལ་ཡོད་པ་དེ་གི་དེ་སེམས་པའི་ནང་དྲན་པ་དེ་གི་ཞུས་པ་རེད། ཞུ་ས་ཅིག་རག་ནས་ཞུས་པ་ཡིན། དགོངས་དག་སྙིང་ཐག་པ་ནས་ཐུགས་རྗེ་གནང་ཆོས་གྲུབ་ཚེ་རིང་ལགས། ད་ད་ལྟའི་ཀོ་ཊི་ལབ་ཀྱི་འདུག་ཨ་ནི་ང་ཚོ་གི་SFT་ཨ་ནི་གཞོན་ནུ་ཚོགས་པ། ད་ག་ནང་བཞིན་གྱི་བུད་མེད་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཚོགས་མི་ལྷན་རྒྱས། ད་རེས་ང་ཚོ་ཐད་གཏོང་གི་ཨ་ནི་བཀའ་མོལ་གནང་མཁན་ང་ཚོ་དེ་ལ་དངོས་གནས་མི་སྣ་གྲགས་ཅན་ཤ་ཆ་དངོས་གནས་སློབ་སྦྱོང་ཡིན་ནའི་ལས་མཐར་ཕྱིན་པ། ད་ག་ནང་བཞིན་གྱི་མི་ཚེ་ཧྲིལ་པོ་ང་ཚོ་གི་སྤྱི་ཚོགས་ཞབས་ཕྱི་ཞུ་མཁན། མི་ཚེ་ཧྲིལ་པོ་ཨ་ནི་བཙན་བྱོལ་སྒྲིག་འཛུགས་ནང་ཞབས་ཕྱི་ཞུ་མཁན་ཤ་ཆེ་ཆེ་དེ་འདྲ་ཞིག་ནས་བཀའ་མོལ་གནང་ཡོད། དེ་ཚོ་ཚང་མས་ཀྱི་བཀའ་མོལ་འདི་ཁྱེད་རང་ཚོ་གསལ་གསལ་ཐིང་ཐིང་བྱས་ནས་གསན་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ཡ་ད་ད་རེས་ང་ཚོ་གི་ཁ་ས་ཐད་གཏོང་དེ་དེ་འདྲ་ཞིག་ནས་མཚམས་འཇོག་བྱེད་ཀྱི་ཡིན། ཨ་ནི་དེ་སྔོན་ལ་ཡ་ད་ངས་ཅིག་ག་ལབ་དགོས་རེད། གཞས་དང་མར་དེ་ཡིན་ནའི་ལས་ཐུང་ཐུང་ཅིག་རང་གི་སེམས་རང་གིས་གཅུན། རང་དོན་ཁོ་ན་མིན་པར། གངས་ཅན་མགོན་པོའི་བཀའ་བཞིན་སྒྲུབ། དགོངས་དག་རང་གི་སེམས་རང་གིས་གཅུན། རང་དོན་ཁོ་ན་མིན་པར། གངས་ཅན་མགོན་པོའི་བཀའ་བཞིན་བསྒྲུབས་ནས། ཡོངས་རྫོགས་བོད་ལྗོངས་རང་དབང་དོན་ལ་འབུངས་དགོས་ལབ་འདི་ཅི་རེད། ཆོལ་གསུམ་ཆོལ་ཁ་གསུམ་གྱི་སྤུན་ཟླ་ཚོ་དེ་འདྲ་བྱས་ནས་ཚང་མ་ལ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་གནང་ཟེར་ལབ་ན། ད་ག་ནང་བཞིན་གྱི་ད་རེས་དེ་བཀའ་མོལ་གནང་མཁན་ཕེབས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ལབ་ཞུ་ཡ་ཡིན། ཚང་མ་ཁོང་ཁྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། རྒན་བཀྲ་ཤིས་དོན་ལགས་ཐུགས་རྗེ་གནང་། རྒན་ཆོས་གྲུབ་ཚེ་རིང་ལགས་ཐུགས་རྗེ་གནང་། བསྟན་ལགས་ཐུགས་རྗེ་གནང་། ཚང་མ་ཐུགས་རྗེ་ཆེ། ཨ་ནི་གསན་གཟིགས་གནང་མཁན་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་།